ཐམས་ཅད་ཐར་དངོས། ད་དེ་བ་སྦྱིན་ས་ཡོད། འདིར་རྣམ་བཤད་ཆེན་པོ་རིགས་པའི་རྒྱ་མཚོ་ལས། མངོན་སུམ་གྱི་རྟགས་ལྡོག་དགོས་ན། མངོན་སུམ་གྱི་དམ་བཅའ་ཡང་ལྡོག་དགོས་ཏེ་མཚུངས་པའི་ཕྱིར་རོ། ད་མཚུངས་པའི་ཕྱིར་རོ་ཟེར་དེ་སློབ་དཔོན་ལེགས་ལྡན་དགོངས་པ་ག་རེ་བཞེས་ཡོད་རེད་བ། འདི་ཡང་ཅིག་ཁོ་ཚིག་གཅིག་ཏུ་དོན་ཡོད་རེད་བ། ཚིག་གཅིག་དོན་ཡོད་རེད་དེ། འདི་གི་སྨྲ་བ་པོ་གང་ཟག་འདི་གི་བསམ་བློ་ནང་ལ་ཅིག་ག་རེ་འདྲ་ཅིག་དགོངས་པ་བཞེས་བསྡད་ཡོད་རེད་བ། ག་རེ་གོ་བསྡད། སྤྱིར་བཏང་ང་རང་ཚོ་ཕར་ཚུར་སྐད་ཆ་བཤད་དུས་ར་མ་འཕྲོད་ཡ་དེ་ཚོ་འདི་འདྲ་རེད་མི་འདུག་འདི་འདྲ་བྱས་ནས་ཨ་ནི་ཚིག་མཐོ་དམན་འདྲ་བོ་ཅིག་ཁོ་ཚིག་གི་ངོ་གདོང་སྒང་ལ་ཅིག་བལྟས། ཚིག་མཐོ་དམན་ཤོར་ནས་ཅིག་ང་རང་ཚོ་འདི་བྱས་བསྡད་ཀྱི་འདུག་གོ་འཁྲུག་འགྲོ་ཡ་བྱུང་གི་འདུག་རེད་བ། འོ་དེ། འདི་དགོངས་པ་ག་རེ་བཞེས་དགོས་རེད་ཟེར་བ། མཚུངས་པའི་ཕྱིར་རོ་ཟེར་དཀའ་གནད་གཅིག་ཡིན་པ། ཞེས་གསུངས་པ་ནི་དོན་གྱི་རྒྱུ་མཚན་མཚུངས་པར་སྟོན་པ་མིན་ཏེ། སྐྱེ་བ་དོན་མེད་དང་ཐུག་མེད་རྟགས་སུ་ཁ་ཚ་འདོད་དང་འགྲིག་གི་འདུག་ཡང་ན་ག་རེ། འདི་བར་དུ་མདོ་ཚན་ཟ་སོང་། ཞེས་གསུངས་པ་ནི་དེ་ཉིད་རྒྱུ་མཚན་མཚུངས་པར་སྟོན་པ་མིན་ཏེ། དེ་ཉིད་རྒྱུ་མཚན་མཚུངས་པ་མ་རེད་ཟེར་བ། རྒྱུ་མཚན་མི་མཚུངས་དེ་ག་རེ། མངོན་སུམ་གྱི་རྟགས་ལྡོག་དགོས་པའི་རྒྱུ་མཚན་སྦྱོར་བ། མངོན་སུམ་གྱི་རྟགས་ལྡོག་དགོས་པའི་རྒྱུ་མཚན་ཅིག་ད་སློབ་དཔོན་ལེགས་ལྡན་གྱིས་བཀོད་ཀྱི་ཡོད་རེད་བ། བཀོད་ནས་ཨ་ནི། དམ་བཅའ་ཡང་ཨ་ནི་ལྡོག་དགོས་པ་དགོས་པར་ཐལ། དེ་ཉིད་རྒྱུ་མཚན་མཚུངས་པའི་ཕྱིར། རྒྱུ་མཚན་མཚུངས་པ་མ་ཡིན། རྒྱུ་མཚན་མཚུངས་པ་སྟོན་གྱི་ཡོད་མ་རེད་ཟེར། ད་དེ་རྒྱུ་མཚན་མཚུངས་ཀྱི་རེད་ཟེར་ནས་སློབ་དཔོན་ལེགས་ལྡན་གྱི་ཐུགས་ལ་དགོངས་ཀྱི་ཡོད་མ་རེད་ཟེར་གོ་ན་འགྲིག་གི་རེད། རྒྱུ་མཚན་མཚུངས་པར་སྟོན་པ་མིན་ཏེ། སྐྱེ་བ་དོན་མེད་དང་ཐུག་མེད་ཙམ་རྟགས་སུ་བཀོད་པ་ལ་སྐྱོན་འབྱུང་ཚུལ་དང་། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་ངག་འདོད་ལྡན་གྱི་སྐབས་སུ་ཁོ་རང་མ་རྟགས་ཡོང་སྟངས་འདྲ་བོ་དེ་དེ་འདྲ་ཞིག་ཡིན་པ། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། རེད་བ། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར། ཡོང་སྟངས་ཡོད་རེད་བ། ཁོ་ཡོང་སྟངས་དེ་གིས་བྱས་ཙང་མངོན་སུམ་ལས། ཕ་གི་ལས་ག་རེ་ཟ། སྐྱེ་བ་དོན་མེད་དང་ཐུག་མེད་ཙམ་རྟགས་སུ་བཀོད་ཤོར་བ་རེད་བ། རྟགས་སུ་བཀོད་ཡོད་རེད་བཀོད་ཡོད་མ་རེད་དེ། ད་བཀོད་ཤག་དགོངས་དགོས་པ་རེད་དེ་སློབ་དཔོན་ལེགས་ལྡན་གྱིས་རེད་བ། ད་མདོར་བསྟན་རྒྱས་བཤད་ཡ། སླར་ཡང་གི་ཁྱད་པར་དེ་འདི་སྒང་ལ་ཡ། སྦྱོར་མ་ཐུབ་ན་དེ་འདྲའི་འདྲ་བོ་ཅིག་ཆགས་ཡོང་དགོས་ས་རེད་ད་རེད་བ། སློབ་དཔོན་ཟླ་བ་གྲགས་པས་ད། མདོར་བསྟན་རྒྱས་བཤད་སྦྱར་ནས་དགོངས་པ་བཞེས་ཡོང་དུས་ཅིག་ཚུར་འགྲིག་ཡ་འདུག་བ་རེད་བ། ད་ཚིག་འགྲིག་མ་ཐུབ་ན་ཨ་ནི། ཚིག་དུམ་བུ་སྔ་ཕྱི་ཁོ་རང་འབྲེལ་མེད་བཟོས་ནས་དཔྱད་ཤེས་པ་ཡིན་དུས། འདི་ཆགས་ཡོང་གི་རེད་ད། སྐྱེ་བ་དོན་མེད་དང་ཐུག་མེད་ཙམ་རྟགས་སུ་བཀོད་པ་ལ་སྐྱོན་ཅིག་འབྱུང་གི་རེད་རེད་བ། ད་འདུག་བྱེད་དུས་ཙམ་པ་ནི། ག་རེ་ཟ། དོན་མེད་ཐུག་མེད་རྟགས་མིན་ལ་ཟེར་བ། དོན་མེད་ཐུག་མེད་རྟགས་བཞག་ན་སྐྱོན་ག་རེ་ཡོད་རེད། ཕྱོགས་ཆོས་གྲུབ་ཀྱི་མ་རེད་རེད་བ། རྗེས་ཁྱབ་ཡང་གྲུབ་ཀྱི་མ་རེད། ཁོ་རང་ཆོས་ཅན་དེ། སྐྱེ་བ་དོན་མེད་དང་ཐུག་མེད་ཡིན་པ་རྟོགས་ཡ་ཡོད་མ་རེད་རེད་བ། རྗེས་ཁྱབ་རྟོགས་པ་ལ་རྟགས་ཚད་མ་གསུམ་སྔོན་དུ་འགྲོ་དགོས་རེད། རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་རེད། དེ་ལ་རྟགས་ཀྱི་མཚན་གཞི་ངེས་བྱེད་ཀྱི་ཚད་མ་དགོས་རེད་བ། འོ་དེ་བྱེད་དུས་ཚུལ་གསུམ་གྲུབ་ཀྱི་མ་རེད། དེ་བྱེད་དུས་མངོན་སུམ་གྱི་ད་ཚིག་ཁོ་རང་ངོ་གདོང་གི་རྟགས་བཀོད་སྟངས་དེ་ལ་སྐྱོན་ཅིག་ཡོད་རེད་བ། སྐྱོན་ཅིག་ཡོད་པ་ཡིན་དུས་ད་གོ་བ་ཅིག་ལེན་ནས་ཨ་ནི་ད་ལྡོག་ནས་བཀོད་ན་མ་གཏོགས་རེད་བ། འགྲོ་ས་གཞན་པ་མི་འདུག་བདག་ལས་སྐྱེས་ན་སྐྱེ་བ་དོན་མེད་ཐུག་མེད་ལབ་ན་ཡང་ཁོ་ཕྱོགས་ཆོས་གྲུབ་ཀྱི་མ་རེད། མངོན་སུམ་གྱི་རྟགས་རང་འཇགས་བྱས་ན་ཡང་རྟགས་ཡང་དག་ཆགས་ཀྱི་མི་འདུག་བ། ད་ལྡོག་ནས་བཀོད་ཡ་ཅིག་ཡོད་ས་རེད། འགྱུར་བའི་ཕྱིར་ཞེས་པའི་ནི། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་ནས་རེད་བ། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བ་ལས་དོན་དང་བཅས་པའི་ཕྱིར་ཟེར་བ། སྐྱེ་བ་ཆད་པ་ལ་སྐྱེ་བ་དོན་དང་བཅས་དགོས་པའི་ཕྱིར། སྐྱེ་བ་ཐུག་པ་མེད་པ་ཉིད་དུ་འགྱུར་བ་ལས་ནི་སྐྱེ་བ་ཐུག་པ་དང་བཅས་པའི་ཕྱིར་ཟེར་བ་འདུག་བྱས་ནས། ད་གོ་དགོས་ཀྱི་ཡོད་ས་རེད་ཟེར་བ། དེ་གོ་རྒྱུ་ཡིན་ས་རེད་ཟེར་ནས་སློབ་དཔོན་ལེགས་ལྡན་གྱིས་རྟགས་འདོགས་སྟངས་དེ་གསུང་གི་ཡོད་རེད་བ། འོ་དེ། སྐྱོན་འབྱུང་ཚུལ་དང་བདག་སྐྱེ་མེད་པར་བསྒྲུབ་བྱ་འཆད་པ་ལ། ད་ཡི་གེ་དམ་བཅའ་སྐབས་སུ། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་ནས་ཡོད་རེད་བ། འདི་ལ་སྐྱོན་གང་ཡང་མེད་པ་རེད་བ། དམ་བཅའ་ལ་སྐྱོན་གང་ཡང་མི་འདུག་འོ་དེ། ད་ང་ཚོ་འདི། དཔེར་ན། སངས་རྒྱས་བཅོམ་ལྡན་འདས་ལ་ནི་སྐྱོན་ཡོད་པར་ཐལ། གང་ཟག་ཐ་མལ་པ་ང་རང་ཚོ་འདྲ་པོ་ཅིག་ལ་སྐྱོན་ཡོད་པ་གང་ཞིག་མཚུངས་པའི་ཕྱིར་འདྲ་བ་ལབ་མཁན་འདྲ་པོ་ཆགས་རེད་བ། དེ་གཉིས་མཚུངས་ཡ་གང་ཡང་ཡོད་མ་རེད་བ། རེད་བ། མཚུངས་ག་གེ་མི་འདུག་དེ་གཉིས་འདུག་མཚུངས་ག་གེ་ཡོད་མ་རེད་བ། འོ་དེ། དེ་འདྲ་ཅིག་གོ་གི་མེད་འགྲོ། གོ་དོ། སྐྱོན་འབྱུང་ཚུལ་དང་བདག་སྐྱེ་མེད་པར་བསྒྲུབ་བྱ་འཆད་པ་ལ་སྐྱོན་འབྱུང་ཚུལ། སྐྱོན་འབྱུང་ཚུལ་མཚུངས་པར་རིགས་པའི་གནས་ཙམ་ཡང་མེད་པའི་ཕྱིར་དང་། ཁོ་མཚུངས་ལུགས་མཚུངས་སྟངས་ཀྱི་ཕར་ཅིག་ཁོ་དེ་གཉིས་བར་ལ་ཅིག་མཚུངས་ཆོས་ཀྱི་ཅིག་འདྲ་མཚུངས་ཅིག་ཡོད་དགོས་རེད་བ། གང་ཡང་མི་འདུག་གསུང་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་ཡོད་པ་དང་སེམས་ཅན་ལ་སྐྱོན་ཡོད་པ་གང་ཞིག་མཚུངས་པའི་ཕྱིར་ཟེར་ཡ་འདྲ་ཞིག་ཆགས་དགོས་རེད་ད། ད་དམ་བཅའ་དངོས་ཟིན་གྱི་དམ་བཅའ་ལ་ད་འགུལ་ཤུགས་རྒྱག་མི་དགོས་པ་རེད་བ། སྐྱོན་གང་ཡང་མེད་པར་ད་རེད་བ། འོ་འདི་ཆ་ནས་དགོངས་པ་བཞེས་དགོས་ཟེར་བ། དངོས་ཟིན་གྱི་དམ་བཅའི་མདོ་དོན་དམ་བཅར་ཐལ། དངོས་ཟིན་གྱི་རྟགས་ཀྱི་མདོ་དོན་རྟགས་ཡིན་པའི་ཕྱིར་ཞེས་ནན་གྱིས་འཕུལ་བ་ཡང་མ་ཡིན་པའི་ཕྱིར་རོ། དངོས་ཟིན་གྱི་ཨ་ནི་དམ་བཅའི་མདོ་དོན་དེ་དམ་བཅའ་བཞག་རྒྱུ་ཡིན་པར་ཐལ། དངོས་ཟིན་གྱི་རྟགས་ཀྱི་མདོ་དོན་རྟགས་བཞག་དགོས་པ་གང་། རྟགས་བཞག་པ་ཁྱོད་རང་གིས་རྟགས་བཞག་བཞག་འདུག་བ། རྟགས་བཞག་པ་ཡིན་པའི་ཕྱིར། རྟགས་བཀོད་པ་ཡིན་པའི་ཕྱིར་ཟེར་ནས་ནི། རིགས་པས་ནན་གྱིས་འཕུལ་ཡ་ཐུབ་ཀྱི་མ་རེད་ཟེར། འཕུལ་སྟངས་ཅིག་མེད་ཟེར་བ། འཕུལ་སྟངས་མེད་ཟེར། ད་འདི་གྲངས་ཅན་གྱི་སྒྲ་རྟག་པ་ཁས་ལེན་པ་ལ། སྒྲ་ཆོས་ཅན་མ་བྱས་པར་ཐལ་རེད་བ། ཁོ་རྟག་པ་ཡིན་པས་ཟེར་ནས་ཁོ། འདི་མ་བྱས་པར་ཐལ་བ་དེ་རིགས་པས་ནན་གྱིས་འཕུལ་ཡ་ཡོད་རེད་ཁོ་ལ་རེད་བ། རྟག་པ་ཡིན་པའི་ཕྱིར་རེད་བ། སྐོར་ར་རྒྱག་གི་རེད་བ། ཁོ་རྟག་ན་ཨ་ནི་རྒྱུ་རྐྱེན་གྱིས་སྐྱེས་པ་ལོག་འགྲོ་གི་རེད། རྟག་ན་རྒྱུ་རྐྱེན་གྱིས་སྐྱེས་པ་ལ་ལོག་པས་ཨ་ནི་མ་བྱས་པ་ཆགས་འགྲོ་གི་རེད། ཁོ་འཕུལ་ཡ་ཡོད་རེད། ཁོ་གཉིས་བར་ལ་ཅིག་འབྲེལ་བ་ཅིག་དགོས་ཀྱི་རེད་བ་ད། རེད་བ། དེ་ཡིན་དུས་ཁོ་དངོས་ཟིན་གྱི་དམ་བཅའ་མདོ་ནས་དམ་བཅའ་བཞག་དགོས་པ་ཡིན་པར་ཐལ། དངོས་ཟིན་གྱི་རྟགས་མདོ་ནས་རྟགས་བཞག་དགོས་པས་ཟེར་འདི་འདྲ་བྱས་ནས་ཁོ་འཕུལ་ས་རག་གི་མ་རེད་ཟེར་བ་དེ་གཉིས། འཕུལ་ས་མ་རག་ག་རེ། ད་གཅིག་པ་མེད་འགྲོ། དམ་བཅའ་ལ་ཁོ་འགུལ་ཤུགས་རྒྱག་དགོས་ཡོད་མ་རེད། མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་མེད་དེ་ཟེར་དེ་ད་ག་རང་རེད་རོ། ད་ཁོ། དམ་བཅའ་དངོས་ཟིན་ལས་དམ་བཅའ་བརྗོད་སྟངས་དེ་ལ་ཡང་སྐྱོན་གྱི་ལྷག་ཡོད་ན་ཨ་ནི་དེ་གཉིས་མཚུངས་ཀྱི་རེད་ཟེར་ནས་ཡང་མདོ་ནས་བཞག་རྒྱུ་ཡིན་པར་ཐལ་ཟེར་ཅིག་རིགས་པས་ནན་གྱིས་འཕུལ་རྒྱུ་ཡོད་རྒྱུ་རེད་བ། འོ་འདི་འཕུལ་ས་ཡོད་མ་རེད། འོ་ན་གསུང་དེའི་དོན་གང་ཡིན་སྙམ་ན། ཐལ་འགྱུར་དང་རྟགས་གང་ཡིན་ཐམས་ཅད་ལ་ཅི་དེ་ལྟར་སྨྲ་བ་མ་ཡིན་གྱི། ད་དངོས་ཟིན་གྱི་རྟགས་འདོད་ན་དངོས་ཟིན་གྱི་དམ་བཅའ་ཡང་འདོད་དགོས་པར་ཐལ། མཚུངས་པའི་ཕྱིར་རོ་ཟེར་ཡ་དེ། ཐལ་འགྱུར་དང་རྟགས་གང་ཡིན་ཐམས་ཅད་ཁོ་སྤྱི་འགྲོས་བྱས་ནས་གསུང་གི་ཡོད་མ་རེད་རེད་བ། ད་སྐབས་འདིར་འགྲེང་རྐང་འདོད་ལྡན་གྱི་སྐབས་འདིར་གོ་དགོས་རེད། འདིར་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་མེད་པར་སྒྲུབ་པའི་རྟགས་སུ་སྐྱེ་བ་དོན་བྱེད་ཐུགས་རྗེས་འགོད་ན། འགོད་ན། འདིར་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་མེད་པར་སྒྲུབ་པའི་རྟགས་སུ་སྐྱེ་བ་དོན་བྱེད་ཐུགས་རྗེས་འགོད་ན། ད་འདི་ལ་གོ་དགོས་རེད་ཟེར་བ། བདག་ལས་སྐྱེ་བ་མེད་དེ། སྐྱེ་བ་དོན་བྱེད་དང་ཐུགས་རྗེ་ཡིན་པས་ཞེས་རྟགས་དེ་གཅིག་འགོད་ན་དེ་ནི། དངོས་ཟིན་གྱི་རྟགས་འདོད་ན་དངོས་ཟིན་གྱི་བསྒྲུབ་བྱ་འདོད་དགོས་པ་ཆགས་ཀྱི་རེད་ཟེར་བ། དངོས་ཟིན་གྱི་བསྒྲུབ་བྱ་འདོད་དགོས་པ་ཁས་བླང་དགོས་པ་ཆགས་ཀྱི་རེད། འགོད་ན། བདག་སྐྱེ་རྣམ་པར་བཅད་ཙམ་གྱི་མེད་དགག་ལས་ལྡོག་པའི་དོན། མེད་དགག་ལས་ལྡོག་པའི་མདོ་དོན། མེད་དགག་ལས་ལྡོག་སོང་ན་ག་རེ་ལྡོག་དགོས་རེད་ད། མེད་དགག་གི་ལྡོག་ཕྱོགས་དེ་ག་རེ། དགག་པ་ལ་མེད་དགག་དང་མེད་པར་དགག་པ་དང་མ་ཡིན་པར་དགག་པ་གཉིས་སུ་ངེས་པས། ད་མེད་པར་དགག་པ་ལས་ལྡོག་པའི་མདོ་དོན་དེ་མ་ཡིན་དགག་དེ་ཆགས་ཡོང་དགོས་རེད་བ། བསྒྲུབ་བྱ་མ་ཡིན་དགག་ཚུར་ཁོ་ཚུར་སྒྲུབ་པ་ཆགས་ཡོང་གི་རེད། མ་ཡིན་དགག་སྒྲུབ་པའི་རྟགས་ཆགས་འགྲོ་གི་རེད། འོ་འདི་ཁས་བླང་དགོས་པ་མཚུངས་ཀྱི་རེད་ཟེར་ཞེས་པའི་དོན་རེད་ཟེར་དགོས་རེད་བ་ད། བདག་སྐྱེ་རྣམ་པར་བཅད་ཙམ་གྱི་མེད་དགག་ལས་ལྡོག་པའི་མདོ་དོན་བསྒྲུབ་བྱ་ཁས་ལེན་དགོས་པར་ཡང་། བསྒྲུབ་བྱ་ཁས་ལེན་དགོས་པ་ཡང་མཚུངས་ཞེས་པ་སྟེ། རེད་བ། ད་ཚོ་སྟོང་ཐུན་གྱི་དགོངས་པ་ག་རེ་བཞེས་ཀྱི་འདུག་ཟེར་ན། དངོས་ཟིན་གྱི་རྟགས་འདོད་ན་དངོས་ཟིན་གྱི་དམ་བཅའ་འདོད་དགོས་པ་ཁས་ལེན་དགོས་པ་མཚུངས་ཀྱི་རེད་ཟེར་བ། ཁས་ལེན་མཚུངས་པ་ལ་སྦྱར་ད། མཚུངས་པའི་ཕྱིར་ཟེར་ནས་རྩ་ཤེ་རྣམ་བཤད་ཀྱིས་ཁོ་རང་དངོས་ཟིན་ལས། དངོས་ཟིན་གྱི་རྟགས་འདོད་ན་དངོས་ཟིན་གྱི་དམ་བཅའ་ཡང་འདོད་དགོས་ཏེ་མཚུངས་པའི་ཕྱིར། མཚུངས་པའི་ཕྱིར་ཚིག་དེ་ཚིག་གསལ་དང་། ག་རེ་ཟ། ཤེས་རབ་སྒྲོན་མ་དེ་ཚོ་ན་ཡོད་མ་རེད། རྩ་ཤེ་རྣམ་བཤད་ཀྱི་ཚིག་རེད་བ། འདི་ཁོ་རང་ཤེས་རབ་སྒྲོན་མ་རྣམ་པར་ཡོང་སྟངས་དེ་སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་དེའི་ཆོས་ལྡོག་པའི་དོན་མངོན་པས་ཟེར་ཏེ་སླེབས་དགོས་རེད་བ། སྐབས་ཀྱི་དོན་ལས་ལྡོག་པའི་ཟེར་བ། དངོས་ཟིན་གྱི་ཨ་ནི། སྐབས་སུ་བབ་པའི་དངོས་ཟིན་གྱི་རྟགས་བཀོད་བྱ་དེ་ལས་ལྡོག་ནས་ཨ་ནི། སྐྱེ་བ་དོན་བྱེད་ཐུགས་རྗེ་དེ་ཨ་ནི། ཁོ་རྟགས་བཞག་དགོས་བྱེད་ཀྱི་འདུག་བ། དེ་བཞག་དགོས་བྱེད་དུས་ཨ་ནི་སྒྲུབ་པར་བྱ་བ་དང་དེའི་ཆོས་འདོད་པའི་དོན་མངོན་ཡོང་གི་འདུག་ཟེར་བ་དེ་རེད། ད་མངོན་པའི་ཟེར་ཡ་དེ་ཨ་ནི་མངོན་སྟངས་དེ། མངོན་སྟངས་དེ་མཚུངས་ཀྱི་རེད་ཟེར་བ་ད། མཚུངས་པའི་ཟེར་ཡ་དེ་དགོངས་པ་བཞེས་རེད། རྩ་ཤེ་རྣམ་བཤད་ཀྱི་རེད་བ། ད་མཚུངས་པའི་ཟེར་ཡ་དེ་ལ་གོ་བ་ལེན་སྟངས་འདྲ་མི་འདྲ་མང་པོ་ཡོང་བསྡད་ཤག་རེད་བ། འདྲ་མི་འདྲ་མང་པོ་ཡོད་པ་བྱས་ཡ། ཨ་ནི་ད་སྟོང་ཐུན་མངོན་གསལ་ལ་ཁོ་རང་གསུམ་འདྲ་བོ་ཅིག་རེད་བ། གསུམ་འདྲ་བོ་ཅིག་ཁོ་རང་རྒྱུ་མཚན་མཚུངས་པ་ལ་སྦྱར་ན་འགྲིག་གི་མ་རེད། རིགས་པས་ནན་གྱིས་འཕུལ་བ་ལ་སྦྱར་ན་ཡང་འགྲིག་གི་མ་རེད། ད་ག་རེ་ལ་སྦྱར་དགོས་རེད་ཟེར་ན་རང་ལུགས་ལ་ཨ་ནི་ཁས་ལེན་མཚུངས་པ་ཁས་ལེན་མཚུངས་ཁས་ལེན་དགོས་པ་མཚུངས་ཞེས་པའི་དོན་རེད། ད་མཚུངས་སྟངས་ག་རེ་རེད་ད། དེ་ག་རེ་ཟེར་མཚུངས་རྒྱུ་དེ་ག་རེ་རེད། ད་མངོན་སུམ་གྱི་དམ་བཅའ་འདོགས་རྒྱུ་དེ་ག་རེ་འདོགས་དགོས་རེད་ཟེར་ན། བདག་བཅས་རྣམ་པར་བཅད་ཙམ་གྱི་མེད་དགག་ལས་ལྡོག་པའི་མདོ་དོན་བསྒྲུབ་བྱ་ཁས་ལེན་དགོས་པ་ཡང་མཚུངས་ཞེས་པ་སྟེ། དེ་ཁས་ལེན་དགོས་པ་མཚུངས་ཚུལ་ག་རེ་ཡིན་པ། དེ་ལེན་དགོས་པ་མཚུངས་ཚུལ། དེ་ཁས་ལེན་དགོས་པ་མཚུངས་ཚུལ་ནི། གཞན་ལས་སྐྱེས་ཏེ། གཞན་ལས་སྐྱེས་ཏེ། ད་གཞན་ལས་སྐྱེས་ཏེ་ཟེར་ཏེ་ང་ཚོ་བདག་བཅས་རྣམ་པར་བཅད་ཙམ་ལས་གཞན་པའི་སློབ་དཔོན་ལེགས་ལྡན་གཞིར་བཞག་བྱས་ན་རེད་ད། བདག་བཅས་རྣམ་པར་བཅད་ཙམ་ལས་གཞན་པའི་ཨ་ནི་སྐྱེ་བ་དང་གཞན་སྐྱེ་དོན་གཅིག་ཆགས་ཡོང་གི་རེད་བ། དེ་གཉིས་ཁ་ཚོན་ཆོད་དགོས་རེད་བ། སློབ་དཔོན་ལེགས་ལྡན་གྱི་ལུགས་ལ་ག་རེ། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་སུ་སྐྱེ་བ་ལ་བདག་བཅས་གཞན་སྐྱེ་གཉིས་ཁ་ཚོན་ཆོད་དགོས་རེད། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་དེ་ཆོད་ཀྱི་མ་རེད་རོ། ཐ་སྙད་དུ་སྐྱེ་བ་ལ་མཐའ་བཞི་གང་རུང་། འདི་མཐའ་བཞི་གང་དུ་ཡང་མི་སྐྱེ་དགོས་རེད་ད་རོ། མཐའ་བཞི་གང་དུ་ཡང་མི་སྐྱེ་དགོས་རེད་དེ། དགག་བྱ་ལ་དོན་དམ་ཁྱབ་པ་སྦྱར་མི་དགོས་པའི་ཐོག་ནས་རོ། མཐའ་བཞི་གང་ལ་ཡང་མི་སྐྱེ་ཡ་ཞིག་དགོས་དགོས་རེད། རེད། ཁོ་རང་དེ་གཞན་སྐྱེ་དང་གཞན་སྐྱེ་དང་དེ་ཚོ་ལ་ད་རང་ངོས་ནས་གྲུབ་པའི་ཁྱད་པར་དེ་སྦྱར་དགོས་རེད་བ། འོ་རེད། གཞན་སྐྱེ་ལ་རང་ངོས་ནས་གྲུབ་པའི་ཁྱབ་པ་སྦྱར་དགོས་ཀྱི་ཡོད་མ་རེད། གཞན་སྐྱེ་གི་གཞན་དེ་ང་ཚོ་གསུང་རབ་ཀྱི་ཐ་སྙད་མ་ཡིན་པ་བྱས། གྲུབ་མཐའ་སྨྲ་བའི་ཐ་སྙད་ཡིན་པ་ང་ཁ་སང་ཅིག་འགྲོ་མ་སོང་བ། འོ་དེ་རེད། དེ་བྱེད་དུས་གཞན་ལས་སྐྱེ་བ་མེད་པ་དེ་ལ་དེ་གང་ལ་ཚིག་ཐོས་པ་ཨ་ནི་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དང་བདེན་པར་གྲུབ་པ་དང་དོན་དམ་པར་གྲུབ་པའི་དེ་འདྲའི་ཁྱད་པར་གང་ཡང་སྣོན་པ་རྒྱག་མི་དགོས་རེད་ད་རོ། ཁ་ཐུག་ཁོ་རང་གཞན་སྐྱེ་བཀག་བཞག་འགྲིག་གི་རེད། ད་སློབ་དཔོན་ལེགས་ལྡན་བྱས་ན་ཁྱད་པར་ག་རེ་སྦྱར་དགོས་རེད། དོན་དམ་པར་གཞན་ལས་སྐྱེ་བ་མེད་དེ་ཟེར་ལབ་དགོས་རེད། རོ། དོན་དམ་པར་གཞན་ལས་སྐྱེ་བ་མེད་དེ་ཟེར་ཚིག་དེ་སྦྱོར་དགོས་རེད། དེ་མ་སྦྱར་ན་འགྲིག་གི་མ་རེད། ཐ་སྙད་དུ་གཞན་སྐྱེ་ཡོད་པ་ཁས་ལེན་གྱི་རེད་བ། དེ་ཁས་ལེན་དགོས་པ་མཚུངས་ཚུལ་ནི། གཞན་ལས་སྐྱེས་ཏེ་གཞན་འགོག་པར་མཚུངས་ཞེས་པའི་དོན་མིན་གྱི། བདག་བཅས་རྣམ་པར་བཅད། སྤྱིར་བཏང་ཁོ་རང་ང་ཚོ་བདག་གཞན་གཉིས་ཀྱི་ནང་ནས་ཨ་ནི་གཞན་ལས་སྐྱེས་ཏེ་ཟེར་དེ་འདྲའི་གི་གོ་བ་ལེན་ཡ་མ་རེད་ཟེར་བ། ད་ཚུར་རྡོག་རྡོག་བྱས་ན། བདག་བཅས་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་ཞིག་ཁོ་ཨ་ནི་སྒྲུབ་པའི་རྟགས་ཡང་དག་ཆགས་འགྲོ་གི་འདུག་སྐྱེ་བ་ཞིག་འཕེན་པའི་རྟགས་ཆགས་ཀྱི་འདུག་ཟེར་འདི་གསུངས་བསྡད་དགོས་རེད། ད་གོ་བ་དེ་ཤེས་དགོས་རེད་བ། དགོངས་པ་དེ་ཤེས་དགོས་རེད། བདག་བཅས་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་ཡིན་ན་གཞན་སྐྱེ་ཡིན་པས་ཁྱབ་ཆགས་དགོས་རེད་ད། རེད་བ། འདི་ཁ་ཚོན་དུ་ཆོད་ཀྱི་ཡོད་རེད། ཡིན་ན་ད་ལྟ་དེ། ཤེས་རབ་སྒྲོན་མེ་གི་ཡི་གེ་ཁོ་རང་སྐྱོན་བརྗོད་ཀྱི་ཚིག་ཟིན་ནང་ལས་དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་ཟེར་སྦྱོར་བ། དེ་བདག་བཅས་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་ཞིག་ལ་གོ་དགོས་པ་དེ་གསུངས་བསྡད་ཀྱི་འདུག་བ། གཞན་ལས་སྐྱེས་ཏེ་གཞན་འགོག་པར་མཚུངས་ཞེས་པའི་དོན་མིན་གྱི། བདག་བཅས་རྣམ་པར་བཅད་ཙམ་གྱི་མེད་དགག་བསྒྲུབ་བྱ་ཁས་བླངས་པ་ལས་ལྡོག་པའི་དོན་མ་ཡིན་དགག་བསྒྲུབ་བྱར་འགྱུར་ཏེ། ད་རོ། ད་གསལ་པོ་ར་ཆགས་ཡོང་གི་མི་འདུག་མ་ཡིན་དགག་བསྒྲུབ་བྱར་འགྱུར་ཏེ། སྐྱེ་བ་དོན་བྱེད་དང་ཐུག་བྱེད་རྟགས་སུ་བཀོད་ན་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པའི་དམ་བཅའི་ཚིག་གིས། དམ་བཅའི་ཚིག་གིས་བསྒྲུབ་ཆོས་དངོས་པོ་རྣམས། བསྒྲུབ་ཆོས་དངོས་པོ་རྣམས་གཞན་ལས་སྐྱེ་བ་ཤུགས་ལ་འཕེན་པའི་ཕྱིར་རོ་ཞེས་བྱ་བའི་དོན་ཏེ། གང་ཞིག་ཨ་ནི། མཚུངས་ཚུལ་དེ་གཞན་ལས་སྐྱེས་ཏེ་གཞན་འགོག་པ། གཞན་འགོག་དགོས་པ་མཚུངས་ཞེས་པའི་དོན་མ་རེད། ཁོ་རང་དངོས་ཟིན་གྱི་ག་རེ་ཟ། བསྒྲུབ་བྱའི་ཆོས་བདག་ལས་སྐྱེ་བ་མེད་པ་དེ། བདག་ལས་སྐྱེ་བ་མེད་པ་དེ་ལྡོག་ནས། ཨ་ནི། བསྒྲུབ་བྱའི་ཆོས་ལ་ཡང་གཞན་ལས་སྐྱེས་ཏེ་ཟེར་བ། གཞན་ལས་སྐྱེས་ཏེ་ཟེར་གཞན་སྐྱེ་དེ་བསྒྲུབ་བྱའི་ཆོས་ལ་འཕེན་བཞག་ཟེར་ཟེར་དགོས་མ་རེད་ད་དེ་རོ། འདི་གོ་ཡ་ཉེན་ཁ་ཅིག་འདུག་བ། འདི་གསལ་བཤད་གནང་དགོས་ས་རེད། ད་ཚུར་རྡོག་རྡོག་བྱས་ན་བསྒྲུབ་བྱ་མ་ཡིན་དགག་འགྱུར་འགྲོ་གི་འདུག་འགྱུར་ཚུལ་ག་རེ་ཟེར་ན་སྐྱེ་བ་དོན་བྱེད་དང་ཐུག་བྱེད་རྟགས་སུ་བཀོད་ན་དངོས་པོ་ད། མཐའ་གཞན་ཁོ་རྟག་པ་བྱས་ཡོང་དུས་ཙམ་པ་ནི། འགྲེལ་ངག་འདོད་བསྟན་གྱི་སྐབས་སུ། བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཅིག་བཀོད་ཡོད་ན། སྐྱེ་བ་དོན་བྱེད་དང་ཐུག་བྱེད་བཀོད་ཡ་མ་གཏོགས་གཞན་བཀོད་རྒྱུ་གང་ཡང་མེད་ཡིན་པ་རོ། གཞན་པ་གང་ག་མི་འགྲིག་ཡིན་པ། འོ་དེ་རེད། ད་དེ་བཀོད་ན་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པའི་དམ་བཅའི་ཚིག་གི་བསྒྲུབ་ཆོས་དངོས་པོ་རྣམས་ གཞན་ལས་སྐྱེ་བ་ཤུགས་ལ་འཕེན་པའི་ཕྱིར་རོ་ཞེས་པའི་དོན་ཏེ། ད་དངོས་པོ་རྣམས་གཞན་ལས་སྐྱེ་བ་ཤུགས་ལ་འཕེན་ཚུལ་ག་རེ་རེད། དེ་ཡང་དངོས་པོ་རྣམས་སྐྱེ་བ་དོན་བྱེད་ཐུག་ཆེས་སུ་དངོས་སུ་སྨྲས་པས་དངོས་པོ་རྣམས་སྐྱེ་བར་སྨྲས་ཤིང་། རེད་བ། སྐྱེ་བ་དོན་དང་བཅས་པའི་ཕྱིར། སྐྱེ་བ་ཐུག་པ་དང་བཅས་པའི་ཕྱིར་དུ་བརྩམས་པ་ནི་དངོས་པོ་རྣམས་སྐྱེ་བ་དེ་ཚིག་ཟིན་ལ་སྨོས་ཚར་རེད། ད་སྐྱེ་ཞིང་བདག་ལས་མི་སྐྱེ་ཟེར་འདི་གཉིས་ཚོགས་རེད་བ། སྐྱེ་བར་སྨྲས་ཤིང་། བདག་ལས་སྐྱེ་བ་མེད། བདག་ལས་སྐྱེ་བ་མེད་དེ་ཞེས་པས་བདག་ལས་སྐྱེ་བ་བཀག་ལ། སྐྱེ་བ་གཞིར་བྱས་ལ་ཟེར་འདི་རེད་བརྗོད་ད་ཚིག་སྐྱེ་བ་གཞིར་བྱས་ལ། ཁོ་སྐྱེ་སྐྱེ་གི་འདུག་བ། སྐྱེ་བསྡད་ཀྱི་འདུག་བ། སྐྱེ་སྐྱེ་གི་འདུག་སྟེ། བདག་ལས་སྐྱེ་གི་མི་འདུག་བ་ཟེར་ལབ་དུས་ཙམ་པ་གཞན་ལས་སྐྱེ་བ་དེ་གོ་འགྲོ་གི་རེད་ཟེར་བ། འོ་དེ། འོ་དེ་འདྲ་བ་ཅིག་སྐྱེ་བ་གཞིར་བྱས་ལ་ཟེར་ཚིག་དེ་ལ་ང་ཚོ་དགོངས་པ་བཞེས་དགོས་ས་རེད། སྐྱེ་བ་གཞིར་བྱས་ལ། ཨ་ནི་ག་རེ། བདག་བཅས་གཞན་བཅས་གཉིས་སུ་ཁ་ཚོན་ཆོད་པ་རེད་བ་ད། སྐྱེ་བ་གཞིར་བྱས་ལ། སྐྱེ་བ་གཞིར་བྱས་ལ་བདག་བཅས་གཞན་བཅས་གཉིས་སུ་ཁ་ཚོན་ཆོད་པས། དངོས་པོ་རྣམས་སྐྱེ་ཞིང་། དངོས་པོ་རྣམས་ད་དོན་དངོས་ལ་ཨ་ནི་སྐྱེ་བ་གཞིར་བྱས་པ་ཡིན་ན་སྐྱེ་ཚུལ་དེ་ལ་གཉིས་མ་གཏོགས་ཡོད་མ་རེད་བ། ཡང་མིན་ན་བདག་ལས་སྐྱེ་དགོས་རེད། ཡང་མིན་ན་གཞན་ལས་སྐྱེ་དགོས་རེད། རེད་བ། ད་གཉིས་ཀ་ལས་སྐྱེ་བ་གཅིག་པུ་པ་ཁས་ལེན་པ་དེ་ལ་ཡང་ཁོ་རང་མྱུ་གུ་བདག་ལས་སྐྱེ་ཟེར་གི་རེད། གཞན་ལས་སྐྱེ་ཟེར་གི་རེད། འགྲིག་གི་འདུག་བ། རེད་བ། གང་ཞིག་དེ་གཉིས་སྐྱེ་བ་དེ་གཉིས་ན་ཁ་ཚོན་ཆོད་འགྲོ་གི་ཡོད་རེད་བ། རྒྱུ་མེད་སྐྱེ་བ་ཁས་ལེན་གྱི་གནས་ཚུལ་ལོགས་ཀ་བྱས། སྐྱེ་བ་གཞིར་བྱས་ལ་བདག་བཅས་གཞན་བཅས་གཉིས་སུ་ཁ་ཚོན་ཆོད་པའི་དངོས་པོ་རྣམས་སྐྱེ་བ་ཡིན་ཞིང་བདག་ལས་མི་སྐྱེ་ཞེས་སྨྲས་པ་ཉིད་ཀྱིས། ཨ་ནི་གཞན་ལས་སྐྱེ་བ་དེ། གཞན་ལས་སྐྱེ་བ་འཕེན་པའི་ཕྱིར་ཏེ། ད་དཔེ་དེ་ད་ག་རེད་བ། ང་ཚོ་ག་རེ་ཟ། ཁ་སང་རྩ་ཤེས་ཊིཀ་ཆེན་ནང་ལས་དགག་པ། མ་ཡིན་དགག་པ་བཞི་ཡིན་ན་ཅིག་མཚན་གཞི་བཞག་ཚར་ཡིན་པ། ལྷས་བྱིན་ཚོན་པོ་ཉི་མ་ཟས་མི། ལྷས་བྱིན་ཚོན་པོ་ཉིན་པར་ཟས་མི་ཟ་བར་སྨྲས་པའི་ཤུགས་ཀྱིས་མཚན་མོ་ཟས་ཟ་བར་འཕེན་པ་བཞིན་ནོ་སྙམ་དུ་བསམ་པ་སྟེ། ད་སློབ་དཔོན་ལེགས་ལྡན་གྱི་དགོངས་པ་དེ་འདྲ་ཅིག་བཞེས་ཀྱི་ཡོད་རེད། ད་དེ་སྟོང་ཐུན་གྱི་དགོངས་པ་བཞེས་སྟངས་འདི་རེད་བ། རེད་བ། ལྷས་བྱིན་ཚོན་པོ་ཉིན་པར་ཟས་མི་ཟ་བར་སྨྲས་པའི་ཤུགས་ཀྱིས། མཚན་མོར་ཟ་བར་འཕེན་པ་བཞིན་ནོ་སྙམ་དུ་བསམ་པ་སྟེ། བསམ་པ་སྟེ། ད་དུང་མ་ཁ་གསལ་བཏང་གི་འདུག་ལེགས་ལྡན་གྱིས་རང་ཉིད་ཀྱང་ཐ་སྙད་དུ་གཞན་བཅས་འདོད་པས་དེ་གཉིས་སུ་ཁ་ཚོན་ཆོད་པར་སྨྲ་བའོ། ད་སྐྱེ་བ་གཞིར་བྱེད་དུས་ཙམ་པ་ནི་བདག་གཞན་གང་རུང་ལས་སྐྱེ་བ་དེ་ཁ་ཚོན་ཆོད་འགྲོ་གི་རེད་བ། བདག་གཞན་གང་རུང་དུ་སྐྱེ་བ་ཁ་ཚོན་ཆོད་ནས་སྐྱེ་གི་འདུག་སྟེ་བདག་ལས་སྐྱེ་གི་མ་རེད་ཟེར་ལབ་དུས་ཙམ་པ་ནི་ད་འགྲོ་ས་དེ་ག་རེ་རེད་ལ། ཁོ་བློ་ངོ་ལ། བློ་ངོ་ལ་འདི་གཉིས་སུ་ཁ་ཚོན་ཆོད་ཡོང་གི་རེད། ད་ཆོད་ཡོང་དུས་ཨ་ནི་ད་གཞན་ལས་སྐྱེ་ན་མ་གཏོགས་ཨ་ནི་འགྲོ་ས་མི་འདུག་ཟེར་བ། ཁོ་གཞན་ལས་སྐྱེ་བ་དེ་ཤུགས་ལ་གོ་ཡོང་ས་རེད་བ། འོ་དེ་བྱས། དེ་ཡིན་ན་ད་གཞན་ལས་སྐྱེ་བ་དེ་ཤུགས་ལ་ཚུར་འཕེན་ཡོང་གི་ཡོད་ན། ཨ་ནི་བདག་ལས་སྐྱེ་བ་མེད་དེ་ཟེར་གི། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པའི་བསྒྲུབ་བྱ་མ་ཡིན་དགག་ཏག་ཏག་ཆགས་འགྲོ་གི་འདུག་བ། བདག་བཅས་རྣམ་པར་བཅད་ཙམ་དུ་ཆགས་ཀྱི་མི་འདུག་བ། ཁ་སང་ང་ཚོ་བྲམ་ཟེས་ཆང་མི་འཐུང་ངོ་ཞེས་པ་དེ་མེད་དགག་བཞག་དགོས་ཀྱི་ཡོད་བ། དེ་གལ་སྲིད་དེ་མ་ཡིན་དགག་ཡིན་ན། དགག་བྱ་ཆང་འཐུང་བ་རྣམ་པར་བཅད་ཙམ་མ་ཡིན་པ་ཅིག་ཨ་ནི་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་གཞན་ཞིག་འཕངས་ན་ཨ་ནི། ཅིག་དཔེར་ན་བྲམ་ཟེ་གིས་གཏོང་ཡ་དེ་ལ། ཆང་འཐུང་ཡ་དང་ཇ་འཐུང་ཡ་གང་རུང་ཁ་ཚོན་ཆོད་ཀྱི་ཡོད་པ་བྱས་རེད་བ། རེད་བ། ད་ལྟུང་བ་བཞི་བཞག་ནས། ཨ་ནི་བྲམ་ཟེས་ཆང་འཐུང་གི་མ་རེད་ཟེར་ལབ་ན། ཨ་ནི་ཆང་འཐུང་བ་རྣམ་པར་བཅད་ཙམ་མ་ཡིན་པ་བྱས་ནས་ཇ་འཐུང་བ་དེ་ཤུགས་ལ་གོ་ས་རེད་བ། གོ་དགོས་ཡོད་པ་བྱས། གཅིག་གཉིས་ནི། སྤྱིར་བཏང་ནས་སྨྲ་བ་པོ་འདི་ཟེར་ན་འགྲིག་གི་རེད་ད། ཉན་པ་པོ་དང་སྨྲ་བ་པོ་གི་ཡ་བར་ལ་ཡ། ཁོ་རང་དེ། བྲམ་ཟེ་གིས་ག་རེ་གཏོང་གི་ཡོད་ན་དེ་དོགས་པ་གང་ཡོད་མ་རེད་ཁོ་ལ་རོ། ཆང་འཐུང་བསྡད་ཀྱི་ཡོད་ན་ཇ་འཐུང་བསྡད་ཀྱི་ཡོད་ན་འོ་མ་གཏོང་གི་ཡོད་ན་ཆུ་འཐུང་གི་ཡོད་ན་དེ་འདྲའི་སྐད་ཆ་མ་རེད་རོ། ཁོ་སྐབས་བབ་ཀྱི་བརྗོད་བྱ་ག་རེ་རེད། དོགས་པ་ག་རེ་ཡོད་རེད། བྲམ་ཟེ་དེ་ཚོ་ཆང་འཐུང་གི་ཡོད་ན་མེད་ན། རོ། རོ། ཆང་ལས་གཞན་པའི་ལྟུང་བ་གཏོང་མི་གཏོང་གི་དོགས་པ་ཁོ་རང་བྱེད་ཀྱི་མི་འདུག་རོ། ད་ཡི་གེ་དྲི་ས་དེ་གས་ནི་བྲམ་ཟེ་ཆང་མི་འཐུང་ངོ་ཟེར་བ། བྲམ་ཟེ་རིགས་དེ་ཚོ་གིས་ཆང་འཐུང་གི་མ་རེད་ཟེར་ལབ་དུས་ཙམ་པ་ནི། ཨ་ནི་ཆང་འཐུང་བ་རྣམ་པར་བཅད་ཙམ་དེ་བརྗོད་ཀྱི་འདུག་མ་གཏོགས། རོ། ཨ་ནི་ཆང་ལས་གཞན་པའི་ལྟུང་བ་གཞན་གཏོང་བ་དེ་ཤུགས་ལ་ཚུར་འཕེན་དགོས་ཡ་མི་འདུག་ད་བློ་ངོ་ལ་སྐྱེ་བ་གཞིར་བྱས་ནས། སྐྱེ་བ་ལ་བདག་གཞན་གཉིས་སུ་བདག་གཞན་གཉིས་ལས་སྐྱེ་བ་བདག་གཞན་གང་རུང་ལས་སྐྱེ་བ་ཁ་ཚོན་ཆོད་ནས་སྐྱེ་ཞིང་། ཨ་ནི་བདག་ལས་མི་སྐྱེ་ཟེར་དུས་ཙམ་པ་ནི་ཏག་ཏག་གཞན་ལས་སྐྱེ་བ་འཕེན་འགྲོ་གི་རེད་བྱས་སོང་བ་རེད་བ། ཆོས་ཅན་མཚུངས་པ་ཉིན་མོར་ཟས་མི་ཟ་བ་ཟེར་ནང་བཞིན་འདྲ་ཆགས་ཡོང་གི་འདུག་བ། འོ་དེ་རེད། ད་ཆོས་ཅན་མཚུངས་པོ། ཁོ་དེ་ག་ས་ལྷས་བྱིན་མཚུངས་པོ། ལྷས་བྱིན་ཟེར་ང་ཚོ་རིགས་སྐད་ཆ་བྱས། དེ་ནས་མཚུངས་པོ་ཟེར་དེ་རྒྱགས་པ། རེད་བ། ལྷས་བྱིན་རྒྱགས་པ་དེ་ཉིན་མོ་ཀུན་ལ་ཟས་ཟ་གི་མི་འདུག་ད་ཟེར་ལབ་དུས་ཙམ་པ་ནི། ད་ཁོ་རྒྱགས་པ་ནི་ཞེ་དྲག་འདུག་ཁོ་མཚན་མོ་ལ་ད་ཡག་པོ་ཟ་དགོས་ས་རེད་བསམ་བསམ་འདྲ་བོ་ཅིག་ཤུགས་ལ་འཕེན་གྱི་འདུག་བ། ལྷས་བྱིན་མཚུངས་པ་ཉིན་མོ་ཟས་མི་ཟ་བ་སྨྲས་པའི་ཤུགས་ཀྱིས་མཚན་མོར་ཟ་བ་འཕེན་པ་བཞིན་ནོ་སྙམ་དུ་བསམ་པ་སྟེ། བསམ་པ་སྟེ། དེ་ནས། དེ་ནས། འདི་བར་དུ་ང་ཚོ་འགྲིག་པ་བྱས་རོ། དེ་བར་དུ་འགྲིག་པ་བྱས། དེ་ལ་རྟགས་འདོགས་པ་དང་བྱར་མེད་པས། རྣམ་བཤད་ཆེན་མོ་ལས་དེ་ལ་རྟགས་འདོགས་པ་དང་བྱར་མེད་པས་བདག་སྐྱེ་རྣམ་པ་ཅི་ཙམ་མེད་པར་འདོགས་པའི་དོན་ནོ་ཞེས་དང་། ད་དེ་གི་སྔ་འགྲེལ་བྱས་ནས་རོ། རྩ་ཤེས་ཀྱི་གཞུང་དེ་སྔ་འགྲེལ་བྱས་ནས་ཡང་གསུངས་སར་ལྟ་ལ། དེའི་ཚེ་སྐྱེ་བ་དོན་དང་ཐུག་བཅས་ཡིན་པའི་ཕྱིར་དངོས་པོ་རྣམས་བདག་སྐྱེ་རྣམ་པ་ཅི་ཙམ་མེད་ན་ཞེས་པས་གཞན་ལས་སྐྱེ་བར་འགྱུར་རོ་ཞེས་གསུངས་པའི་དོན་ནི་དེ་ལྟར་ཤེས་པར་བྱའོ། ད་སྟོང་ཐུན་གྱི་སྐྱེ་བ་དོན་བཅས་ཐུག་བཅས་དེ་བདག་ལས་མི་སྐྱེ་བར་སྒྲུབ་པའི་རྟགས་ཡང་དག་བཀོད་ན་བསྒྲུབ་བྱ་མ་ཡིན་དགག་ཐལ་བའི་ཐལ་བ་གསུངས་བསྡད་ཀྱི་འདུག་བ། ད་དེ་འདྲའི་དགོངས་པ་བཞེས་ན་དེ་ནི་སྐྱེ་བ་ལ་ནི་དོན་དམ་དུ་སྐྱེ་བ་དང་ཐ་སྙད་དུ་སྐྱེ་བ་གང་རུང་ཁ་ཚོན་ཆོད་འགྲོ་གི་རེད། རེད་བ། དོན་དམ་པར་སྐྱེ་བ་དང་ཐ་སྙད་དུ་སྐྱེ་བ་གང་རུང་ཁ་ཚོན་ཆོད་དགོས་རེད་བ། དེ་ཆོད་ཀྱི་ཡོད་དུས་ཨ་ནི་དངོས་པོ་རྣམས་ཆོས་ཅན། དོན་དམ་པར་སྐྱེ་བ་མེད་དེ། ཨ་ནི་སྐྱེ་བས་ཟེར་ན། བདེན་མེད་སྒྲུབ་པའི་རྟགས་དང་མ་ཡིན། དངོས་པོ་རྣམས་ཨ་ནི་བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་པར་ཐལ་ཟེར་ན། མ་ཡིན་པར་ཐལ། སྐྱེ་བས་ཟེར་དུས་ཙམ་པ་ནི་སྐྱེ་བ་ཞེས་བྱས་ལ་དོན་དམ་པར་སྐྱེ་གི་མ་རེད་ཟེར་དུས་ཐ་སྙད་དུ་སྐྱེ་བ་དང་ཤུགས་ལ་འཕེན་འགྲོ་ཡ་ཉེན་ཁ་མི་འདུག་བས། ང་ཚོ་འདི་སྒྲུབ་པའི་རྟགས་དེ་ག་རེ་རེད་ཟེར་ན། ང་ཚོ་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ཡ་དེ། རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ཡ་དེ། ད་ཚིག་གི་དགག་བྱ་ལ་དོན་དམ་གྱི་ཁྱད་པར་མ་སྦྱར་ནས་ཚིག་འོག་མ་དེ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཡ་དེ། རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོད་པ་མ་ཡིན་ཟེར་ཚིག་དེ་གོ་བ་གསལ་པོ་མ་བྱས་ན། ཚིག་རྐང་དང་པོ་ལ་བྱས་ན། རྐྱེན་ལས་སྐྱེས་པ་དེ་སྐྱེ་ཡོད་མ་རེད་ཟེར་ལབ་ན་གོ་རྒྱུ་ག་གེ་ཡོད་མ་རེད་བ། རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་དེ་མ་སྐྱེས་པ་རེད་ཟེར་ན། འགལ་ཆ་རེད་བ། རྐྱེན་ལས་སྐྱེས་ན་མ་སྐྱེས་པ་མ་ཡིན་པས་ཁྱབ་རེད་བ། རྐྱེན་ལས་སྐྱེས་ན་མ་སྐྱེས་པ་མ་ཡིན་པས་ཁྱབ་རེད། རྐྱེན་ལས་སྐྱེས་ན་སྐྱེས་པས་ཁྱབ་རེད་བ་ཟེར། འོ་དེ། ད་དེ་ཡིན་དུས་དེ་ལས་འོ་དེ་ལས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་རེད་བ། ཕྱི་ནང་གི་དངོས་པོ་རྣམས་ལ། རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་དེ་ཟེར་བ། རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་དེ། ཨ་ནི་ག་རེ། རྐྱེན་ལས་སྐྱེས་པའི་ཕྱིར་ལབ་དགོས་རེད། རེད་བ། རང་རང་གི་རྐྱེན་ཚོགས་པ་ལས་སྐྱེས་པའི་ཕྱིར། གང་ཞིག་རྐྱེན་ལས་སྐྱེས་པ། གང་ཞིག་ཟེར། གང་ཞིག་ཟེར་ཡ་དེ་ཁོ་རང་། འདི་ཆོས་ཅན་བྱས་རེད་བ། འདི་གཟུགས་སྒྲ་ལ་སོགས་པའི་ཆོས་གང་དང་ག་རེ་ཡིན་ན། གང་ཞིག་ཟེར་ཡ་དེ་ཆོས་ཅན་བྱས། སྐྱེས་པ་ཟེར་ཡ་དེ་ཁོ་ང་ཚོ་ད། འདི། གང་ཞིག་རྐྱེན་ལས་སྐྱེས་པ། རྐྱེན་ལས་སྐྱེས་པ་དེ་རྟགས་བྱས་རེད་བ། རེད་བ། ད་དེ་མ་སྐྱེས་ཟེར་ཡ་དེ་སྒྲུབ་ཆོས་བཞག་རེད་བ། སྒྲུབ་ཆོས་བཞག་ཁ་གསལ་གཏོང་དུས་ཙམ་པ་ནི་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རང་བཞིན་གྱིས་གྲུབ་པའི་སྐྱེ་བ་དེ་ཡང་སྦྱར་དགོས་ཀྱི་འདུག་བ། འོ་དེ། ད་འདི་ཁོ་རང་ཚིག་གསུམ་པ་འདི་ལ་རེད་པས། རྐྱེན་ལ་རག་ལས་གང་ཡིན་སྟོང་པ་ཤེས་ཟེར་བ། རྐྱེན་ལ་རག་ལས་གང་ཡིན་སྟོང་པ་ཤེས་གསུངས་དུས་ཙམ་པ་ནི། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་དུས་རང་བཞིན་གྲུབ་པའི་སྐྱེ་བ་ཡོད་ན། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་རང་གི་ངོ་བོ། ཚུགས་ཐུབ་འདྲ་པོ་ཅིག་རེད་བ། ཁོ་ཚུགས་ཐུབ་ཏུ་གྲུབ་པ་འདྲ་པོ་ཅིག་ལ་ད་གོ་དགོས་ཀྱི་ཟེར་བ། རྐྱེན་ལ་རག་ལས་གང་ཡིན་སྟོང་པ་ཤེས་ཟེར་ཏེ། འོ་དེ་འདི་ཚོ་ནི། བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་པར་ཐལ། དེ་ཚོ་གི་རྟགས་ཀྱི་བསྒྲུབ་བྱ་མེད་དགག་མ་ཡིན་པར་ཐལ་ཟེར་རྟགས་གསལ་གཏོང་ན་ལན་ག་རེ་རྒྱག་ཡིན། ཁ་སང་རྩ་ཤེ་ཊཱིཀ་ཆེན་ནང་ཅིག་ཐོན་སོང་། མདོ་དོན་འདི་ག་རེ་ཟ། ཁ་སང་ང་ཚོ་འདི་དཔྱད་པ་ཏོག་ཙམ་བྱས་ཡོད་རེད། ཁྱོད་ཚོས་དྲན་གྱི་ཡོད་ན། དཔྱད་པ་ཏོག་ཙམ་བྱས་ཡིན་རེད་བ་ང་ཚོ། ག་བ་འདུག་50་ནང་འདུག་བ། 50་གི་མགོ་དེ་ལ། ཡིག་ཕྲེང་དང་པོ་དེ་ལ། མྱུ་གུ་ལ་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་ཡོད་པ་ཁས་ལེན་པ་ན་ཟེར་སྦྱོར་ད། མྱུ་གུ་ལ་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་ཡོད་པ་ཁས་ལེན་པ་ན། ས་བོན་ལ་བརྟེན་ནས་འབྱུང་བར་མི་འགྱུར་ཏེ་ཟེར་དེ་རེད་བ། འོ་དེ། མྱུ་གུ་ཆོས་ཅན། ཁྱོད་ས་བོན་ལ་བརྟེན་ནས་འབྱུང་བར་མི་འགྱུར་བར་ཐལ་ཟེར་ལབ་དགོས་རེད་ད། རེད་བ། རང་གི་ངོ་བོས་ཡོད་པའི་ཕྱིར་ད་དེ། རང་གི་ངོ་བོས་ཡོད་པའི་ཞེས་འཕེན་པའི་ཐལ་བ་ལྟ་བུ་དེ་ག་རེ་རེད་ཟེར་ན། བགྲོད་བྱེད་འཕེན་པའི་ཐལ་འགྱུར་རེད་དེ་རེད་བ། བགྲོད་བྱེད་འཕེན་པའི་ཐལ་འགྱུར་ཡིན་སོང་ཙང་ནི་རྟགས་ལོག་ཆོས་སུ་ག་རེ་ཟ་ཆོས་ལོག་རྟགས་སུ་རྟགས་འདི་འགོད་རྒྱུ་རེད། རེད་བ། ད་རྟགས་ལོག་ག་རེ་ཆགས་སོང་། རང་གི་ངོ་བོས་ཡོད་པའི་ཟེར་དེ་གི་ལྡོག་ཕྱོགས་ག་རེ། རང་གི་ངོ་བོས་གྲུབ་པ་མེད་པ་དེ། རེད་བ། རང་གི་ངོ་བོས་མེད་པ་དེ། ང་ཚོ་མེ་ཏོག་འདྲ་བོ་བྱས་ན། མེ་ཏོག་དེ་དེ་འདྲའི་སྙིང་རྗེ་བ་ལ་བསམ་དུས་ཙམ་པ་ནས། མེ་ཏོག་སྙིང་རྗེ་བོ་ཡིན་པ་དེ་མེ་ཏོག་ཁོ་རང་གི་རང་གི་ངོ་བོའི་སྒོ་ནས་རེད་བ། ཐད་ཀར་ཁོ་རང་སྙིང་རྗེ་བོ་ཅིག་ཡོད་དེ་ངེས་ཅིག་སྣང་ཞིང་ཞེན་དེ་ཡིན་ས་རེད་བ། སྙིང་རྗེ་བོ་དེ་གཞན་དག་ཅིག་ལ་ལྟོས་ནས་རེད་བ། དངོས་པོ་གཞན་དག་ལ་ལྟོས་ནས་ཁོ་ཚུར་སྤྲད་རྒྱུ་གི་ཁྱད་ཆོས་ཆགས་བསྡད་ཡོད་རེད་ད་དེ་མེ་ཏོག་གི། རེད་བ། མེ་ཏོག་ཁོ་རང་ངོ་བོའི་སྒོ་ནས་སྙིང་རྗེ་བོ་ཡིན་པའི་ཆ་རྡུལ་ཙམ་མེད་ས་རེད། ད་གཞན་ལ་ལྟོས་ནས་ཁོ་སྙིང་རྗེ་བོ་གི་ཁྱད་ཆོས་དེ་ཡོང་སྟངས་དེ་ཁོ་ཡུལ་ཅན་ཐ་སྙད་འདོགས་པའི་བློ་གིས་ཅིག་བཏགས་ནས་ཅིག་ཡོང་གི་ཡོད་རེད་བ། ཨ་ནི་མེ་ཏོག་གཞན་པ་དང་ཁོ་གཉིས་མཚུངས་བསྡུར་བྱེད་དུས་ཙམ་པ་ནི། འདི་སྙིང་རྗེ་ཡ་འདུག་བསམ་བསམ་འདྲ་ཅིག་ཡོང་གི་ཡོད་རེད་བ། ད་རིང་ཐུང་དུ་གཅིག་པ་རེད་བ། རང་གི་ངོ་བོས་ཡོད་པ་ཟེར་ཡ་དེ་འདི་འདྲ་ཅིག་གོ་དགོས་ས་རེད། ད། མྱུ་གུ་ཆོས་ཅན་རང་གི་ངོ་བོས་མེད་དེ། ད་རྟགས་ག་རེ་བཀོད་དགོས་རེད། ཁྱོད་ས་བོན་ལ་བརྟེན་ནས་འབྱུང་བའི་ཕྱིར། རེད་བ། ད་ས་བོན་ལ་བརྟེན་ནས་འབྱུང་བའི་ཟེར་དུས་ཙམ་པ་ནི། དེ་ནི། ས་བོན་ལ་བརྟེན་ནས་འབྱུང་ནས་ཡོད་པའི་ཕྱིར་ཟེར་ད། འོ་དེ། འདི་གོ་དགོས་རེད་བ། ད་ཨ་ནི་ཡོད་ལུགས་དེ་ལ་རང་གི་ངོ་བོས་ཡོད་པ་དང་། ཨ་ནི་གཞན་ལ་རག་ལས་ནས་ཁོ་ཡོད་ཚུལ་ཨ་ནི་གཉིས་སུ་ཁ་ཚོན་ཆོད་དགོས་རེད། གཉིས་སུ་ཁ་ཚོན་ཆོད་དུས་ཙམ་པ་ནི་ད་འདི་མྱུ་གུ་དེ་ཁོ་ཡོད་པ་གཞིར་བྱས་ལ། ཡོད་པ་གཞིར་བྱས་ལ་ཨ་ནི་ག་རེ་ཟ། རང་གི་ས་བོན་ལ་བརྟེན་ནས་གྲུབ་ཡོད་རེད། འབྱུང་ཡོད་རེད། ཡོད་རེད། ཡིན་ན་ཡང་རང་གི་ངོ་བོས་ཡོད་མ་རེད་ཟེར་ལབ་རེད་བ། ད་རང་གི་ངོ་བོས་ཡོད་པ་བཀག་ཡོད། འདི་ཚོགས་པ་ལ་བརྟེན་ནས་ཨ་ནི་རང་གི་ངོ་བོས་ཡོད་པ་བཀག་ཙམ་མ་ཡིན་པ་བྱས་ནས་རང་གི་ངོ་བོ་མེད་པའི་ས་བོན་ལ་བརྟེན་ནས་འབྱུང་བའི་ཚུལ་གྱིས་ཁོ་ཡོད་པ་འདྲ་ཅིག་གོ་ཡ་ཉེན་ཁ་མི་འདུག་འདི་ཚོ་གི་བགྲོད་བྱ་མེད་དགག་མ་ཡིན་པ་དང་གཏོང་དགོས་ཟེར་བ། ད་དཔེར་ན་མྱུ་གུ་རང་གི་ངོ་བོས་མེད་པ་རྟོགས་པ་ལ་མྱུ་གུ་རང་ངོས་ནས་གྲུབ་པའི་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ་རྟོགས་དགོས་ཀྱི་རེད་བ། རེད་བ། རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ་རྟོགས་དགོས་རེད། ད་མྱུ་གུ་ས་བོན་ལ་བརྟེན་ནས་འབྱུང་བ་རྟོགས་དུས་མྱུ་གུ་སྐྱེ་བ་རྟོགས་དགོས་རེད། མྱུ་གུ་ས་བོན་ལ་བརྟེན་ནས་འབྱུང་བ་རྟོགས་པ་དང་མྱུ་གུ་ས་བོན་ལས་བྱུང་བ། ས་བོན་ལས་སྐྱེ་བ་རྟོགས་ཡ་དེ་ཚོ་ཁྱད་པར་ཨེ་ཡོད། ལ། རེད་བ། ད་ས་བོན་ལ་བརྟེན་ནས་འབྱུང་བའི་ཟེར་ད་ས་བོན་ལ་བརྟེན་ནས་སྐྱེ་བའི་ཟེར་བཏགས་དགོས་ཡ་ནི་གཅིག་པ་ཡིན་འགྲོ། དེ་ཡིན་ན་ད་སྐྱེ་ཞིང་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་སྐྱེ་གི་མ་རེད་ཟེར་བ། རང་གི་ངོ་བོས་གྲུབ་པའི་སྐྱེ་བ་ཡོད་མ་རེད་ཟེར་དུས་ཙམ་པ་ནི། སྐྱེ་ཞིང་རང་གི་ངོ་བོ་མེད་པའི། ངོ་བོས་གྲུབ་པའི་སྐྱེ་བ་མེད་པ་དེ་རྟོགས་དུས་ཙམ་པ་ནི། དེ་ནས་ཐ་སྙད་དུ་སྐྱེ་བ་ཡོད་པ་ཚུར་གོ་དགོས་ཀྱི་འདུག་ཟེར། འོ་དེ་བྱེད་པ་བྱེད། ད་ད་གིན་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་དེ་ང་ཚོས་དཔྱད་པ་བྱེད་དགོས་ཀྱི་ཡོད་པ། ད་རང་ལུགས་ལ་འདི་ནི་ད་སྟོང་ཐུན་གྱི་འདི་རྟགས་ཡང་དག་མ་ཡིན་ཟེར་ནས་འདི་སྐད་གསུང་གི་ཡོད་རེད་བས། སྐྱེ་བ་དོན་བྱེད་ཐུགས་རྗེ་བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་མ་ཡིན་ན་ཡང་། འདི་རྟགས་ཡང་དག་ཡིན་གསུང་གི་རེད་མ་ཡིན་གསུང་གི་རེད། ལ། རྟགས་ཡང་དག་ཡིན་པ་ཁས་ལེན་ཡ་ཐག་རྟགས་ཡང་དག་ཡིན་པ་སློབ་དཔོན་ལེགས་ལྡན་གྱིས་ཞལ་གྱིས་བཞེས་ཡ་ཐག་ལ། རྟགས་ཡང་དག་རེད་ཤག་དགོངས་བསྡད་ཡོད་ཡ་ཐག་དེ། དགོངས་ཀྱི་རེད་ཟེར་བ། རྟགས་ཡང་དག་རེད་ཤག་དགོངས་ཡོད་ན་ད། དེ་ག་རེ། བདག་རྐྱེན་རྣམ་པ་སྐྱེས་ཙམ་ལས་གཞན་པའི་སྐྱེ་བ་འཕེན་པའི་ནི་བསྒྲུབ་བྱ་མ་ཡིན་དགག་སྒྲུབ་པའི་རྟགས་ཡང་དག་ཡིན་པ་ཞལ་གྱིས་བཞེས་པ་ཡིན་པར་ཐལ། རེད་བ། ད་བསྒྲུབ་བྱ་མ་ཡིན་དགག་འཕེན་པའི་ནི། བསྒྲུབ་བྱ་མ་ཡིན་དགག་ཡིན་མཁན་གྱི་ནི་བསྒྲུབ་བྱ་སྒྲུབ་པའི་རྟགས་ཡང་དག་ཡིན་པ་ཞལ་གྱིས་བཞེས་ཐལ། བཞེས། བཞེས་ན་ད་གང་ཕྱིར་མྱུ་གུ་བདག་ལས་མི་སྐྱེ་བ་དེ་རྟགས་དེ་གི་བསྒྲུབ་བྱ་ཡང་དག་རེད་བ་ད། རྟགས་ཡང་དག་ཡིན་ན། དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་གཞན་སྐྱེ་འཕེན་ན་འདྲ་མ་འཕེན་ན་འདྲ་རེད་བ། མྱུ་གུ་བདག་ལས་མི་སྐྱེ་བ་དེ་རྟགས་དེ་གིས་སྒྲུབ་ཀྱི་ཡོད་རེད་བ་ནི། མྱུ་གུ་བདག་ལས་མི་སྐྱེ་རྟགས་དེ་གི་དངོས་གཞི་བསྒྲུབ་བྱ་ཡང་དག་རེད་བ་ཟེར་གི་རེད་བ། བདག་རྐྱེན་མེད་པ་དེ་དངོས་གཞི་བསྒྲུབ་ཆོས་རེད་བ། དངོས་གཞི་བསྒྲུབ་ཆོས་ཡིན་ན་དེ་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་དངོས་གཞི་བསྒྲུབ་བྱ་ཡང་དག་རེད་བ། དེ་ཡིན་དུས་མྱུ་གུ་བདག་ལས་མི་སྐྱེ་བ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། མྱུ་གུ་བདག་ལས་མི་སྐྱེ་བ་སྒྲུབ་པའི་རྟགས་ཡང་དག་མ་ཡིན་ཏེ་བསྒྲུབ་བྱ་མ་ཡིན་དགག་ཡིན་པས་ཞེས་འདི་འདྲ་ཟེར་ལབ་ཡ་རེད་ག་རེ། དེ་ཁག་པོ་འགྲོ་ཆེ། ད་ད་ལྟ་ཁྱོད་ཚོ་འདི་གཟིགས་དང་འདི་བླ་མ་རྗེ་བཙུན་པའི་ཡིག་ཆ་དེ་ཚོ་ནང་བྱས་ན་ནི་འདི་རྟགས་ཡང་དག་ཁོ་རང་མ་རེད་གསུངས་ཧོར་ཏེ། རྟགས་ཡང་དག་མ་ཡིན་ཏེ། ལ། སྐྱེ་བ་དོན་བྱེད་དང་ཐུག་ཕྱོགས་རྟོགས་ན། ཕྱི་ནང་དངོས་པོ་རྣམས་སྐྱེ་བ་དོན་བྱེད་དང་ཐུག་ཕྱོགས་རྟོགས་ན། ཕྱི་ནང་དངོས་པོ་རྣམས་སྐྱེ་བ་རྟོགས་དགོས། སྐྱེ་བ་རྟོགས་ན། དགོས་ཏེ། སྐྱེ་བ་རྟོགས་ན་བདག་ལས་མི་སྐྱེ་བ་རྟོགས་དགོས་ཏེ། འོ་དེ། སྔ་མའི་ས་སྐྱེ་རྟོགས་དགོས་རེད་ཟེར་ཏེ། ད་རང་ལུགས་ལ་སྐྱེ་བ་རྟོགས་ན་སྔ་མའི་ས་སྐྱེ་རྟོགས་དགོས་རེད་རྟོགས་དགོས་མ་རེད། འདི་དགོངས་པ་བཞེས་ས་དེ་ཅིག་ཡོད་པ་བཟོ་འདྲ་ཞིག་འདུག་བ་རེད་བ། ད་ང་ཚོ་བློ་གཟུ་བོར་གནས་དགོས་རེད་བ། ཁོ་ཡིག་ཆ་གཞན་དག་ན་གསུངས་བཞག་ས་དེ་ལམ་སང་འདི་མ་རེད་ཟེར་འདི་རེད། མ་ཡིན་ཤག་ཤག་བྱེད་རྒྱུ་ཡོད་མ་རེད་བ། ད་སྔ་མའི་ས་སྐྱེ་རྟོགས་ན་བདག་ལས་མི་སྐྱེ་རྟོགས་མ་ཁྱབ་ཟེར་ལབ་ཡ་རེད་བ་ཡིན་ན། ད་དུས་བྱེད་དུས་ཙམ་པ་ནི། གྲངས་ཅན་གྱི་མྱུ་གུ་སྐྱེ་བ་རྟོགས། འདི་བྱེད་དུས་ཙམ་པ་ནི། ད་ཡིག་ཆ་དེ་ཚོ་གཞི་བཞག་བྱས་པ་ཡིན་ན་གྲངས་ཅན་གྱི་མྱུ་གུ་སྐྱེ་བ་ཁོ་རང་མ་རྟོགས་ཟེར་ལབ་དགོས་ཆགས་ཀྱི་འདུག་ཨ། རང་ལུགས་བྱས་ན་གྲངས་ཅན་གྱི་མྱུ་གུ་སྐྱེ་བ་རྟོགས་ཡོད་རྟོགས་ཡོད་མ་རེད། དཔེར་ན། གྲངས་ཅན་པས་སྒྲ་རྟག་པ་ཁས་ལེན་གྱི་ཡོད་རེད་བ། ཡིན་པ། ད་དེ་ལ་ཐལ་བ་འཕེན་དུས་ཙམ་པ་ང་ཚོ་ག་རེ་འཕེན་རེད། མ་བྱས་པར་ཐལ། རྟག་པ་ཡིན་པས་ཟེར་ནས་ཐལ་བ་འཕེན་དགོས་ཀྱི་ཡོད་པ། དེ་འཕེན་དུས་ཙམ་པ་དེ་ག་རེ་ཆགས་ཀྱི་རེད་ཟེར་ན། དམ་བཅའ་ལ་ཚད་མའི་སེལ་བ་ཞུགས་པའི་ཐལ་འགྱུར་ཆགས་བསྡད་ཡོད་རེད་དེ། དམ་བཅའ་ལ་ཚད་མའི་སེལ་བ་ཞུགས་པའི་ཐལ་འགྱུར་ཡོད་དུས་ཕ་རོལ་པོའི། དེ། སེལ་བའི་ལོག་ཕྱོགས་དེ། སེལ་བའི་ལོག་ཕྱོགས། བྱས་པ་དེ། རེད་བ། བྱས་པ་དེ་མི་དགེ་ཆོས་ཅན་སྒྲ་ཡི་སྟེང་དུ་ཚད་མས་གྲུབ་བསྡད་ཡོད་རེད་ཁོ། ཆོས་ཅན་སྒྲ་ཡི་སྟེང་དུ་ཚད་མས་གྲུབ་བསྡད་ཡོད་དུས། ཁོ་དུས་ནམ་ཡང་སྒྲ་མ་བྱས་པ་ཡིན་ལབ་སྲིད་ཀྱི་མ་རེད་ཁོ་གིས། ད་འདི་ཁོ་རང་མངོན་སུམ་ལ་བསྙོན་ན་གང་ཤེས་རེད་བ། ཧམ་པ་རྒྱག་ཡ་མི་རྒྱག་ན་གནས་ཚུལ་ལོགས་ཀ་རེད། རེད་བ། མ་གཏོགས་ཀྱི་ད་ཁོ། ཁོ་སྒྲ་བྱས་པ་ཚད་མས་གྲུབ་བསྡད་ཡོད་དུས་ཙམ་པ་ནི། ཁོས་ཀྱི་སྒྲ་མ་བྱས་པ་ཡིན་པ་དུས་ནམ་ཡང་ཁས་ལེན་བྱེད་ཀྱི་མ་རེད་བ། རེད་བ། ད་འགུལ་ཕྱོགས་རྒྱག་ན་ག་པར་རྒྱག་དགོས་ཀྱི་འདུག་རྟག་པས་ཟེར་དེ་ལ་འགུལ་ཕྱོགས་རྒྱག་ཡ་རེད་བ། སྦྱོར་བ་དེ་བཏང་ཡ་རེད་བ། རེད་བ། ཡི་གེ་དེ་བཏང་ཡ་རེད་མ་གཏོགས་ཅིག་གི། དམ་བཅའི་ཐལ་འགྱུར་གྱི་སེལ་བའི་ལོག་ཕྱོགས། སྒྲ་བྱས་པ་ཡིན་པ་དེ་ལ་འགུལ་ཕྱོགས་རྒྱག་ཡ་ཡོད་མ་རེད་ད་དེ། རེད་བ། ད་སྒྲ་བྱས་པ་ཚད་མས་གྲུབ་ན་སྒྲ་སྐྱེས་པ་ཚད་མས་གྲུབ་དགོས་རེད་བ། སྐྱེ་བ། མྱུ་གུ་སྐྱེ་བ་ཚད་མས་གྲུབ་དགོས་ཀྱི་འདུག་བ། སྒྲ་སྐྱེ་བ་ཚད་མས་གྲུབ་འདུག་བ། ད་སྒྲ་སྐྱེ་བ་ཚད་མས་གྲུབ་དུས་ད་ཨ་ནི་སྒྲ་སྐྱེ་བ་རྟོགས་པར་ཐལ་རྟོགས། སྒྲ་ཨ་ནི་སྔ་མའི་གསལ་སྐྱེ་རྟོགས་པར་ཐལ་རྟོགས། ཨ་ནི་སྒྲ་བརྡ་ལ་མི་སྐྱེ་བ་རྟོགས་པར་ཐལ་ཟེར་ན། དེ་ཁག་པོ་ར་ཅིག་ཆགས་ཀྱི་འདུག་བ། ད་རང་ལུགས་ལ་འདི་ནི་ང་རང་ཚོ་ད་ཡིག་ཆ་རེ་བོ་གཞི་བཞག་བྱས་ན། སྐྱེ་བ་དོན་གཅིག་ཐུག་གཅིག་དེ་ག་རྟགས་འདི་ཡིན་ཟེར་དགོས་རེད། མ་ཡིན་ཟེར་དགོས་རེད། ག་རེ་སྒྲུབ་པའི་རྟགས་འདི་ཡིན་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད་ད་དེ། ལ། འདི་མྱུ་གུ་བརྡ་ལ་སྐྱེ་བ་མེད་པར་སྒྲུབ་པའི་རྟགས་འདི་ཡིན་ཟེར་བཤད་ན་འགྲིག་གི་རེད་པས། སྤྱིར་བཏང་དེ་མྱུ་གུ་བརྡ་ལ་མི་སྐྱེ་བར་སྒྲུབ་པའི་རྟགས་འདི་རེད། འགྲེལ་ངག་མདོར་བསྟན་གྱི་ཨ་ནི་བདག་སྐྱེ་སྒྲུབ་ནུས་ཀྱི་རྟགས་ཡང་དག་ཅིག་ཁོ་ཐོན་ཚུལ་མེད་པ་རེད་ཟེར་བ། ཁོ་ཐོན་ཚུལ་མེད་པ་བྱས། ཐོན་ཚུལ་ཡོད་ན་བསྒྲུབ་བྱ་མ་ཡིན་དགག་ཐལ་ཡོང་གི་རེད་ཟེར་ཏེ། རོ། འདི་གི་འགྲེལ་ངག་མདོར་བསྟན་གྱི་ཁོ་རང་སྐོར་ར་བརྒྱབ་ནས་ཁོ་ཅིག་བསྒྱུར་རིན་གྱི་འདུག་བ། འདི་ནང་བཞིན་བྱས་ན་བསྒྲུབ་བྱ་མ་ཡིན་དགག་ཐལ་གྱི་ཐལ་བ་འཕེན་དགོས་རེད་མ་གཏོགས་ཅིག་གིས། སྤྱིར་བཏང་སློབ་དཔོན་ལེགས་ལྡན་རང་ཉིད་ཀྱིས། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། བརྡ་ལས་སྐྱེ་བ་མེད་དེ། སྐྱེ་བ་དོན་གཅིག་ཡིན་པའི་ཕྱིར། སྐྱེ་བ་ཐུག་གཅིག་ཡིན་པའི་ཕྱིར་ན་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་ཡང་དག་མ་ཡིན་པ་ཞལ་གྱིས་བཞེས་དགོས་ཀྱི་མ་རེད་ཟེར་ལབ་དགོས་མེད་འགྲོ། དེ་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་དགོས་ཡོད་མ་རེད། དེ་རྟགས་འདི་ཡིན། ག་སྒྲུབ་པའི་རྟགས་འདི་རེད། བདག་སྐྱེ་མེད་པར་སྒྲུབ་པའི་རྟགས་འདི་ཡིན། ཨ་ནི་བསྒྲུབ་བྱ་མ་ཡིན་དགག་ཐལ་ཐལ་གང་ན་གཏོང་དགོས་རེད། ད་དབུ་མ་ཆེན་པོ་ཚོ་འདི་ལ་ད་དེ་འདྲ་ཡ་སྐོར་ར་བརྒྱབ་ནས་མང་པོ་ཞིག་གསུངས་ཡོད་རེད་དེ། ད་སྐྱེ་བ་འདི་སློབ་དཔོན་འདི་ལེགས་ལྡན་གྱི་གོ་བ་ལེན་སྟངས་འདྲ་པོ་དེ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་ཕར་བཀག་དུས་ཙམ་པ་ནི། ཁོ་ཐ་སྙད་དུ་སྐྱེ་བ་དེ་ཁོ་ཅིག་ཚུར་སྒྲུབ་ཡག་གི། ཁྱེད་རང་དགོངས་པ་བཞེས་ཏེ་བཟོ་འདྲ་ཅིག་རེད་བ། ཁོ་སྐྱེ་ཞིང་ཟེར་སྐྱེ་བ་གཞིར་བཞག་བྱས་ནས། སྐྱེ་བ་གཞིར་བཞག་བྱས་ནས་ཨ་ནི། དེ། འགྲེལ་ངག་མདོར་བསྟན་གྱི་རྟགས་ཀྱི་དུས་སུ་སྐོར་ར་བརྒྱབ་ནས་སླེབས་ཡོང་དུས་སྐྱེ་བ་གཞིར་བཞག་བྱས་ནས་ཨ་ནི་བརྡ་ལས་མི་སྐྱེ་ཟེར། རེད་བ། ཁོ་བརྡ་ལས་མི་སྐྱེ་ཟེར་བ་འདི་ཆགས་ཀྱི་རེད་ཟེར་བ། འདི་ཆགས་ན་ཨ་ནི་བསྒྲུབ་བྱ་བཀོད་ཡ་དེ་ལས་ཁོ་ཡོད་པའི་ཕྱིར་དེ་འདྲ་རེ་བཀོད་ན་མ་གཏོགས། ཨ་ནི་སྐྱེ་བའི་ཕྱིར་བཀོད་ན་འགྲིག་གི་མི་འདུག་ཟེར། ཇི་ལྟར་སློབ་དཔོན་ལེགས་ལྡན་རང་ཉིད་ཀྱིས། བརྡ་ལས་སྐྱེ་བ་མེད་པར་སྒྲུབ་པའི་རྟགས་དེ་ཤེས་རབ་སྒྲོན་མེའི་ད་ལྟ་འདི་གང་ལ་བཀོད་ཤོད་རེད་དེ། རྟགས་གཉིས་བཀོད་ཡོད། རྟགས་གཉིས། ཁོ་རང་། འདི་དང་པོ་དེ་ལ་དཔེ་དེ་མངོན་པ་གསལ་ཟིན་གྱི། མངོན་པ་གསལ་ཟིན་དེ། དཔེ་ལ་བཀོད་རེད་བ། རྟགས་གཉིས་པ་དེ་ལ་ནི་བརྡ་ཤེས་རིག་གི་སྐྱེས་བུ་དེ་དཔེ་ལ་བཀོད་ཡོད་རེད། བརྡ་ཤེས་རིག་གི་སྐྱེས་བུ་དེ་རྒྱུ་འབྲས་གང་ཡང་མ་ཡིན་མཁན་དེ་ཡིན་པ། རེད་བ། བརྡ་ཤེས་རིག་གི་སྐྱེས་བུ་བརྡ་ལས་སྐྱེ་བ་ཁས་ལེན་གྱི་མ་རེད། འདི་ཤེས་རབ་སྒྲོན་མེ་ཁོ་རང་གཞུང་ན་འདི་གང་དེར་བཀོད་ཤོད་རེད་དེ། ད་དེ་འདྲའི་དེ་ཙམ་གྱིས་དེ་ནི་བསྒྲུབ་བྱ་མ་ཡིན་དགག་ཐལ་གྱི་ཡོད་ན་ད་མང་པོ་ཅིག་འཁྲུག་འགྲོ་ཡ་ཉེན་ཁ་མི་འདུག་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་དུས་ཚོད་ཡང་བསྒྲུབ་བྱ་མ་ཡིན་དགག་ཐལ་འགྲོ་ཉེན་ཁ་འདུག་དེ་འདྲ་ཟེར་ལབ་ཡ་རེད་བས། ད་འགྲེལ་ངག་མདོར་བསྟན་གྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཟེར་དེ་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་ནི་གཏན་ཚིགས་དང་དཔེ་མ་བརྗོད་པ་ལ་བཞག་གི་ཡིན་ཟེར་བ། འདི་སློབ་དཔོན་ཟླ་བ་གྲགས་པ་བྱས་ན་ཡང་། སློབ་དཔོན་ཟླ་བ་གྲགས་པ་བྱས་ན་ཡང་དེ་འདྲའི་རྟགས་ཅིག་ཁོ་མདོར་བསྟན་རྒྱས་བཤད་སྦྱར་ནས་ཐོན་གྱི་མ་རེད། རེད་བ། སློབ་དཔོན་ལེགས་ལྡན་གྱི་གོ་བ་བཞེས་པ་ནང་བཞིན་མདོར་བསྟན་རྐྱང་པོའི་དབང་དུ་བྱས་ན་ཡང་རྟགས་དེ་ཐོན་གྱི་མ་རེད། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་རྟགས་ཅིག་ཐོན་གྱི་མ་རེད། ད་ལྟ་དེ་ཅིག་ཐོན་ཡ་ཅིག་འདུག་བ་ཟེར་ན། ད་ལྟ་དེ་དེ་འདྲའི་ཐོན་ཡ་ཅིག་བཤད་ན་དེ་ནི་བསྒྲུབ་བྱ་མ་ཡིན་དགག་ཐལ་འགྲོ་གི་རེད། རེད་བ། རྟགས་ཡང་དག་ཡིན་ན་འཕེན་གྱི་མ་རེད་རོ། རྟགས་ཡང་དག་ཡིན་ན་འཕེན་གྱི་མ་རེད་དེ་བསྒྲུབ་བྱ་མ་ཡིན་དགག་ཐལ་འགྲོ་གི་རེད་ཟེར་བ་འདི་ལབ་དགོས་རེད་བས། ད་དེ་ཁག་པོ་ཞེ་པོ་རེད་ད། ད་སྟོང་ཐུན་ནང་བཞིན། སྟོང་ཐུན་ནང་བཞིན་དེ་རྟགས་ཡང་དག་ཡིན། རྟགས་ཡང་དག་ཡིན། བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་མ་ཡིན། ཁོ་བདག་ལས་མི་སྐྱེ་བའི་རྟགས་དེ་བསྒྲུབ་བྱ་ཆགས་ཡོང་གི་འདུག་ཡང་དེ་བདེ་པོ་མི་འདུག་རེད་བ། འོ་དེ་དཔྱད་པ་བྱས་ཡར་ད། ད་དེ་འདི་ང་ཚོ་དཀའ་གནད་གཅིག་འདི་ཡིན་པ་ཁ་སང་རེད་བ། དཀའ་གནད་གཅིག་འདི་ཡིན་པ། ད་གཞན་པ་དེ་ཚོ་ག་རེ་རེད། ད་ལྟའི་ཞིབ་ཏུ་མི་དཔྱོད་པ་ཁ་ཅིག་གིས་རྟོག་པ་ལ། ཁ་ཅིག་གིས་རྟོག་པ་ལ། བདག་རྐྱེན་མེད་པ་ལས་ལྡོག་པའི་གཞན་ལས་སྐྱེ་བར་འགྱུར་ཞེས་ལེགས་ལྡན་གྱིས་བརྗོད་པ་འདི་ཉིད་སངས་རྒྱས་བསྐྱངས་ཀྱིས་བདག་ལས་སྐྱེ་བ་མེད་པར་རྟགས་སུ་བཀོད་པའི་ཐལ་བ་འཕངས་པའི་མཐའ་དཔྱོད་ཀྱི་རྟགས་ལྡོག་པ་སྒྲུབ་བྱའི་ཆོས་སུ་བྱེད་དགོས་པས། གཞན་ལས་སྐྱེ་བ་བསྒྲུབ་བྱའི་ཆོས་སུ་འགྱུར་ཞེས་བརྗོད་པ་ཡིན་ནམ་སྙམ་དུ་དོགས་པ་ཡོད་པས། དེ་བཅད་པའི་ཆེད་དུ་དེ་ལྟར་མ་ཡིན་པར་སྟོན་པ་སྟེ། བདག་རྐྱེན་རྣམ་པ་ཅི་ཙམ་ལས་ལྡོག་པ་འདི་སངས་རྒྱས་བསྐྱངས་ཀྱིས་གྲངས་ཅན་ལ་འཕངས་པའི་མཐའ་དཔྱོད་ཀྱི་རྟགས་ལྡོག་པར་ལེགས་ལྡན་འབྱེད་ཀྱིས་བསམ་པ་མ་ཡིན་ཏེ། ད་ཁ་ཅིག་ཅིག་གིས་ཁོ་རང་གོ་ནོར་སྐྱོན་ལེན་བཞིན་ཡོད་རེད་བ། འདིར་གསལ་བཤད་གནང་བསྡད་ཀྱི་འདུག་བ། བསམ་པ་མ་ཡིན་ཏེ། ལེགས་ལྡན་རང་ཉིད་ཀྱིས་བསྒྲུབ་པར་བྱ་བ་ལྡོག་པའི་དོན་མངོན་པའི་དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་ཞེས་སྨྲས་ཀྱི། རྟགས་ལྡོག་པས་གཞན་ལས་སྐྱེ་བར་འགྱུར་ཞེས་མ་སྨྲས་པའི་ཕྱིར་དང་། ཁོ་གཞན་ལས་སྐྱེ་བར་འགྱུར་བ། བདག་རྐྱེན་རྣམ་པ་ཅི་ཙམ་ལས་གཞན་པའི་སྐྱེ་བ་ཞིག་འཕེན་པར་འགྱུར་ཚུལ་དེ། འཕེན་པར་འགྱུར་ཚུལ་དེ་ཨ་ནི། བསྒྲུབ་བྱ་ལྡོག་པའི་དོན་མངོན་པའི་ཟེར་བ། བསྒྲུབ་བྱ་ལྡོག་དགོས་ཀྱི་འདུག་ཟེར་ནས་འོ་དེ་སྒང་ལ་དགོངས་པ་བཞེས་ཡོད་རེད་མ་གཏོགས་ཅིག་གིས་རྟགས་ལྡོག་དགོས་ཀྱི་འདུག་རེད་བ། དེ་ཙམ་ཁ་ཐུག་ལམ་སང་ཨ་ནི་གཞན་ལས་སྐྱེ་བར་འགྱུར་བ་ཟེར་དེ་འདྲ་ཕར་འགྲོ་རྒྱུ་མ་རེད་ཟེར་ཏེ། རྟགས་ལྡོག་པས་གཞན་ལས་སྐྱེ་བར་འགྱུར་ཞེས་མ་སྨྲས་པའི་ཕྱིར་དང་། སངས་རྒྱས་བསྐྱངས་ཀྱིས་བདག་རྐྱེན་མེད་པར་ཐལ་འགྱུར་རྟགས་སུ་བཀོད་མེད་པ་ཟེར་བ། འདོད་དོན་རྒྱས་བཤད་སྦྱོར་ནས་བཀོད་ཀྱི་མ་རེད། འགྲེལ་ངག་འདོད་དོན་རྐྱང་པའི་དབང་དུ་བྱས་ནས་བཀོད་ཡོད་མ་རེད་ད། རེད་བ། སངས་རྒྱས་བསྐྱངས་ཀྱིས་བདག་རྐྱེན་མེད་པ་དེ་ཐལ་འགྱུར་གྱི་རྟགས་སུ་རྩ་ཉིད་དུ་བཀོད་མེད་པ། བདག་རྐྱེན་མེད་པ་ཐལ་འགྱུར་གྱི་རྟགས་སུ་མ་སྨྲས་ཤིང་མ་བཀོད་པའི་ཕྱིར་རོ་ཞེས་བྱ་བར་དགོངས་སོ། དེ་ལྟར་ལེགས་ལྡན་འབྱེད་ཀྱིས་མདོ་དོན་རྟགས་དང་བསྒྲུབ་བྱའི་ཆོས་སུ་བྱ་དགོས་པའི་སྐྱོན་བསྟན་པས་ཅི་ཞིག་འགྲུབ་པར་བསམ་ཞེ་ན། དེ་ལྟར་ལེགས་ལྡན་འབྱེད་ཀྱིས་མདོ་དོན་རྟགས་དང་བསྒྲུབ་བྱའི་ཆོས་སུ་བྱ་དགོས་པའི། མདོ་དོན་རྟགས་དང་། རེད། རྟགས་ཀྱི་མདོ་དོན་རྟགས་དང་ཨ་ནི། འདི་བདག་རྐྱེན་རྣམ་པ་ཅི་ཙམ་ལས་གཞན་པའི་སྐྱེ་བ་ཞིག་མདོ་ནས་ཚུར་བཞག་དགོས་ཡ་འདི་གི་དེ་ཨ་ནི་སྐྱོན་གྱིས་བསྟན་ཞེ་ན། ད་ག་རེ་འགྲུབ་ཀྱི་རེད་བསམ་གྱི་ཡོད་རེད་ཟེར་བ། མི་གི་མཐའ་ལ་མ་བབས་ས་འདྲ་སྦྱོར་བ། བབས་ས་དེ་ག་བ་བབས་ཀྱི་ཡོད་ཟེར་ན། ཅི་ཞིག་འགྲུབ་པ་བསམ་ཞེ་ན། ཅི་ཞིག་འགྲུབ་པ་ཟེར་ན་ང་ཚོ་དཔེར་ན། ཡི་གེ་ལ། འདི་དག་ལ་འགལ་སྤོང་གི་དྲི་བ་བྱས། དེ་ལས་སྟོན་པས་འགལ་བ་དེ་སྤོང་གི་ལན་གསུངས། ངོ་བོ་ཉིད་ཀྱི་ངོ་བོ་ངོས་བཟུང་ར། དེ་དག་གི་གྲུབ་པའི་དོན་ཞུས་པ། གྲུབ་དོན་དེ་ཟེར་དགོས་ད། གྲུབ་དོན་སྙིང་པོ་ག་རེ་ཡོད་ཟེར་ན་ལ་ད། རྩོད་པ་དེ་བརྒྱབ་ནས་དེ། གྲུབ་དོན་སྙིང་པོ་ག་རེ་ཡོད་ཟེར་བ་དེ་དེ། ཅི་ཞིག་འགྲུབ་པར་བསམ་ཞེ་ན། རང་གི་གྲུབ་པའི་མཐའ་དང་འགལ་བའི་སྐྱོན་འབྱུང་བར་འགྱུར་ཞེས་བརྗོད་དོ། ད་བབས་ས་དེ། ཨ་ནི་བདག་རྐྱེན་རྣམ་པ་ཅི་ཙམ་ལས་གཞན་པའི་སྐྱེ་བ་འཕེན་ཚར་སོང་ན་དེ་ནི་རང་གི་གྲུབ་མཐའ་ཨ་ནི། ཕ་གི་མགོན་པོ་ཀླུ་སྒྲུབ་ཀྱི་ལུགས་སྐྱོན་མེད་པ་ཡིན་ཟེར་ནས་ཁོ་ཁྱེད་རང་གི་དགོངས་པ་བཞེས་བསྡད་ཡོད་རེད། འདི་གི་ཨ་ནི། བདག་རྐྱེན་རྣམ་པ་ཅི་ཙམ་གྱིས་མེད་དགག་ཨ་ནི་བསྒྲུབ་བྱར་བཟུང་དགོས་པའི་ལུགས་དང་ཨ་ནི་འགལ་འགྲོ་གི་རེད་ཟེར་བ། འོ་འདི་གང་སྐྱེ་གི་རེད་ཟེར་བ། འདི་གང་སྐྱེ་བཞག་གི་རེད་འདི་རེད་ད། ད་འདི་འགུལ་སྐྱོད་རྒྱག་ས་མེད་མཁན་དེ་རེད། རེད་བ། ད་ཅི་ང་ཚོ་སྒྲ་ཆོས་ཅན་མ་བྱས་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར་དུས་ཙམ་པ་ནི། མ་བྱས་པར་ཐལ། མི་འདོད་པར་ཐལ་བ་འཕངས་བཞག་དེ་ལས་ཁོ་ཕ། མ་བྱས་པ་ཡིན་ཟེར་ལབ་ནས། མ་བྱས་པ་ཡིན་ལབ་ནས། ཁོས་ཀྱི་སྐྱོན་སྤོང་བྱེད་ས་ཡོད་མ་རེད་བ། གང་ཡིན་ཟེར་ན། དེ་གི་དམ་བཅའི་ལྡོག་ཕྱོགས་སྒྲ་བྱས་པ་རང་ཉིད་ཀྱི་ཚད་མས་གྲུབ་བསྡད་ཡོད་རེད་བ། འོ་དེ་འགུལ་སྐྱོད་བྱེད་ས་མེད་རེད་བ། ད་དེ་ནང་བཞིན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་རྐྱེན་རྣམ་པ་ཅི་ཙམ་ལས་ཅི་ཙམ་གྱི་མེད་དགག་བསྒྲུབ་བྱར་ཁས་ལེན་པ་དེ་ལ་འགུལ་སྐྱོད་རྒྱག་ཡ་ཡོད་མ་རེད་ད་དེ། འདི་གང་ཡིན་གོ་དེ། རྩ་བའི་གྲུབ་མཐའ་རེད། རྩ་བའི་གྲུབ་མཐའ། རྩ་བའི་གྲུབ་མཐའ་འདི་འགུལ་སྐྱོད་རྒྱག་ཡ་མེད་མཁན་དེ་རེད། སློབ་དཔོན་ལེགས་ལྡན། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ཀླུ་སྒྲུབ་གསུམ་གྱི་དཀྱིལ་མ་དེ་ལ་རེད་བ། འགུལ་སྐྱོད་རྒྱག་ས་མེད་མཁན་དེ་རེད་དེ། འགྱུར་བ་བཏང་ཡ་མེད་མཁན་དེ་རེད། འདི་རྣམ་པ་སྐྱེ་གི་རེད་ས། རང་གི་གྲུབ་པའི་མཐའ་དང་འགལ་བའི་སྐྱོན་འབྱུང་བར་འགྱུར་ཞེས་བརྗོད་དོ། ད་ཁྱེད་རང་བསྒྲུབ་བྱ་མ་ཡིན་དགག་འཕེན་ཆོག་གི་རེད། བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་ཀྱི་བསྒྲུབ་བྱ་ལ་བསྒྲུབ་བྱ་མ་ཡིན་དགག་བཞག་ན་འགྲིག་གི་རེད་ཟེར་ནས་འདོད་ལབ་ས་ཡོད་མ་རེད་ད། འདོད་ལབ་ན་ག་རེ་བྱེད་ཀྱི་རེད། ཨོ། རང་གི་རྩ་བའི་གྲུབ་མཐའ་དང་འགལ་གྱི་རེད་ཟེར་བ། བདག་རྐྱེན་རྣམ་པ་བཅད་ཙམ་གྱི་མེད་དགག་བསྒྲུབ་བྱ་བཞག་དགོས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བའི་གྲུབ་མཐའ་རེད། ཁྱེད་རང་གི་རྩ་བའི་གྲུབ་མཐའ་རེད་རེད་བ། ངའི་རྩ་བའི་གྲུབ་མཐའ་ཡིན། ང་ཚོ་གསུམ་ཀ་ཐུན་མོང་བ་ཡིན་པ་ཟེར་བ། དེ་དང་འགལ་འགྲོ་གི་འདུག་བ་ཟེར་ཏེ། རང་གི་གྲུབ་མཐའ་དང་ནང་འགལ་བའི་སྐྱོན་འབྱུང་ན། སྐྱེ་བ་དོན་བྱེད་ཐུག་བཅས་ཁས་བླངས་པས་དོན་མེད་ཐུག་མེད་དུ་སྨྲས་པའི་གྲུབ་མཐའ་དང་འགལ་ལ། གཞན་བཅས་ཁས་བླངས་པས་གཞན་བཅས་སྨྲས་པའི་གྲུབ་མཐའ་དང་འགལ་ཞེས་སྨྲ་བ་གཏན་མ་ཡིན་ཏེ། འདི་ད་ཤེས་རབ་སྒྲོན་མེའི་འགྲེལ་བཤད། སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་གོ་བ་ལེན་བྱ་དེ་རེད་བ། འོ་དེ། འདི་ལ་ཡང་འདི་ལ་གསལ་བཤད་གནང་དགོས་རེད་ད། གཏན་མ་ཡིན་ཏེ། འཕགས་པ་དང་སངས་རྒྱས་ཀྱང་སུས་ཀྱང་སྐྱེ་བ་དོན་མེད་ཐུག་མེད་མི་བཞེད་པས། དེ་འདྲ་གྲུབ་མཐའ་ལ་མེད་པའི་ཕྱིར་རོ། འོ་ན་ཅི་ཞེ་ན། གོང་དུ་བཤད་མ་ཐག་པའི་ཚུལ་གྱིས་དངོས་པོ་རྣམས་སྐྱེ་བ་དོན་བྱེད་ཡིན་ཞིང་བདག་ལས་མི་སྐྱེ་བ་སྨྲས་པའི་ཤུགས་ཀྱིས་གཞན་བཅས་འཕངས་པ་ན་དངོས་པོ་བདག་བཅས་རྣམ་པ་བཅད་ཙམ་གྱི་མེད་དགག་སྒྲུབ་པར། མེད་དགག་བསྒྲུབ་བྱར་མ་སོང་བར། སྒྲུབ་ཆོས་ཤུགས་ལ་འཕེན་པའི་མ་ཡིན་དགག་བསྒྲུབ་བྱར་སོང་བས་མེད་དགག་བསྒྲུབ་བྱ་ཡིན་པས་རང་གི་གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཞེས་བྱ་བ་བསམ་པ་སྟེ། རེད་བ། མེད་དགག་བསྒྲུབ་བྱ་ཡིན་པ་ནི་སངས་རྒྱས་ཀྱང་འབའ་ཞིག་གིས་གྲུབ་པའི་མཐའ་མ་ཡིན་གྱི། འཕགས་པའི་དགོངས་པ་འགྲེལ་བའི་ཐལ་རང་གི་ཤིང་རྟ་ཆེན་པོ་མཐའ་དག་གིས་གཏིང་ཚུགས་པའི་གྲུབ་པའི་མཐའ་ཡིན་ནོ། རེད་བ། ཚང་མ་གི་ཐུན་མོང་གི་ཁས་ལེན་ཡིན་པ། ད་ཅི་ང་ཚོས་ཅིག་བཤད་བསྡད་ན་ཤེས། དེའི་ཕྱིར་རྣམ་བཤད་ལས། དེ་ལྟར་ན་བདག་ལས་མིན་ཞེས་པའི་དོན་བདག་བཅས་རྣམ་པ་བཅད་ཙམ། བདག་བཅས་རྣམ་པ་བཅད་ཙམ་ཡིན་པས་གྲུབ་པའི་མཐའ་དང་འགལ་ལོ་ཞེས་གསུངས་སོ། ཤེས་རབ་སྒྲོན་མེའི་འགྲེལ་བཤད་ཀྱི་སློབ་དཔོན་གྱི་ལུང་ལས་གཞན་བཅས་དང་སྐྱེ་བ་དོན་དང་ཐུག་བཅས་མི་བཞེད་པའི་གྲུབ་པའི་མཐའ་དང་འགལ་ལོ་ཞེས་འཆད་པ་ནི་ཆེས་མ་དག་པ་སྟེ། ཆེས་མ་དག་པ་སྟེ། ད་འདི་གང་ལས་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་དགོངས་པ་ཡག་པོ་བཞེས་མི་འདུག་གསུངས་རེད་ད། ལེགས་ལྡན་གྱིས་རང་ཉིད་དངོས་པོ་རྣམས་གཞན་ལས་སྐྱེ་བ་འཕགས་པའི་དགོངས་པ་ཁས་ལེན་པའི་འདོད་པ་ཙམ་ཡང་ཁོང་དུ་མ་ཆུད་པའི་གཏམ་དུ་སྣང་བའི་ཕྱིར་རོ། ད་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་བྱས་ན། སློབ་དཔོན་ལེགས་ལྡན། སློབ་དཔོན་ལེགས་ལྡན་ག་ཡིན་ན། རང་ཉིད་དངོས་པོ་རྣམས་གཞན་ལས་སྐྱེ་བ་འཕགས་པའི་དགོངས་པ་ཁས་མི་ལེན་པའི་འདོད་པ་ཙམ་ཡང་ཁོང་དུ་མ་ཆུད་པ། གཞན་བཅས་དེ་ཐ་སྙད་དུ་ཡོད་པ་སློབ་དཔོན་ལེགས་ལྡན་གྱིས་ཁས་ལེན་གྱི་ཡོད་པ་བྱས། ཁས་ལེན་ཡག་གི་དེ་འདྲའི་གི་དམ་བཅའ་དེ་རང་གི་རྗེས་སུ་འབྲང་ས་གི་རྩ་བའི་སློབ་དཔོན་ཀླུ་སྒྲུབ་ཀྱི་རེད་བ། ཀླུ་སྒྲུབ་ཀྱི་དགོངས་པ་ཡིན་པ། དགོངས་པ་ཡིན་བསམ་དུ་ཡོད་རེད་ཟེར་བ། དགོངས་པ་ཡིན་པ་འདོད་ཀྱི་རེད་ཟེར་བ། དེ་འདྲ་ཅིག་མགོ་ཚོས་མི་འདུག་བ་ཟེར་ད། དེ་ག་ཚིག་གཅིག་ལ་མགོ་ཚོས་མི་འདུག་ཟེར་བ། ཤིན་ཏུ་མ་དག་པ་ཡིན་སྟངས་དེ། འོན་ཏེ་དོན་དམ་པར་གཞན་ལས་སྐྱེ་བ་མི་བཞེད་པའི་གྲུབ་མཐའ་དང་འགལ་བ་སྨྲ་བ་ཡིན་ནོ་ཞེ་ན། འོ་ན་བདག་ལས་སྐྱེ་བ་མེད་པ་ལས་ལྡོག་པའི་དོན། ལྡོག་ནས། འོ་ན། བདག་ལས་སྐྱེ་བ་མེད་པ་ལས་ལྡོག་ནས་དོན་དམ་པར་གཞན་ལས་སྐྱེ་བ་བསྒྲུབ་བྱར་འགྱུར་ཞེས་ཟེར་དགོས་པས་ཤིན་ཏུ་འབྲེལ་མེད་སྨྲ་བར་འགྱུར་ལ། དེ་འདྲ་ཞིག་ཕར་ཟིན་ཚར་བྱས་ན་ཡང་འདི་ན་འབྲེལ་བ་གང་ཡང་མི་འདུག་དེ་དེ་ལྟར་མི་སྨྲ་བར་བདག་བཅས་མེད་པ་ལས་ལྡོག་པའི་དོན་གཞན་བཅས་སྒྲུབ་པར་འགྱུར་ལ། དེས་ན་དོན་དམ་པར་གཞན་བཅས་མི་བཞེད་པའི་གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཞེས་ཟེར་ན་ནི་ལེགས་ལྡན་འབྱེད་བཀག་པར་འགྱུར་ཏེ། དེ་གཞན་བཅས་ཡོད་ཅིང་དོན་དམ་པར་གཞན་བཅས་མེད་པར་འདོད་པའི་ཕྱིར་རོ། འོ་རེད། དེ་ནས་ད་ག་བ་ལས་འདིར། དེ་བཞིན་དུ་སྐྱེ་བ་དོན་བྱེད་མི་བཞེད་པ་དང་། སྐྱེ་བ་དོན་བྱེད་ག་རེ་རེད། དེ་བཞིན་དུ་སྐྱེ་བ་དོན་བྱེད་མི་བཞེད་པ་དང་། སྐྱེ་བ་དོན་བྱེད་གཏན་མི་བཞེད་པའམ་དོན་དམ་པར་སྐྱེ་བ་དོན་བྱེད་མི་བཞེད་པ་གང་ལ་བསམ་པ་བརྟགས་པས་མི་འཐད་པ་ཤེས་སླའོ། སྐྱེ་བ་དོན་མེད་དང་ཐུག་མེད་ཚིག་ཟིན་ལ་རྟགས་སུ་བཀོད་ཀྱང་། བསམ་དོན་ལ་མདོ་དོན་གཉིས་རྟགས་སུ་བཀོད་པ། རྟགས་སུ་བཀོད་པར་མངོན་པ་ལེགས་ལྡན་གྱིས་འདོད་ན། ད་ཐམས་ཅད་ནི་ང་ཚོ་དཀའ་གནད་ཀྱི་ལྷག་བསྡད་ཡོད། འོ་དེ་རེད། ཨ་ནི་ཁོ་རང་ཡིན་ན་མ་སློབ་དཔོན་ལེགས་ལྡན་གྱི་ཤེས་རབ་སྒྲོན་མེ་ནང་ལ་སློབ་དཔོན་སངས་རྒྱས་བསྐྱངས་ལ་སྐྱོན་བཟུང་དུས་ཙམ་པ་ནི་སྐྱོན་དེ་མ། དེ་ལྟར་དེ་ནི་དེ་ལྟར་མི་རིགས་ཏེ། རེད་བ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ནས་ཁོ་རང་། སྐྱོན་དང་པོ་དེ་དེ་བརྗོད་ཡོང་གི་འདུག་བ་ཟེར་བ། ཡང་ཕྱོགས་གཞན་ཞིག་ནས་བལྟས་དུས་ཙམ་པ་ནི་ཡང་། སྐྱེ་བ་དོན་བྱེད་མདོ་དོན་གཉིས་རྟགས་སོ་ཟེར་ནས་སྐྱེ་བ་དོན་བྱེད་ཐུག་བཅས་དེ་བདག་རྐྱེན་མེད་པར་སྒྲུབ་པའི་རྟགས་ཡང་དག་ཨ་ནི་བཀོད་བཞག་ཟེར་མཁན་བཟོ་འདྲ་ཅིག་ཡང་། གཅིག་དགོངས་བསྡད་ཀྱི་འདུག་ཟེར་བ། དེ་གཉིས་དེ་སློབ་དཔོན་ལེགས་ལྡན་ལ་ཁོ་རང་ནང་འགལ་རེད་བསྡད་འདུག་བ་ཟེར་ན། གཏན་ཚིགས་མ་བརྗོད་པའི་སྐྱོན་སྟོན་པ་ཇི་ལྟར་འགྱུར་ཞེ་ན། དེ་ནི་བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རང་ཕྱོགས་ཀྱི་རྟགས་མ་བརྗོད་པ་ལ་འདོད་པའི་སྐྱོན་མེད་དོ་ཟེར་གྱི་འདུག་ ད་གང་བྱས་སློབ་དཔོན་ལེགས་ལྡན་གྱིས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ཡ་དེ་ལ་རང་རྒྱུད་ཀྱི་ཁྱད་པར་སྦྱར་དགོས་མ་རེད་རོ། དེ་གཉིས་གཅིག་པ་རེད། ཁོ་རང་བློ་ངོ་ལ་རོ། ཁྱད་པར་ཕྱེ་ཐུབ་ཀྱི་མ་རེད། རང་རྒྱུད་ཀྱི་རྟགས་དང་སྤྱི་གཏན་ཚིགས་གཉིས་ཁྱད་པར་ཕྱེ་ས་ཡོད་མ་རེད་རོ། ད་ཚུར་རྡོག་རྡོག་བྱས་ན་བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་མ་བརྗོད་པ་ལ་མ་བརྗོད་ཞེས་པའི་དོན་རེད་ཟེར་བ། བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་ཅིག་རྩ་བ་ཉིད་ནས་འབྲས་དངོས་འདོད་ལྡན་གྱི་མཐུན་ཚུལ་མི་འདུག་ཟེར་འདི་གསུང་གི་ཡོད་རེད། ད་དེ་རེད་བ། འདི་བར་ཐག་བཅད་ཡ་རེད་ད། ད་ཅི་ཐོན་ཤག་ཟེར་ཡ་དེ་ག་རེ་རེད་ནི། སྐོར་ར་བརྒྱབ་སྐོར་ར་བརྒྱབ་ནས་མདོ་དོན་གཉིས་རྟགས་སོ་ཞིག་ཐོན་ཤག་ཟེར་ཡ་དེ་ག་རེ། ལ། སྐྱེ་བ་དོན་གཅིག་དང་ཐུག་གཅིག་དེ། རྟགས་ལྡོག་ནས་རོ། དངོས་ཟིན་གྱི་རྟགས་ལྡོག་ནས་སྐྱེ་བ་དོན་གཅིག་ཐུག་གཅིག་དེ། ད་ཕྱོགས་གཅིག་ནས་ཕན་ཚུན་ཁྱད་མི་འདུག་དེ་རོ། ལྡོག་ནས་ད་ཕན་ཚུན་ཁྱད་མི་འདུག་ལྡོག་ན་ནི་དེ་འདྲ་ཞིག་རེད་ཟེར་ཡིན་བཟོ་འདྲ་ཅིག་རེད་བཞག་ཤག་ད་གང་ཤེས། འོ་དེ་འདི་ལྟར་ད་ཁོ་རྟགས་ཡང་དག་ད་ཡིན་རྒྱུ་ཆོས་ཟེར་བ། རྟགས་ཡང་དག་ད་ཁོ་འགྲོ་མདོག་ཁ་པོ་རེད་དེ། ད་མ་བརྒྱུད་རིམ་དེ་ག་གཞི་བཞག་བྱེད་དུས་ཙམ་པ་ནི། བསྒྲུབ་བྱ་མ་ཡིན་དགག་ཐལ་ཡོང་གི་འདུག་བ་ཟེར་བ། བསྒྲུབ་བྱ་མ་ཡིན་དགག་ཐལ་ན་རང་གི་གྲུབ་པའི་མཐའ་དང་འགལ་ཡོང་གི་འདུག་བ་ཟེར། འོ་དེ་རེད། དེ་འགྲིག་གི་མི་འདུག་བ་ཟེར། ད་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པ་ཞིག་ཟེར་གྱི་ཡོད། ག་རེ་ཟེར་ཟེར་ད་དེ་སློབ་དཔོན་ཟླ་བ་གྲགས་པའི་སྐྱོན་སྤོང་སྐབས་སུ་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། སློབ་དཔོན་ལེགས་ལྡན་གྱི་ཤེས་རབ་སྒྲོན་མེ་ནང་ལ་གཏན་ཚིགས་དང་དཔེ་མ་བརྗོད་པ་ཞིག་ཟེར་ཡ་ཅིག་མ་གཏོགས་ཅིག་རང་རྒྱུད་ཟེར་ཚིག་དེ་སྐད་ཆ་དེ་སྨོས་དགོས་ཀྱི་ཡོད་མ་རེད། ད་ཚིག་དེ་ཐོན་དགོས་ཀྱི་ཡོད་མ་རེད་ཁོ་རང་། རང་རྒྱུད་ཀྱི་རྟགས་ཡང་དག་ཟེར་ནས་ཐ་སྙད་དངོས་སུ་དེ་འདྲའི་སློབ་དཔོན་ལེགས་ལྡན་གཞུང་ན་ཡོད་ན་མེད་ན། ད་ཁོ་རང་རྟགས་དེ་གི་ཚུལ་གསུམ་ཚད་མས་གྲུབ་ཚུལ་སྒང་ནས་ཨ་ནི་རང་རྒྱུད་ཀྱི་རྟགས་ཡང་དག་ཆགས་བསྡད་ཡོད་རེད་ཁོ་རེད་བ། དོན་ལ། རང་ངོས་ནས་གྲུབ་པའི་ཚུལ་གསུམ་གྲུབ་པ་ཞལ་གྱིས་བཞེས་བསྡད་ཡོད་རེད་བ། རང་ངོས་ནས་གྲུབ་པའི་ཚུལ་གསུམ་གྲུབ་དགོས་ཀྱི་ཡོད་དུས། དེ་ནས་ཁོ་རྟགས་དེ་རང་རྒྱུད་ཀྱི་རྟགས་ཡང་དག་ཆགས་འགྲོ་གི་ཡོད་རེད། དེ་བུམ་པ་ལ་ཡང་ང་ཚོ་རང་རྒྱུད་ཀྱི་བུམ་པ་དང་བུམ་པ་གཉིས་ཕྱེ་དགོས་མ་རེད་བ། ཕྱེ་དགོས་རེད་བ། འདི་ཁོ་རང་གི་རང་རྒྱུད་པའི་ཁོ་རང་ཚོ་བུམ་པ་ལ་ཚད་མ་སོང་ཚུལ། བུམ་པ་ལ་ཚད་མ་སོང་ཚུལ་སྒང་ལ་མར་བསམ་བློ་བཏང་བྱས་ན། བུམ་པ་བཏགས་དོན་བཙལ་ནས་རྙེད་རྒྱུ་བའི་དོན་ཞིག་ལ་ཚད་མ་འགྲོ་དགོས་ཀྱི་ཡོད་དུས། རང་ངོས་ནས་གྲུབ་པའི་བུམ་པ་ལ་ཚད་མ་སོང་བསྡད་ཡོད་རེད་ད། རེད་བ། རང་ངོས་ནས་གྲུབ་པའི་བུམ་པ་ལ་ཚད་མ་སོང་དགོས་དུས་ཁོ། རང་རྒྱུད་ཀྱི་བུམ་པ་ལ་ཚད་མ་སོང་བསྡད་ཡོད་རེད་བ། ཡིན་ནའི་བུམ་པ་སྐད་ཆ་བཤད་དུས་རང་རྒྱུད་ཀྱི་བུམ་པ་དང་བུམ་པ་གཉིས་ཕྱེ་དགོས། སྐད་ཆ་བཤད་དགོས་མ་རེད་ཟེར་ད་དེ། ད་རང་རྒྱུད་ཀྱི་རྟགས་ཟེར་དེ་དབུ་མ་པ་གིས་ཁྱེད་རང་རང་རྒྱུད་ཀྱི་རྟགས་དང་ཁས་ལེན་བཞག་ཟེར་ནས་མ་ལབ་བཞག་བཟོ་འདྲ་ཆགས་བསྡད་ཤག་ངས་བྱས་ན། ག་རེ་ཟེར། དབུ་མ་ཐལ་འགྱུར་ཕྱོགས་ནས་རེད་བ། དབུ་མ་ཐལ་འགྱུར་ཕྱོགས་ནས། ག་པར་འདུག་ད། དེ་ནི་བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རང་རྒྱུད་ཀྱི་རྟགས་མ་བརྗོད་པ་ལ་འདོད་པའི་སྐྱོན་མེད་དོ། ད། འོ་དེ། ད་དེ་ནས་མར་ང་ཚོ་དེ་མན་ཆད་དེ་ད། དཔལ་ལྡན་ཟླ་བས་ལན་ཇི་ལྟར་བཏབ་པའི་ཚུལ་དེ་རེད་དོ། ད་ཚིག་གསལ་གྱི་ཚིག་དེ་ཚོ་ད་མར་ཚིག་འགྲེལ་བརྒྱབ་ནས་ཡོང་གི་རེད། ད་དེ་སང་ཉིན་གཟའ་ཟླ་བ་ཆགས་བསྡད་འདུག་ད་གཉིས་ཀ་རྒྱུགས་སྤྲད་མ་རེད། ཁྱོད་ཚོ་ག་འདྲ་རེད། རྒྱུགས་སྤྲད་ཡོད་ར་ཁྱོད་ཚོ། ཨ་ལས་ཕུར་བུ་མ་འདུག་མི་འདུག་ལ། ཨ་ལས་འགྲིག་ས་རུང་། ད་ཕུར་བུ་ལ་མ་འདུག་མེད་ན། འདི་འགྲིག་ཤག་ད། མིག་དམར་ལྷག་པ་གཉིས་དེ་ང་ཚོ་ ཆོས་ཅན་མཐུན་སྣང་བ་ཅིག་བཤད་རེད་བ། ཨེ་བཞག་ཞེས་འགྲིག་འདུག་ད་འདི་ཡིན་ན་འདི་ནི་མ་ང་ཚོ་འདི་བྱས་ཤག་འདི་གར་ས། ཤོག་ཁ་ཤས་འབྱོར་འདི་མ་ཅིག་ད། མཐའ་ཅིག་མ་སྐྱེས་བྱས་ན། གཏོང་དོན་འདི། ཨེ་ད་གིན་འདི་ཚོ་ཁ་གསལ་ཏོག་ཙམ་འགྲོ་གི་རེད། ད་སྡོམ་རྒྱག་ས་འདྲ་བོ་འདི། ཁ་སང་རྩ་ཤེས་ཊཱིཀ་ཆེན་ན་རང་རྒྱུད་སུ་ཡོད་མ་རེད། ག་རེ་ཡོད་རེད། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་རྟགས་དང་མ་བརྗོད་པ་གསུངས་རེད་བས། ཤོག་50་ལ་འདུག་བས། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་རྟགས་དང་མ་བརྗོད་པ་ལ་འདོད་པའི་སྐྱོན་མེད་ཟེར་བརྗོད། ཚིག་ཁོ་རང་ག་འདྲ་འདུག་ད་འདི་ནང་ལ་རང་རྒྱུད་ཟེར་ཚིག་དེ་སླེབས་སོང་ཨ། གཏོང་དོན་ནང་ལ། ཨ་ལེ། ལ། ཡང་སྐྱེ་བ། ཡང་སྐྱེ་བ་དོན་ཡོད་པ་རིགས་པ་གཉིས་ཀ་ནི་འགལ་བར་འགྱུར་ཏེ། འོ་དེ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 ། འདིར་གཞི་གཞི་མཐུན་གྱི་རེད་བ། སྐྱེ་བ་དོན་དང་ཐུག་མེད་རྟགས་སུ་བཀོད་པར་འདོད་ན། གཏན་ཚིགས་མ་བརྗོད་ཅེས་པ་མི་འཐད་དོ་ཞེ་ན། དེ་ནི་བདག་སྐྱེ་མེད་པར་སྒྲུབ་ནུས་པའི་རྟགས་མ་བརྗོད་པ་ལ་འདོད་པས་དེའི་ལུགས་ལ་མི་འགལ་ལོ་ཟེར་ཞོར་དེ། འདུག་བས། གཞི་གཞི་མཐུན་གྱི་དེ་དཀྱིལ་མ་ཟེར་བ་ལ། གསུམ་པ་ནི་ཟེར་དེ་གི་གང་དེ་ལ། སྐྱེ་བ་དོན་དང་ཐུག་མེད་རྟགས་སུ་བཀོད་པར་འདོད་ན་ཟེར་དེ། ཨ་ནི། འོ་དེ་ད་དེ་ལས་ཕ་གི་གཏོང་དོན་ནང་ལ་ག་རེ་སྣོན་པ་རྒྱག་ཡོད་རེད། གཏན་ཚིགས་དང་དཔེ་མ་བརྗོད་ཅེས་པ་མི་འཐད་དོ་ཞེ་ན། ཨ་ནི། དེ་ནི་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པ་ལ་འདོད་པས་མི་འགལ་ཟེར་གྱི། རང་རྒྱུད་དུ་སྣོན་པ་རྒྱག་བྱ་མི་འདུག་གཏན་ཚིགས་མ་བརྗོད་པའི་སྐྱོན་སྟོན་པ་ཇི་ལྟར་འགྱུར་ཞེ་ན། འདི་ང་ཚོ་རྩ་ཤེ་རྣམ་བཤད་ན་དོགས་པ་ཡོད་པ་འདི་ལ་ཚུར་གསལ་བཤད་འདྲ་བོ་ཞིག་ད་འདྲ་བོ་འདྲ་བོ་རེད་ཤག་ཞེ་དྲག་གསལ་ཆེན་འགྲོ་མི་འདུག་དེ་ནི་བདག་སྐྱེ་མེད་པ་སྒྲུབ་ནུས་ཀྱི་རང་རྒྱུད་ཀྱི་རྟགས་མ་བརྗོད་པ་ལ་འདོད་པའི་སྐྱོན་མེད་དོ། རེད་བ། དེ་ནི་བདག་སྐྱེ་མེད་པ་སྒྲུབ་ནུས་རང་རྒྱུད་ཀྱི་རྟགས་མ་བརྗོད་པ་ལ་འདོད་པ་ཡིན་པར་ཐལ། འདི་སློབ་དཔོན་ལེགས་ལྡན་གཞིར་བཞག་བྱས་ན། འགྲེལ་རྐང་དོན་བདུན་གྱི་སྐབས་སུ་བདག་སྐྱེ་མེད་པ་སྒྲུབ་ནུས་ཀྱི་རང་རྒྱུད་ཀྱི་རྟགས་ཡང་དག་གང་ཡང་མ་བརྗོད་པར་འདོད་པ་ཡིན་པར་ཐལ། འདོད་ཟེར་ལབ་དགོས་རེད་བ། འདོད་ན་མྱུ་གུ་ཆོས་ཅན་བདག་ལས་མི་སྐྱེ་སྟེ་སྐྱེ་བ་དོན་གཅིག་དང་ཐུག་གཅིག་ཡིན་པས་ཟེར་རྟགས་དེ། འགྲེལ་རྐང་དོན་བདུན་གྱི་སྐབས་སུ་ནི་བསྟན་པ་ཁས་མི་ལེན་པར་ཐལ་ཟེར་ན། མི་ལེན། མི་ལེན་ན་དེ་ན་མདོ་དོན་ཉིད་རྟགས་སོ་ཟེར་བ་མ་ཡིན་པར་ཐལ། འདི་ལེན་ན་དེ་ནི་བདག་སྐྱེ་མེད་པ་སྒྲུབ་ནུས་ཀྱི་རང་རྒྱུད་ཀྱི་རྟགས་ཡང་དག་ཡིན་པའི་ཕྱིར་ཟེར་ན། ཡིན་པར་ཐལ། བདག་སྐྱེ་མེད་པ་རྟགས་དེ་གིས་སྒྲུབ་ནུས་པའི་ཕྱིར། བསྒྲུབ་བྱ་མེད་དགག་ཡིན་ན་འདྲ། བསྒྲུབ་བྱ་མ་ཡིན་དགག་ཡིན་ན་འདྲ། མྱུ་གུ་བདག་ལས་མི་སྐྱེ་བ་དེ་རྟགས་དེ་གི་བསྒྲུབ་བྱ་ཡང་དག་ཡིན་པའི་ཕྱིར་ཟེར་བ། འདི་འདྲ་ཟེར་བྱས་པ་ཅིག་བྱེད་རྒྱུ་ཡོད་ས་རེད། དེ་ནས་དཔྱད་པ་བྱེད་ད། མེད་དགག་འགྲོ་སྟངས་དེ་ད། བསྒྲུབ་བྱ་མེད་དགག་ཆགས་ཀྱི་མི་འདུག་ད་དེ། བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རྟགས་འདྲ་རེད་ཀྱི་མ་རེད། གང་ཡིན་ཟེར་ན་བསྒྲུབ་བྱ་མེད་དགག་ཆགས་ཀྱི་མི་འདུག་དེ་ལ་འཇུག་བསྡད་ཡོད་རེད་པས། ལ། འདི་གི་བདག་རྐྱེན་མེད་པར་སྒྲུབ། བདག་ལས་མི་སྐྱེ་བར་སྒྲུབ། ཁོ་རང་འདི། བདག་ལས་མི་སྐྱེ་བའི། རྗེས་དཔག་དེ་གིས་བདག་ལས་མི་སྐྱེ་བའི་སྐྱེ་བ་ཞིག་ཁོ་ཤུགས་ལ་རྟོགས་འགྲོ་ན། ཤུགས་ལ་རྟོགས་འགྲོ་ན། རྟགས་དེ་གི་བསྒྲུབ་བྱ་དེ་བདག་ལས་སྐྱེ་བ་མེད་པ་དེ་ཆགས་ཀྱི་མ་རེད་ད། རེད་བ། ག་ཅན་ཆགས་ཀྱི་མ་རེད། བདག་རྐྱེན་མེད་པ་ཁོ་རང་མ་ཡིན་ག་ཆགས་ཚར་ད། རེད་བ། བདག་ལས་མྱུ་གུ་བདག་རྐྱེན་མེད་པར་སྒྲུབ་པའི། མྱུ་གུ་བདག་ལས་མི་སྐྱེ་བར་སྒྲུབ་ནུས་པའི་གཏན་ཚིགས་ཡང་དག་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། མྱུ་གུ་བདག་རྐྱེན་རྣམ་པ་བཅད་ཙམ་དེ་ཁོ་ཚུར་སྒྲུབ་ཀྱི་ཡོད་པ་བྱས་རེད་བ། དེ་ལས་གཞན་པའི་གང་ཡང་མི་སྒྲུབ་པ་ཅིག་དགོས་ཀྱི་ཡོད་རེད་ད། ཁོ་འགྲོ་སྟངས་ཀྱི་ཚིག་འགྲོ་སྟངས་ཀྱི་ཆ་ནས་བྲམ་ཟེ་ཆང་འཐུང་གི་མ་རེད་ཟེར་ན་ཅིག་དགོས་ཀྱི་ཡོད་རེད་འདིར། གཞན་པ་ཁོ་ཅིག་འོ་མ་གཏོང་གི་ཡོད་ན་ཇ་གཏོང་གི་འདུག་ཚོ་སྐད་ཆེ་ཏོ་ཆེན་མོ་ག་བྱས་རོ། ཁོ་གྲངས་ཅན་གྱི་བདག་ལས་སྐྱེ་བ་བཞག་བཞག་དེ་དེ་ཙམ་ཕར་བཀག་ཡ་དེ་རེད་ད་ཁོ། རོ། རྗེས་སུ་དཔག་པ་དང་ནི་གཞན་གྱི་དམ་བཅའ་བ་འགོག་པ་ཙམ་གྱི་འབྲས་བུ་ཅན་ཡིན་པའི་ཕྱིར་རོ། འོ་དེ། གཞན་གྱི་དམ་བཅའ་བ་འགོག་པ་ཙམ་གྱི་འབྲས་བུ་ཅན་རེད་རོ། ད་གིན་ཕ་རོལ་པོའི་དོགས་པ་དེ་ལས་བྲམ་ཟེ་ཆང་འཐུང་བསྡད་ཀྱི་མེད་འགྲོ་བ་ཟེར་དོགས་པ་ཡོད་ན་བྲམ་ཟེ་ཆང་འཐུང་གི་མ་རེད། འོ་དེ་རེད། རོ། ད་ཆང་འཐུང་བ་རྣམ་པ་བཅད་ཙམ་དེ་ཁོ་བློ་ངོར་སྟོན་སོང་བ། ང་ལས་བྲམ་ཟེ་ཆང་འཐུང་མེད་པ་རེད་བསམ་ད་ག་རང་རེད། དགག་ཚིག་དེ་གའི་ཆང་འཐུང་བ་རྣམ་པ་བཅད་པ་ཙམ་མ་ཡིན་པ་བྱས་ནས་ཁོ། གཞན་པ་ཅིག་ཚིག་གི་སྒྲུབ་ཡ་ལས་ཁོ་རང་སྨྲ་བ་པོའི་བརྗོད་འདོད་ལ་ཡོད་མ་རེད། ཉན་པ་པོའི་ཉན་འདོད་ཡོད་མ་རེད། དེ་ཅི་འདི་བཀའ་སྲོལ་བབ་གོ་མ་རེད་ད་དེ་རེད། ད་བདག་ལས་སྐྱེ་བ་བཀག་པའི་ཤུལ་ལས་ཨ་ནི། གཞན་ལས་སྐྱེ་བ་འཕེན་འགྲོ་ཡ་གི་དེ་ནི་འགྲོ་ལུགས་འགྲོ་སྟངས་ཅིག་ཡིན་པ་ཡིན་ན། དེ་ནི་བདག་ལས་སྐྱེ་བ་མེད་པ་ཁོ་རང་མ་ཡིན་ག་ཆགས་འགྲོ་དགོས་ད། རེད་བ། བདག་ལས་སྐྱེ་བ་ཁོ་རང་བདག་རྐྱེན་མེད་པ་དེ་མ་ཡིན་ག་ཆགས་སོང་ན། བདག་རྐྱེན་རྣམ་པ་བཅད་ཙམ་གྱི་མེད་དགག་དེ་ཤེས་བྱ་ལ་མི་འཛིན་གྱི་ཆགས་རེད་ད། རེད་བ། ད་དེ་འགྲོ་ཡ་མི་འདུག་བ་ནི། རེད་བ། བདག་རྐྱེན་རྣམ་པ་བཅད་ཙམ་གྱི་མེད་དགག་དེ་འགྲོ་རྒྱུ་མེད་མཁན་ཆགས་སོང་བ་འདི་རེད། ད་ང་ཚོ་ཚིག་གང་ལ་དད་པ་མ་ཡིན་པ་ཏེས་ཏེས་མ་གཏིང་རིང་སུ་མ་འཛུལ་ནས་ད་ག་འདྲ་རེད། དེ་མ་ཡིན་ག་ཐལ་འགྲོ་ན། རྟགས་དེ་རྟགས་ཡང་དག་ཡིན་ན་ཡང་དེ་བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་མི་ཆགས་ག་རེ་རེད། ད་རྟགས་གསལ་གཏོང་དུས་བདག་ལས་མི་སྐྱེ་བ་རྟགས་དེ་བསྒྲུབ་བྱ་ཡང་དག་མ་ཡིན་པར་ཐལ། རེད་བ། བདག་ལས་མི་སྐྱེ་བ་རྟགས་དེ་བསྒྲུབ་བྱ་ཡང་དག་མ་ཡིན་པར་ཐལ་ཟེར་དུས། ཚིག་དེ་དག་ང་ཚོ་གིས་བདག་རྐྱེན་རྣམ་པ་བཅད་ཙམ་གྱི་མེད་དགག་དེ་བསྒྲུབ་བྱ་མ་ཡིན་པར་ཐལ་ཟེར་ལབ་ཡོད་མ་རེད་དེ་དོན་དག་དེ་ལབ་བསྡད་ཡོད་རེད་ད། རེད་བ། ད་བདག་རྐྱེན་རྣམ་པ་བཅད་ཙམ་གྱི་མེད་དགག་རྟགས་དེ་གི་བསྒྲུབ་བྱ་ཆགས་མ་སོང་བ། དེ་མི་ཆགས་པའི་ཆ་ནས་བདག་རྐྱེན་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་འདི་ཆགས་ཀྱི་མི་འདུག་བ་ཟེར་བ་དེ། ད་དེ་འདྲའི་རྟགས་ཡང་དག་ཅིག་དེ་འདྲ་ཅིག་ཐོན་དགོས་ཅིག་ཡོད་མ་རེད། ད་དེ་གང་བྱེད་རོ། སློབ་དཔོན་ལེགས་ལྡན་གྱིས་མར་སྐོར་ར་བརྒྱབ་ནས་ཅིག་ཁྲིད་དེ་སོང་བ་དེ་འདྲ་ཡོད་ཅེ་ན་རོ། དེ་འདྲའི་རིང་སྒྲུང་དང་མ་སོང་ན་རིང་པོ་ཅིག་སླེབས་སོང་བ་འོ་དེ། འོ་ད་དེ་འགྲིག་པ་བྱས་ཡ། ད་དེ་བར་དུ་ང་ཚོ་ཅིག་འགྲིག་པ་བྱས། ད་དེ་ལ་དཔལ་ལྡན་ཟླ་བས་ལན་ཇི་ལྟར་བཏབ་པའི་ཚུལ་ནི་ཚིག་གསལ་གྱི་དོན་གོ་བདེ་བར་བསྡུས་ཏེ་བསྟན་ན། བདག་རྐྱེན་མེད་པར་སྒྲུབ་པའི་རང་ཕྱོགས་ཀྱི་རྟགས་ལ་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་སྐྱོན་མེད་དེ། ཁྱོད་རང་གཏན་ཚིགས་དང་དཔེ་མ་བརྗོད་ཟེར་བྱེད་སྟངས་ལྟར་ན། རང་ཕྱོགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ལབ་ཡོང་གི་ཡོད་ཟེར་ད་ཟེར་བ། རང་ཕྱོགས་ཀྱི་གཏན་ཚིགས་དང་དཔེ་ནི་ཁོ་རང་བརྗོད་ཡོད་མ་རེད་ལ། བརྗོད་དགོས་ཡ་ཡོད་མ་རེད་རོ། བརྗོད་རིགས་ཀྱི་མ་རེད་ཟེར་རོ། བརྗོད་རིགས་ཀྱི་མེད་པ་ཡིན་དུས་ རྒྱན་གྱིས་སྨྲས་པའི་ཉེས་པ་ཁོ་རང་སེལ་དགོས་ཀྱི་མ་རེད། དེ་ལ་བརྟེན་ནས་རེད་བ། གསལ་བྱེད་ཁོ་རང་བྱེད་དགོས་མ་རེད་ཟེར་ཏེ། འོ་དེ། རྒྱན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་སྐྱོན་མེད་དེ། སྤྱིར་དབུ་མ་པས་རང་རྒྱུད་ཀྱི་རྟགས་ཁས་ལེན་པ་མི་རིགས་ཤིང་། འདིར་ཡང་བདག་སྐྱེ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་རྟགས་བཀོད་པ་མ་ཡིན་པའི་ཕྱིར་རོ། ད་འདི་གིས་ནི་སློབ་དཔོན་ལེགས་ལྡན་གྱིས། སློབ་དཔོན་ལེགས་ལྡན་རང་ཉིད་དང་སློབ་དཔོན་སངས་རྒྱས་བསྐྱངས་ལ་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་ལ་མི་མཐུན་པ་མེད་པ་རེད་བ། དེ་ནས། མགོན་པོ་ཀླུ་སྒྲུབ་ཀྱི་མཐར་ཐུག་གི་དགོངས་པ་ལྟ་བ་དེ་མ་གོ་བ་ལེན་སྟངས་ལས་གཉིས་ཀ་ཁོ་མཐུན་གྱི་ཡོད་བསམ་གྱི་ཡོད་ས་རེད་མ་གཏོགས། ལྟ་བ་ལ་མི་མཐུན་པའི་ཁྱད་པར་ཡོད་པ་དེ་རྩ་བ་ཉིད་ནས་དགོངས་ཀྱི་ཡོད་མ་རེད་ད་རེད་བ། ད་སློབ་དཔོན་ཟླ་བ་གྲགས་པས་ཁྱེད་རང་མ་ཧ་གོ་མི་འདུག་ཨ་ཟེར་བ། སློབ་དཔོན་སངས་རྒྱས་བསྐྱངས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་མ་རེད་ཟེར་ཏེ། རང་རྒྱུད་ཀྱི་རྟགས་འདི་ཞལ་གྱིས་བཞེས་ཀྱི་མ་རེད། ཁྱེད་རང་གིས་ཞལ་གྱིས་བཞེས་པ་ཞེ་དྲག་བྱས་བྱས་འདུག་ཨ་ཟེར། རེད་བ། ཁྱེད་རང་གཉིས་གྲུབ་མཐའ་གཅིག་པ་མ་རེད་ཟེར་ལབ་དགོས་རེད་ད། རེད་བ། ཁྱེད་རང་རང་རྒྱུད་པ་རེད། སློབ་དཔོན་སངས་རྒྱས་བསྐྱངས་ཐལ་འགྱུར་བ་རེད་ཤག་ཁྱེད་རང་རང་རྒྱུད་པ་རེད། སློབ་དཔོན་སངས་རྒྱས་བསྐྱངས་ཐལ་འགྱུར་བ་རེད་ཟེར། འོ་འདུག་བྱས་ནས། སློབ་དཔོན་ཟླ་བ་གྲགས་པའི་གསལ་བཤད་ནང་ཐོན་དགོས་རེད་བ། རང་རྒྱུད་པ་ཟེར་དུས་ཙམ་པ་ནི་རང་རྒྱུད་ཀྱི་རྟགས་ཡང་དག་ཁས་ལེན་འགྲོ་བ་དེ་ད་ཐ་སྙད་དུ་སླེབས་སོང་ཨ། ཚིག་གསལ་གྱི་དོན་གོ་འདི་མ་འགྲོ་ཞིག་ག་འགྲོ་སོང་། འདི་ཡང་བདག་སྐྱེ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་རྟགས་བཀོད་པ་མ་ཡིན་པའི་ཕྱིར་རོ། རང་རྒྱུད་ཁས་ལེན་མི་རིགས་པའི་རྒྱུ་མཚན་བཤད་ཟིན་ཏོ་བྱས་ཡ། དེ་ལྟར་ན་ཡང་གཞན་ལ་གྲགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པ་དཔེ་ལ་སོགས་པ་སྐྱོན་དང་བྲལ་བར་བརྗོད་དགོས་པ་མ་བརྗོད་པའི་ཕྱིར། སྔར་བཤད་པའི་སྐྱོན་དུ་འགྱུར་རོ་ཞེ་ན། ད་རྗེས་དཔག་མ་བརྗོད་ཀྱང་། རེད་བ། རྗེས་དཔག་ཟེར་ཡ་དེ་ང་ཚོ་འདི་སྒྲུབ་ངག་ལས་གོ་ཆོག་གི་རེད། རེད་བ། སྒྲུབ་ངག་ལས་གོ་ཆོག་གི་རེད། གཏན་ཚིགས་ལས་གོ་ཆོག་གི་རེད། རྗེས་དཔག་མ་བརྗོད་ཀྱང་། འགལ་བ་བརྗོད་པའི་ཐལ་འགྱུར་ཙམ་གྱིས། ད་རྗེས་དཔག་མ་བརྗོད་ཟེར་ས་དེ་ང་ཚོ་ཡི་གེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་པའི་ངག་གི་སྐབས་སུ། མདོ་དོན་རྒྱས་བཤད་སྦྱོར་བྱ་བའི་འགྲེལ་ངག་དེ་གོ་དགོས་རེད་ད། རེད་བ། མི་གི་སྐྱོང་སྤོང་གི་ལན་གྱི་སྐབས་སུ། མདོ་དོན་རྒྱས་བཤད་སྦྱར་བྱ་བའི་འགྲེལ་ངག་དེ་གོ་དགོས་རེད། སློབ་དཔོན་ལེགས་ལྡན་གྱིས་སྐྱོན་བཟུང་བའི་སྐབས་སུ་ག་རེ། མདོ་དོན་རྒྱས་བཤད་མ་དགོངས་པའི་མ་སྦྱར་བ་བྱས་རེད་བ། མདོ་དོན་རྐྱང་པའི་འགྲེལ་ངག་མདོ་དོན་དེ་ལ་གོ་དགོས་རེད། འོ་དེ། མདོ་དོན་རྐྱང་པའི་གཞུང་དེ་ལ་གོ་དགོས་རེད། འདི་ལ་སྐྱོན་བཟུང་བསྡད་ཡོད་རེད་ད་རེད་བ། རྗེས་དཔག་མ་བརྗོད་ཀྱང་། ཡི་གེ་ཁོ་རང་འགྲེལ་པའི་ངག་གི་དངོས་ཟིན་ལས་གཏན་ཚིགས་ཡང་དག་དང་དཔེ་དེ་འདྲ་སྐད་བརྗོད་ཡོད་མ་རེད་ཟེར་བ། མ་བརྗོད་ཀྱང་། འགལ་བ་བརྗོད་པའི་ཐལ་འགྱུར་ཙམ་གྱིས་ཕྱི་རྒོལ་རང་གི་དམ་བཅའ་ལ་ཁས་བླངས་ནང་འགལ་གྱི་སྐྱོན་མཐོང་ནས་དམ་བཅའ་དེ་དོར་བར་འགྱུར་ལ། དེ་མཐོང་ཡང་མི་འདོད་ན། ཁོ་ཚོ་དངོས་འགལ་སོང་ནས། ཁོ་དམ་བཅའ་ལ་སྐྱོན་ཡོད་པ་དངོས་སུ་ཁོ་འགྲིག་མེད་པ་དེ་དངོས་སུ་མཐོང་གིན་མཐོང་གིན་ལས་ནི་སོ་སོ་གི་དམ་བཅའ་དེ་མི་འདོར་ན། ཧ་ཅང་གི་རྟགས་མཁྲེགས་པོ་རེད་ད་ཁོ། ཧ་ཅང་གི་རྟགས་མཁྲེགས་པོ། དེ་ལྟར་མཐོང་ཡང་མི་འདོད་ན། རྗེས་དཔག་བསྟན་པའི་ཡང་། ཨ་ནི་ག་རེ། རྗེས་དཔག་བསྟན་པའི་ཡང་འོས་མ་ཡིན་ཞིང་། གཏན་ཚིགས་དང་དཔེ་བརྗོད་ས་གི། གཏན་ཚིགས་དང་དཔེ་བརྗོད་འོས་ས་གི་གང་ཟག་ཅིག་ཆགས་ཀྱི་མ་རེད་ཟེར་ད་རོ། གཏན་ཚིགས་དང་དཔེ་བརྗོད་པ་ཡང་འོས་ཀྱི་མ་རེད། ཁོ་ལ་བརྗོད་ན་ཕན་ཐོགས་ཡོད་མ་རེད་ཟེར་ད་དེ་རོ། དེ་མ་བརྗོད་ན་བཞག་བཞག་ན་ཡག་གི་རེད་ཟེར་རོ། མི་ཁ་ཤས་ར་ཁྱོན་ནས་འཕྲོད་ཀྱི་མེད་ན་ཁོ་ར་མ་དྲན་བཞག་བཞག་ན་ཡག་འདུག་རོ། ར་རྩ་བ་ཉིད་ནས་འཕྲོད་ཡོད་མ་རེད་ད། ད་ཁ་མཚམས་མཚམས་ང་ཚོས་ཅིག་ར་འཕྲོད་རྒྱུ་མེད་མཁན་ཅིག་ལ་ར་ཅིག་སྤྲད་བསྡད་ཀྱི་འདུག་དེ་མ་སྤྲད་ན་དེ་ད་ག་རང་བཞག་བཞག་ན་ཡག་ཤོས་རེད། ད་བྱས་ཙང་ཨ་ནི་ཁོ་གཏན་ཚིགས་དང་དཔེ་བརྗོད་འོས་ས་ཅིག་གང་ཟག་ཅིག་ཆགས་ཀྱི་མ་རེད་ཟེར་བ། དེ་ནས་ག་རེ་ཟ། ཁོ་ཀྱང་སྨྱོན་པ་དང་ལྷན་ཅིག་ཏུ་མི་རྩོད་དོ་ཟེར་བ། དེ་ལས་ཀྱི་རེད་བ། ད་ད་ག་རེད། སྨྱོན་པ་དང་ལྷན་ཅིག་རྩོད་པར་མི་བྱེད་དོ། དེའི་ཕྱིར་ཕྱི་རྒོལ་ཐམས་ཅད་ལ་གཞན་གྲགས་ཀྱི་རྗེས་དཔག་ངེས་པར་བརྗོད་པས་མ་ཁྱབ་ལ་ཟེར་ཏེ། ད་ཁ་སང་རྩ་ཤེས་རྣམ་བཤད་ད་ག་སླེབས་སོང་བ། རེད་བ། ཕྱི་རྒོལ་ཐམས་ཅད་ལ་གཞན་གྲགས་ཀྱི་རྟགས་ཡང་དག་ཕ་རོལ་པོའི་རྒྱུད་ལ་ཨ་ནི་རྗེས་དཔག་སྐྱེད་པར་བྱེད་པ་ལ་གཞན་གྲགས་ཀྱི་གཏན་ཚིགས་ཡང་དག་ངེས་པར་བརྗོད་དགོས་པའི་ཁྱབ་པ་དེ་འདྲ་གི་མེད་ཅེས་རེད་བ། མ་ཁྱབ་ལ། འགའ་ཞིག་ལ་བརྗོད་དགོས་ན་ཡང་བརྗོད་པ་ཡིན་ཏེ། ཁ་དང་མོས་པ་བྱས་ནས་གང་ཟག་འགའ་ཞིག་ལ། ཕྱི་རྒོལ་འགའ་ཞིག་ལ་ཨ་ནི་གཞན་གྲགས་ཀྱི་རྗེས་དཔག་བརྗོད་དགོས་ས་དེ་འདྲ་ཡོད་རེད། འདི་ཚོ་ལ་ནི་བརྗོད་བཞག་ཡོད་རེད་ཟེར་བ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་འགྲེལ་ངག་མདོ་དོན་རྒྱས་བཤད་ཕར་སྦྱོར་ནས་ཨ་ནི་ གཞན་གྲགས་ཀྱི་གཏན་ཚིགས་དེ་འདྲ་བརྗོད་བཞག་ཡོད་ཟེར་བ། ཁྱེད་རང་གོ་བ་མ་རག་རེད་ཟེར་ད་དེ། འགའ་ཞིག་ལ་བརྗོད་དགོས་ན་ཡང་བརྗོད་པ་ཡིན་ཏེ། སངས་རྒྱས་བསྐྱངས་ཀྱིས་རང་གི་བདག་ཉིད་དུ་ཡོད་པ་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་ཅེས་གསུངས་པ་ནི། དེ་དག་གིས་ཞེས་སོགས་ཀྱིས་རྒྱས་པར་འཆད་པའི་ངག་ཡིན་པས། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་ཕྱིར་ཟེར་སྦྱོར་བ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་ཕྱིར་ཟེར་དེ་མདོར་བསྟན་བྱས། ཨ་ནི། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ་ཟེར་དེ་རྒྱས་བཤད་རེད་བ། འདི་ཚོ་མདོར་བསྟན་ཅི་ཞིག་འཇོག་དགོས་རེད་བ། འོ་དེ་འདི་རེད། ཨ་ནི། ཞེས་གསུངས་པ་ནི་དེ་དག་གིས་ཞེས་སོགས་ཀྱིས་རྒྱས་པར་འཆད་པའི་ངག་ཡིན་པས། ངག་ཡིན་པས། རང་གི་བདག་ཉིད་དུ་ཡོད་པ་ཟེར་ཏེ། རེད་བ། རང་ཉིད་རང་གི་བདག་ཉིད་དུ་ཡོད་པ། རང་ཉིད་རང་གི་ངོ་བོར་རྫོགས་པར་གྲུབ་ཟིན་པ། མྱུ་གུ་ཡིན་ན། མྱུ་གུ་ངོ་བོ་ལ་རྫོགས་པར་གྲུབ་ཟིན་དགོས་རེད། རེད་བ། མྱུ་གུ་ཡིན་གྱི་ཡིན་གྱི་ལས་མྱུ་གུ་ངོ་བོ་རང་གི་རྫོགས་པར་གྲུབ་མ་ཟིན་པ་བྱས་ནས་ཕྱེད་ཀ་ཙམ་དེ་འདྲ་ཡང་ཕྱེད་ཀ་ཙམ་མ་ཡིན་པ་དེ་འདྲ་ཡོད་རེད་བས། ལ། ད་མངལ་གྱི་གནས་སྐབས་སུ་སྤུ་གུ་དེ་ལ་ནི་དབང་པོ་ལྔ་དོད་ཡོད་མ་རེད་ལ་ཡན་ལག་ཉིང་ལག་དེ་ཚོ་ཡོད་མ་རེད་རོ། ཡིན་ན་ཡང་ཁོ་རང་མིའི་ངོ་བོ་རྫོགས་པར་གྲུབ་ཟིན་འདྲ་བོ་མེད་འགྲོ་རོ། མིའི་ངོ་བོ་རྫོགས་པར་གྲུབ་ཟིན་རེད་མ་ཟིན་རེད། ལ། མིའི་ངོ་བོ་རྫོགས་པར་གྲུབ་ཟིན་ན་མགོ་དང་དེ་ཚོ་རྐང་པ་དེ་ཚོ་གང་ག་མ་ཡོད་དགོས་རེད་བ། དཔེར་ན་མྱུ་གུའི་ངོ་བོ་རྫོགས་པར་གྲུབ་ཟིན་ཟེར་དུས་ཙམ་པ་ནི། ཁོ་རང་མྱུ་གུ་ཡིན་པའི་ཆ་མི་གི་ཆུང་ཆུང་ཅིག་ཡོད་ན་དེ་ཆུང་ཆུང་དེ་མྱུ་གུའི་ངོ་བོ་རྫོགས་པར་གྲུབ་ཟིན་པ་རེད་བ། ཁོ་འཚར་ལོངས་བྱས་ནས་ཡ་དེ་འདྲ་ཡ་རིང་པོ་ཆགས་དགོས་མ་རེད་བ། མ་རྨོས་པའི་ལོ་ཏོག་གི་མྱུ་གུ་འདྲ་བྱས་ན་ཁོ་ཡ་དེ་འདྲ་འཚར་ལོངས་བྱས་ནས། ཡ་སྡོང་པོ་ཆགས་དེ་ནས་དེ་ལས་ལོ་མ་དང་མེ་ཏོག་དང་དེ་ཚོ། མ་རྨོས་པའི་ལོ་ཏོག་མར་བཏགས་ནས་ཁོ་ཆེར་ཆེར་ཆེར་འགྲོ་གི་རེད་བ། ཀེ་ལ་སྡོང་པོ་རེད་ཟེར་ན་ཀེ་ལ་སྡོང་པོ་གི་ཀེ་ལ་སྡོང་པོ་ངོ་བོ་རྫོགས་པར་གྲུབ་ཡ་ལས་ཁོ་རང་ཆུང་ཆུང་ཆུང་ན་འགྲིག་གི་ཡོད་འགྲོ། དཔེར་ན་ང་ཚོ་རི་བོང་མགོ་ལ་རྭ་ཡོད་ན་རྭ་ཆུང་ཆུང་ཅིག་ཡོད་ན་འགྲིག་གི་རེད་བ། ལ། རྭ་འདུན་པ་18་ཡོད་གི་མ་རེད་བ། ལ། ག་རེ་ཟ། དངོས་པོ་བདག་གི་བདག་ཉིད་དུ་ཡོད་པ། རྒྱུ་དུས་སུ་མྱུ་གུ་ཡིན་པའི་ཆ་གཅིག་ཡོད་ན་དེ་ཁོ་རང་མྱུ་གུ་ངོ་བོ་རྫོགས་པར་གྲུབ་ཟིན་པ་རེད། རོ། དེ་ནི་ཁོ་ཡང་བསྐྱར་སྐྱེ་དགོས་ཡ་མི་འདུག་བ་ཟེར་རོ། ཡང་བསྐྱར་སྐྱེ་ཡ་ལ་དོན་དག་དང་དགོས་པ་ག་ཡ་མི་འདུག་བ་ཟེར་གོ་ད། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ་ཟེར་རོ། ད། ཅི་སྟེ་ཡོད་ཀྱང་སྐྱེ་ན་ནི་ནམ་ཡང་མི་སྐྱེ་བར་མི་འགྱུར་རོ་ཟེར་དེ་གི་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་ཞེས་ཟེར་གི། ད་གཟོད་ཡི་གེ་མདོར་བསྟན་གྱི་ཚིག་ཕྱི་མ་དེ་གི་ནི་རྒྱས་བཤད་ལ་སྦྱར་དགོས་རོ། འོ་དེ་རེད། ཁོང་འགྲོ་སོང་། སངས་རྒྱས་བསྐྱངས་ཀྱིས་རང་གི་བདག་ཉིད་དུ་ཡོད་པ་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་ཅེས་གསུངས་པ་ནི་དེ་དག་གི་ཞེས་སོགས་ཀྱིས་རྒྱས་པར་འཆད་པའི་ངག་ཡིན་པས། བདག་གི་བདག་ཉིད་དུ་ཡོད་པ་ཟེར་བ་དེ་གི་རྟགས་མཚན་གཞི་དུ་བརྗོད་དགོས་པ་རེད་བ། རྟགས་དེ་བསྟན་གྱི་ཡོད་རེད། ཡོད་པ་རྟགས་དང་། དངོས་པོ་རྣམས་སླར་ཡང་སྐྱེ་བ་དོན་མེད་པ་དེ་བསྒྲུབ་བྱ་རེད། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན་བྱས། སླར་ཡང་སྐྱེ་བ་དོན་མེད་པ་དེ་བསྒྲུབ་བྱའི་ཆོས་བྱས། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་བསྒྲུབ་བྱ་རེད་བ། ཕྱི་ནང་དངོས་པོ་རྣམས་ཆོས་ཅན་སླར་ཡང་སྐྱེ་བ་དོན་མེད་དེ། རང་གི་བདག་ཉིད་རྫོགས་པར་གྲུབ་ཟིན་པའི་ཕྱིར། རེད་བ། དངོས་པོ་བདག་གི་བདག་ཉིད་དུ་ཡོད་པའི་ཕྱིར། ཁོ་རང་ཁོ་རང་ངོ་ལ་ཡང་རྫོགས་པར་གྲུབ་ཚར་བའི་ཕྱིར་དེ་འདྲ་གོ་དགོས་ས་རེད། ད་སྤྱིར་བཏང་ང་ཚོ་དེ་མངལ་གྱི་གནས་སྐབས་སུ་མི་དེ་མིའི་ངོ་བོ་རྫོགས་པ་མ་གྲུབ་ན། མིའི་ངོ་བོ་རྫོགས་པ་གྲུབ་པ་ལ་ཅིག་ཨ་ནི་ང་ཚོ་ཀླད་པའི་ཆ་ནས་དེ་འདྲ་ལབ་པ་ཡིན་ན་ནི་དེ་འདྲ་རྒན་རྒོན་ཆ་ནས་ཁ་ཤས་ཀླད་པ་གནས་ས་ལོང་གི་མི་འདུག་ཁོ་གཟུགས་པོ་ཆ་ནས་གཟུགས་པོ་རྐྱང་པ་ཆ་ནས་ཁོ་ཆེན་པོ་ཆགས་ཡོད་དེ། ཀླད་པ་ཆ་ནས་མིའི་ངོ་བོ་རྫོགས་པ་གྲུབ་ཀྱི་མི་འདུག་ད་ཉོན་མོངས་ཀྱི་གཞན་དབང་ཅིག་སོང་ན་མི་ཁ་ཤས་དཔེ་སྤྱོད་པ་ངན་དྲགས་ནས་མི་བཟོ་འདྲ་ཅིག་མི་འདུག་ཨ་རོ། མི་མ་རེད་ཟེར། ད་ཁྱོད་མི་མ་རེད་ཟེར་བ། ལྷ་མ་ཡིན་ཟེར་ཡ་དེ་ང་ཚོ་ཡིན་རྒྱུ་ཁོ་ལྷ་ཡིན་པ་ལ་ཨ་ནི་ག་རེ། ལ། ཨོ་ད་དེ་ཁོ་སྤྱོད་པ་ངན་དྲགས་ནས་ཨ་ནི་ཁྱོད་ཚོ་ལྷ་མ་རེད་ཟེར་ལབ་རེད་བ། ཁོ་ཚོ་ལྷ་མ་རེད་ཟེར་ལབ་རེད་བ། འདི་གཅིག་གིས་ལབ་རེད་ཟེར་བ་ད། ཁྲོམ་གཟིགས་ལྷ་ས་ཁྲོམ་གཟིགས་ཁང་། ཁྲོམ་བསྟན་ས་ཅིག་ཡོད་རེད། བ་གོ་ནང་གང་འདྲ་བ་ཅིག་ལ་ཡོད་རེད། ཁྲོམ་གཟིགས་ཁང་ཡིན་ནི་ས། ཨ་ནི་གཅིག་གིས་ཁྲོམ་གཟིགས་ཁང་ལ་མི་གཅིག་ཤི་ཤག་ལབ་རེད་ཟེར་ད་གིན། ནི་ལྷ་ས་ཨ་ཅག་གཅིག་གིས་མི་མ་རེད་ཨ་ཕོ་རེད་ལབ་རེད་ཟེར། ཨ་ཕོ་ཟེར་ན་འབྲོག་པ་ཡོད་རེད་བ། ཨ་ཕོ་དེ་ཚོ་མི་བརྩི་གི་མེད་ཟེར་བ། མི་མ་རེད་ཨ་ཕོ་རེད་ལབ་རེད་ཟེར། འབྲོག་པ་ཅིག་གྲོངས་ནས་ཡོད་ཟེར་ར་སྙིང་རྗེ། ད་མིའི་ངོ་བོ་རྫོགས་པར་གྲུབ་ཟེར་ཡ་དེ་ང་ཚོ་ཁོ་རང་མི་ཀུན་ལ་ཁྱབ་པའི་ཅིག་ཁྱད་ཆོས་ཅིག་དང་རེད་བ། ཅིག་ལུས་དང་སེམས་གཉིས་ཀ་ཆ་ནས་ཁོ་འཚར་ལོངས་བྱེད་ཡ་ཡོད་རེད་བ། ད་ལྟ་ང་རང་ཚོ་ཡ་འཚར་ལོངས་བྱེད་ཡ་ཡོད་རེད་ད། མིའི་ངོ་བོ་ལ་ཡ་རེད་བ། ཅིག་ག་ཚོད་ཆགས་ཡོད་ལྟ་རྒྱུ་རེད་ད། སོ་སོ་བསམ་བློའི་གི་གནས་ཚད་ཀྱི་ཆ་ནས་ཟེར་དགོས་རེད་ད། ད་གཟུགས་པོ་ད་ཁོ་རྫོགས་ཚར། ད་ཁོ་མར་ཉམས་འགྲོ་གི་རེད་མ་གཏོགས་ཡང་བསྐྱར་ཡོངས་སུ་རྫོགས་ཡ་གང་ཡོད་མ་རེད། གཟུགས་པོའི་ཆ་ནས་ད་ཁོ་ཆ་ཚང་འཚར་ལོངས་བྱས་ཚར་བ་བྱས། འོ་ད་དེ་ཡོད་པ་ཟེར་ཡ་དེ་དེ་རེད་ད་ང་ཚོ། ད་དེ་གི་རྟགས་ཅིག་ཐོན་སོང་བས། མདོ་དོན་རྗེས་ཤེས་སྦྱོར་བའི་ད། གཞན་གྲགས་ཀྱི་རྗེས་དཔག་ཅིག་ཐོན་སོང་བ་རེད་བ། འོ་ད་ག་རེད། དེ་ནས། དེ་ལྟར་ན་རྒྱུ་དུས་ན་ཡང་མངོན་པ་མི་གསལ་བ་ཡོད་པར་འདོད་པའི་དངོས་པོ་རྫ་བུམ་ཆོས་ཅན། དེ་ལྟར་ན་ད་ཁ་གསལ་བཏང་དགོས་རེད། རྒྱུ་དུས་ན་ཡང་མངོན་པ་མི་གསལ་བ་ཡོད་པར་འདོད་པའི་དངོས་པོ་རྫ་བུམ་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་དེ། རང་གི་བདག་ཉིད་དུ་གྲུབ་ཟིན་པའི་ཕྱིར། རེད་བ། རང་ཉིད་རང་གི་བདག་ཉིད་དུ་གྲུབ་ཟིན་པའི། ག་ས། རང་ཉིད་རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་ཕྱིར་ད་དེ་རེད་བ། ཡང་ན་དེ་འདྲ་གཏོང་ན་ག་རེ་བྱེད་ཀྱི་ཡིན་ནི། མྱུ་གུ་ཆོས་ཅན་ས་བོན་ལས་མི་སྐྱེ་བར་ཐལ་ཟེར་ན། ས་བོན་ལས་སྐྱེ་མི་དགོས་པར་ཐལ་ཟེར་ན། སྐྱེ་མི་དགོས་པར་ཐལ། རང་ཉིད་རང་གི་ངོ་བོ་ག་རེ། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་ཕྱིར་ལབ་ན། ལ། མྱུ་གུ་ཆོས་ཅན་རང་གི་བདག་ཉིད་དུ་གྲུབ་ཟིན་ནས་མེད་པར་ཐལ། མྱུ་གུ་ཆོས་ཅན་མྱུ་གུ་མ་ཡིན་པར་ཐལ། མྱུ་གུ་ཆོས་ཅན་ཡོད་པ་མ་ཡིན་པར་ཐལ་ཟེར་ན། ཡོད་པ་ཡིན་པར་ཐལ། རང་ཉིད་བདག་ཉིད་དུ་གྲུབ་ཟིན་ནས་ཡོད་པར་ཐལ། ལ། ཡོད་པ་ཡིན་པའི་ཕྱིར་ལབ་ན། ཨ་ལས་མྱུ་གུ་ཆོས་ཅན་གྲུབ་མ་ཟིན་པར་ཐལ་ཟེར་ན་ནི། ལ། གྲུབ་ཟིན་པ་རེད་བ། གྲུབ་ཟིན་ན་ད་སྐྱེ་མི་དགོས་པར་ཐལ། ས་བོན་ལས་སྐྱེ་མི་དགོས་པར་ཐལ་ཟེར་ན། ལ། གྲུབ་ཟིན་པའི་ཕྱིར་ལབ་ན། ལ། ག་རེ་ཟ། སྐྱེ་མི་དགོས་ཟེར། ལ། ག་རེ་ཟ། གྲུབ་ཟིན་ནས་སྐྱེས་ན་སླར་ཡང་སྐྱེ་འགྲོ་མ་རེད་པས་ནི། ཧ་གོ་སོང་། རེད་བ། ད་སྐྱེ་མི་དགོས་པར་ཐལ། གྲུབ་ཟིན་པའི་ཕྱིར་ལ། གྲུབ་ཟིན་ན་སྐྱེ་མི་དགོས་པས་ཁྱབ་ཐལ་ཟེར་ད། ལ། ག་རེ་ཟ། ཁྱབ། སྐྱེ་དགོས་ངེས་ཅི་མེད་པར་ཐལ་ཟེར་ན། སྐྱེ་དགོས་ངེས་དེ་ཞོག་ཟེར་ན། ལ། མ་འོངས་པ་སྐྱེ་འགྱུར་མྱུ་གུ་དེ་ཆོས་ཅན། མ་འོངས་པ་སྐྱེ་འགྱུར་མྱུ་གུ་དེ་ཆོས་ཅན་ཡང་སྐྱེ་དགོས་པར་ཐལ། སྐྱེ་མི་དགོས་པར་ཐལ། ཡོད་པའི་ཕྱིར། གྲུབ་ཟིན་པའི་ཕྱིར་ཟེར་ན། གྲུབ་ཟིན་པ་དེ་དངོས་པོ་ཡིན་པའི་ཕྱིར་ལབ་ན། གྲུབ་ཟིན་པ་དེ་དངོས་པོ་ཡིན་པའི་ཕྱིར་ལབ། ལ། ག་རེ་ཟ། དངོས་པོ་ཡིན་ན་གྲུབ་ཟིན་པས་མ་ཁྱབ་པར་ཐལ། གྲུབ་ན་གྲུབ་ཟིན་པས་མ་ཁྱབ་པར་ཐལ། ལ། ག་རེ་ཟ། ཅི་བྱ་ཅི་དཔྱད་བརྗོད་ཅིག་བྱ་ཡ་ཅིག་རག་མི་འདུག་ཨ་ནི། ཅི་སྐྱེ་དགོས་ཅི་མི་འདུག་ཨ་ནི། མ་འོངས་སྐྱེ་བའི་ཆོས་ཅན། མ་འོངས་སྐྱེ་བའི་ཆོས་ཅན་གྱི་མྱུ་གུ་དེ། སྐྱེ་འགྱུར་གྱི་མྱུ་གུ་དེ་མྱུ་གུ་རེད་པས་ཟེར་ན། ལ། ད་མྱུ་གུ་ཡོད་ན་མི་སྐྱེ་བས་ཁྱབ་ད་ཟེར་ན། ལ། མྱུ་གུ་ཡོད་ན་མི་སྐྱེ་བས་ཁྱབ་ད། མྱུ་གུ་ཡོད་ན་གྲུབ་ཟིན་པས་ཁྱབ་པའི་ཕྱིར་ཟེར་ད། རང་ཉིད་རང་གི་བདག་ཉིད་དུ་གྲུབ་ཟིན་པས་ཁྱབ་པའི་ཕྱིར་ཟེར་ད། དེ་རྟགས་ག་རེ་བཀོད་ཤག་རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་ཕྱིར་ཟེར་དོ། ལ། ད་རང་ཉིད་རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པ་དང་སྐྱེ་བ་འགལ་གྱི་མ་རེད། སླར་ཡང་སྐྱེ་བ་འགལ་གྱི་རེད་ཟེར་ལབ་དགོས་ཀྱི་ཡོད་རེད་ད། རེད་བ། ད་སྐྱེ་སྟངས་དེ་བཤད་དུས་ཚིག་བཏང་བ་དེ་རྙོག་དྲ་ཚ་བོ་ཆགས་འགྲོ་གི་རེད། དཔེར་ན་མངོན་པར་གསལ་བར་འདོད་པའི་བུམ་པ་བཞིན་ཞེས་པ། སངས་རྒྱས་བསྐྱངས་ཀྱིས་ངག་དོན་ཆེན་པོ་ཅན་ནུས་པ་ཕྱུང་ནས་བཤད་པ་ནི། ཇི་ལྟར་བསྟན་པའི་གཞན་ལ་གྲགས་ཀྱི་རྗེས་དཔག་འགོད་ཚུལ་ཡིན་ལ། འདི་ངག་དོན་ལྡན་གྱི་གཞུང་དེ། ངག་དོན་ཆེན་པོ་ཅན། ངག་དོན་ཆེན་པོ་ཅན་རེད། དེ་ནི་མ་གོ་བ་ལེན་ཤེས་ན་མང་པོ་ལེན་ཡ་ཡོད་མདོག་མདོག་བཤད་དགོས་རེད་ད། དེ་ནི་ང་ཚོ་ག་རེ་ཟ། མཆོད་བརྗོད་ཀྱི་གཞུང་དེ་དོན་ཆེན་པོ་ཅན་ཡིན་པས་ལུགས་བརྒྱ་ལྡན་ཡིན་པའི་ཕྱིར། རྟོག་པའི་དྲ་བ་སྣང་གསལ་ཟེར་དེ་ལས། གོ་བ་ལེན་ཚུལ་མང་པོ་ཞེ་དྲག་བྱུང་འདུག་བ། སློབ་དཔོན་ཤཱཀྱ་ལ་ལུགས། གྲགས་འཛིན་ཆེན་པོའི་ལུགས། ཐར་ལམ་གསལ་བྱེད་ཀྱི་གོ་བ་ལེན་སྟངས། དེ་འདྲ་བྱས་ནས་མང་པོ་ཞེ་དྲག་ཡོད། འོ་དེ་ནང་བཞིན་སློབ་དཔོན་ག་རེ་ཟ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དོན་ཆེན་པོ་ཅན་ནུས་པ་ཕྱུང་ནས་བཤད་པ་ནི། ཇི་ལྟར་བསྟན་པའི་གཞན་ལ་གྲགས་ཀྱི་རྗེས་དཔག་འགོད་ཚུལ་ཡིན་ལ། རྗེས་གྲགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཟེར་ན། ཁྱེད་རང་འདི་འགྲིག་ཡོད་མ་རེད་ཟེར་བ། ཁྱེད་རང་གོ་བ་མ་རག་རེད་མ་གཏོགས། རྗེས་གྲགས་ཀྱི་གཏན་ཚིགས་དང་དཔེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བརྗོད་བཞག་ཡོད་རེད་ཟེར་ཏེ། བརྗོད་ཡོད་ན་དེ་བཀོད་ཤོག་ཟེར་ན་དེ་བཀོད་སོང་བ། རེད་བ། དེ་ནས། ད་གིན་ཡི་གེ་ཆོས་ཅན་ག་རེ་བཞག་སོང་། ཨ་ལས་རྒྱུ་དུས་ན་ཡང་མངོན་པར་མི་གསལ་བ་ཡོད་པར་འདོད་པའི་དངོས་པོ་རྫ་བུམ་ཆོས་ཅན་རེད་བ། རྒྱུ་དུས་ན་ཡང་མངོན་པར་མི་གསལ་བ་ཡོད་པར་འདོད་པའི་དངོས་པོ་རྫ་བུམ། འོ་དེ། ད་དེ་མ་བསམ་བློ་བཏང་སྟངས་བྱས་པ་ཡིན་ན་དབུ་མ་པའི་དེ་ནས་ཡི་གེ་ལས་ག་རེ་ཟ། རྒྱུ་དུས་སུ། རྒྱུ་དུས་སུ་མྱུ་གུ་སྐྱེ་ཡི་བྱ་བ་བྱེད་པ་པོ། འབྱུང་འགྱུར་གྱི་མྱུ་གུ་དེ། འབྱུང་འགྱུར་གྱི་མྱུ་གུ་དེ། རིགས་ཤེས་རྐྱེན་ཚང་ཡང་མ་སྐྱེས་པ། རིགས་ཤེས་རྐྱེན་ཚང་ཡང་མ་སྐྱེས་པ། སྐྱེ་འགྱུར་གྱི་མྱུ་གུ་སྦྱོར་བ། འདི་སོ་ར་ཅི་ལ་འདི་སོ་ར་ཅི་དགོངས་པ་བཞེས་བསྡད་ཀྱི་མི་འདུག་རེད་བ། འདི་ལ་དགོངས་པ་བཞེས་ཀྱི་ཡོད་ན། འདི་ལ་དགོངས་པ་བཞེས་ཀྱི་ཡོད་ན་དེ་ནི། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པས་ཟེར་ཏེ་ཏག་ཏག་བསྡད་ཀྱི་འདུག་བས། ལ། རྟགས་དེ་གྲུབ་ཀྱི་འདུག་དེ་གང་ལ། རང་གི་བདག་ཉིད་དུ་གྲུབ་ནས། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པས་ཞེས་ཏག་ཏག་བསྡད་ཀྱི་འདུག་ རང་གི་བདག་ཉིད་དུ་གྲུབ་ཟིན་ཟེར་ཡ་དེ་ང་ཚོ་རྟགས་ཀྱི་མཚན་གཞི་དེ་རེད་རོ། རྟགས་ཀྱི་མཚན་གཞི་ཡིན་དུས་ཙམ་པ་ནི་དེ་སྔ་རྒོལ་ཕྱི་རྒོལ་གཉིས་ཀའི་ཚད་མས་གྲུབ་དགོས་ཀྱི་རེད་དེ། དངོས་པོའི་གནས་ཚུལ་ལ་ཡོད་རེད་དེ། རང་གི་བདག་ཉིད་དུ། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་གསུང་གི་འདུག་བ། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་དེ། ལ། དངོས་པོ་ཡིན་ན་རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པས་ཁྱབ་རེད་བ་ད། ལ། སྐྱེ་འགྱུར་གྱི་འདི། སྐྱེ་འགྱུར་གྱི་ཨ་ནི་མ་འོངས་པའི་མྱུ་གུ་དེ། རེད་བ། རང་གི་བདག་ཉིད་དུ་ཨ་ནི་གྲུབ་ཟིན་ནས་ཡོད་པར་ཐལ། ད་དེ་ལས་ཨ་ནི་ག་དུས་ལ་དགོངས་འགྲོ་ཆེ། རེད་བ། ག་དུས་ལ་དགོངས་འགྲོ་ཆེ་གོ། དངོས་པོ་ཁོ་རང་གི་ཆོས་ཅན་ཁོ་རང་གི་རང་དུས་སུ་བྱས་ན། ཆོས་ཅན་ཁོ་རང་གི་རང་དུས་སུ་བྱས་ན་མ་འོངས་པ་ལ་ཆགས་འགྲོ་རེད་གོ། རེད་བ། ཆོས་ཅན་ཁོ་རང་གི་རང་དུས་དེ་ག་པ་རེད། མ་འོངས་པ་རེད། ད་ནི་ང་ཚོས་སྐད་ཆ་བཤད་ཡ་དེ་ག་རེད། ད་ལྟ་བ་རེད། ད་ལྟ་བ། ད་ལྟ་བ་རེད་བ། ད་ལྟ་སྐད་ཆ་དེ་རང་གི་བདག་ཉིད་གྲུབ་ཟིན་ནས་ཨ་ནི་ཡོད་པར་ཐལ་ཟེར། ད་ལྟ་སྐད་ཆ་བཤད་པའི་དུས་དང་སྦྱར་ནས་ཨ་ནི་ཁོ་གྲུབ་ཟིན་པ་རེད་ཟེར་ན་གྲུབ་ཟིན་ཡོད་མ་རེད། མ་འོངས་པ་རེད། ཁོ་རང་རང་དུས་སུ་ད་ལྟ་བ་ཡིན་ལབ་དགོས་རེད་བས། རེད་བ། རང་དུས་སུ་ད་ལྟ་བ་ཡིན་ལབ་དགོས་ན་ཡིན་མི་དགོས་དོ། ཁོ་རང་དེ་མ་འོངས་པ་དེ་འདས་པ་དང་ད་ལྟ་བ་ལ་ལྟོས་ནས་བཞག་རྒྱུ་རེད་མ་གཏོགས་རེད་བ། མ་འོངས་པ་རང་མཚན་པ་བྱ་ཡ་མེད་བ། འདི་དཔྱད་པ་བྱས་འདི། ད་མངོན་པ་མི་གསལ་བའི་ཚུལ་གྱིས་ཡོད་པར་འདོད་པའི་དངོས་པོ་རྫ་བུམ། དངོས་པོ་རྫ་བུམ། འོ་ད་འདི་ང་ཚོ་གི་ནི། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ། བུམ་པ་ཚད་མས་མ་དམིགས་པའི་ཟེར་གྱི་ཆོས་ཅན་འདི་འདིར་འགྲོ་བ་བསམ་བློ་གཏོང་ཡ་རེད། མངོན་པ་གསལ་ཟིན་གྱི་བུམ་པ་དེ་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཡོད་ཟེར་དེ་གི་སུ་གང་ཡོད་མ་རེད་ད། འདི་སྒྲུབ་དགོས་ས་སུ་གང་མེད་པ་རེད་བྱས་རོ། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་ཕྱིར། དཔེར་ན་མངོན་པ་གསལ་བའི་བུམ་པ་བཞིན། དེ་ཉིད་ཆོས་ཅན་དང་དཔེ་གཉིས་དེ་ལ་ཁྱད་པར་ག་རེ་འདུག་བལྟ་དགོས་འདུག། ཞེས་པ་ཉིད་སངས་རྒྱས་འདི་བར་དུ་འགྲིག་པར་བྱས། དེའི་ཕྱིར་ཕྱི་རྒོལ་གཞན་ལ་གྲགས་པའི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་མ་བརྗོད་པའི་སྐྱོན་མེད་དེ། མངོན་པ་གསལ་བའི་བུམ་པ་ནི་སླར་ཡང་སྐྱེ་མི་དགོས་པར་གྲངས་ཅན་རང་ཉིད་ཀྱིས་ཁས་བླངས་པའི་ཕྱིར་རོ། མངོན་པ་མི་གསལ་བར་འདོད་པའི་དངོས་པོ་སླར་ཡང་སྐྱེ་དགོས་པ། གྲངས་ཅན་འདོད་པའི་ངོར། ད་སླར་ཡང་སྐྱེ་བ་དོན་མེད་པར་ཐལ་ཟེར་བ། སླར་ཡང་སྐྱེ་བ་དོན་མེད་པར་ཐལ། ཨ་ནི་རང་རྒྱུ་དུས་སུ་རྫོགས་པ་གྲུབ་ཟིན་པས་ཟེར་ཏེ་ཁོ་ཐལ་བ་དེ་ཏག་ཏག་ཁོ་ལས་རང་རྒྱུ་མི་འཕེན་པའི་ཐལ་འགྱུར་འགྲོ་གི་འདུག་བ། ཨ་ནི་སླར་ཡང་སྐྱེ་བའི་དོན་མེད་པའི་ལྡོག་ཕྱོགས་སླར་ཡང་སྐྱེ་བ། སླར་ཡང་སྐྱེ་བ་དོན་ཡོད་པ་དེ་གྲངས་ཅན་ཁས་ལེན་གྱི་འདུག་བ། ས་ཡི་ལྷོ་ཕྱོགས་ཕ་རོལ་པོས་ཁས་ལེན་དགོས་རོ། འོ་དེ་ཁྱེད་ག་གེ་གང་ལེན་གྱི་རེད་ཟེར་ན། མངོན་པ་མི་གསལ་བའི་རོ། རྒྱུ་དུས་སུ་མངོན་པ་མི་གསལ་བའི་ཚུལ་གྱིས་ཡོད་པར་འདོད་པའི་རྫ་བུམ་དང་མྱུ་གུ་ལ་སོགས་པ་གང་ལ་ཁས་ལེན་གྱི་རེད་ཟེར་ཏེ། མངོན་པ་གསལ་བར་འདོད་པའི་དངོས་པོ་སླར་ཡང་སྐྱེ་དགོས་པ་གྲངས་ཅན་འདོད་པའི་ཕྱིར། དེ་ཉིད་སླར་ཡང་སྐྱེ་བ་དོན་མེད་པར་སྒྲུབ་པ་ཡིན་པས་གྲུབ་ཟིན་སྒྲུབ་པའི་སྐྱོན་མེད་པས། ད་ཇི་སྐད་སྨྲས་པའི་ག་རེ་ཟ། གཞན་གྱིས་སྨྲས་པའི་ཉེས་པ་བསལ་ཞེས་འདུག་བ་རོ། གཞན་གྱིས་སྨྲས་པའི་ཉེས་པ་ཏག་ཏག་བསལ་འགྲོ་གི་འདུག་བ། ཇི་སྐད་བརྗོད་པའི་སྐྱོན་ལས་གྲོལ་ལོ་བྱས་ཡ། ཐལ་བ་འདོར་བའི་དོན་ཁས་ལེན་པ་ནི། ད་དེ་གི་ང་ཚོ་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར། རོ། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་ལན་གཉིས་བརྒྱབ་ཚར་ད། སྐྱོན་སྤོང་གཉིས་བྱས་ཚར་ད། ཐལ་བ་ལས་འདོར་བའི་དོན་ཁས་ལེན་དགོས་པའི་རང་གི་གྲུབ་མཐའ་དང་འགལ་བའི་སྐྱོན་མེད་པའི་ཚུལ་ནི། དོན་འདི་ཉིད་ཚིག་གསལ་ལས་གསུངས་པའི་དོན་ཤིན་ཏུ་རྟོགས་དཀའ་བར་བྱུང་བས། མུན་པའི་ཁྲོད་དུ་བློ་གྲོས་ཀྱི་མིག་བུ་ཕྲ་བ་དག་གིས་རང་རང་གི་ངང་ཚུལ་གསལ་བར་སྒྲུབ་པའི་ཅ་ཅོ་མི་བཟད་པ་བརྒྱུད་མར་བསྒྲགས་སོ། ད་འདྲ་མི་འདྲ་མང་པོ་ཞིག་བཤད་བཤད་འདུག་གསུང་གི་ཡོད་རེད་ད། དེ་ལ་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སྐབས་འདིར་འགའ་ཞིག་བརྟག་པ་རྣམ་པ་དུ་མ་བྱས་པའི་གཞི་ནི་འདི་ཡིན་ཏེ། ད་འཁྲུལ་གཞི་སྦྱོར་བ། འཁྲུལ་གཞི་དེ་གསལ་པོ་བཟོ་དགོས་རེད་བ། དེ་ལ་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སྐབས་འདིར་འགའ་ཞིག་བརྟག་པ་རྣམ་པ་དུ་མ་ག་རེ་བྱས་པ་རེད་ཟེར་ན། ད་གཏན་ཚིགས་དང་དཔེ་མ་གྱུར་པའི་ཕྱིར་ལ་སོགས་པ་རེད་བ། ཉེས་པ་མང་པོ་ཅིག་བརྗོད་ཡིན་པ། འོ་འདི་ཚོ་གི་ཨ་ནི་གཞི་ནི་འདི་ཡིན་ཏེ། འཁྲུལ་རྒྱུ་འདྲ་པོ་དེ་ག་རེ་ཡིན་ཟེར་ན། བདག་ལས་མ་ཡིན་གཞན་ལས་མིན་ཞེས་སོགས་རྐང་པ་བཞི་ཡི་དོན་འཆད་པ་ན་སངས་རྒྱས་བསྐྱངས་ཀྱིས་དངོས་པོ་རྣམས་བདག་ལས་སྐྱེ་བ་མེད་པ་སོགས་རང་ལུགས་ཀྱི་དམ་བཅའ་བཞི་ཉེ་བར་བཀོད་ནས། རང་ལུགས་ཀྱི་དམ་བཅའ་འདི་དག་སྒྲུབ་པ་ན། སྒྲུབ་བྱེད་ཚུལ་གསུམ་པའི་གཏན་ཚིགས་དངོས་སུ་མ་བཀོད་པར། རེད་བ། འགྲེལ་ངག་མདོར་བསྟན་སྐབས་སུ། ཚུལ་གསུམ་པའི་གཏན་ཚིགས་དངོས་སུ་མ་བཀོད་རེད་བས། ལ། དངོས་སུ་མ་བཀོད་ན་ད་གིན་ཡི་གེ། གཞན་གྲགས་ཀྱི་གཏན་ཚིགས་མ་བརྗོད་པའང་མ་ཡིན་ཟེར་གྱིས་གསུངས་སོང་བ། གཞན་གྲགས་ཀྱི་གཏན་ཚིགས་དེ་ཨ་ནི་དངོས་སུ་མ་བསྟན་ཡང་ཐལ་ཟེར་ན། རྒྱུ་དུས་སུ་དངོས་པོ་མི་གསལ་ཚུལ་གྱིས་ཡོད་པར་འདོད་པའི་རྫ་བུམ་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་དེ། རང་ཉིད་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་ཕྱིར་ཟེར་བ། རང་ཉིད་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་ཕྱིར་ཟེར་ཡ་དེ་རྟགས་དེ་ཡི་གེ། འགྲེལ་ངག་མདོར་བསྟན་སྐབས་སུ་དངོས་སུ་མ་བསྟན་ཡང་ཐལ། ལ། ག་རེ་ཟ། དངོས་སུ་མ་བསྟན་རེད་པས། ཤུགས་ལ་བསྟན་རེད་པས་ནི། ཨ་ལས་འགྲེལ་ངག་མདོར་བསྟན་ཟེར་རྒྱུ་མ་རེད། འོ་རེད། ད་མདོར་བསྟན་རྒྱས་བཤད་སྦྱར་ནས། མདོར་བསྟན་རྒྱས་བཤད་སྦྱར་ནས་དངོས་སུ་བསྟན་པ་རེད་པས་ཟེར་ན། འགྲེལ་ངག་མདོར་བསྟན་སྐབས་སུ་དངོས་སུ་མ་བསྟན། ཨ་ནི་འགྲེལ་ངག་མདོར་བསྟན་གྱི་ད་ཨ་ནི། དངོས་སུ་དེ་ནས་ཐལ་འགྱུར་དང་གཏན་ཚིགས་ཡང་དག་གང་ཡང་མ་བརྗོད་རེད་པས། ལ། མ་བརྗོད་ན་ད་སློབ་དཔོན་ལེགས་ལྡན་གྱིས་ཁོ་རང་སྐྱོན་བཟུང་ས་དེ་འགྲེལ་ངག་མདོར་བསྟན་རེད་རོ། འགྲེལ་ངག་མདོར་བསྟན་ཡིན་དུས་འགྲེལ་ངག་དོན་དངོས་ལ་འགྲེལ་ངག་མདོར་བསྟན་དེ་གི་སྐབས་སུ་གཏན་ཚིགས་དང་དཔེ་གང་ཡང་དངོས་སུ་མ་བརྗོད་པར་ཐལ། ལ། གཏན་ཚིགས་དང་དཔེ་བརྗོད་དགོས་པ་ལས་མ་བརྗོད་ཟེར་ཏེ་ཏག་ཏག་མ་བརྗོད་པ་རེད་པས་ད། སྐྱོན་ཏག་ཏག་ཟུག་རེད་པས་ཟེར་ན། ལ། ད་དགག་ཅིང་བརྟག་པ་རྣམ་པ་དུ་མ་བརྗོད་ཀྱི་ག་རེ་ཡིན་ཟེར་ན། ག་པར་འགྲོ་སོང་། འོ་འདུག་བྱས་ནས། རང་ལུགས་ཀྱི་དམ་བཅའ་བཞི་སྒྲུབ་པ་ན་སྒྲུབ་བྱེད་ཚུལ་གསུམ་པའི་གཏན་ཚིགས་དངོས་སུ་མ་བཀོད་པར། རང་ལུགས་ཀྱི་དམ་བཅའ་དེའི་ལྡོག་ཕྱོགས་ཁས་ལེན་པ་ལ་གནོད་པ་སྟོན་པའི་ཐལ་འགྱུར་ཙམ་ཞིག་ཚིག་ཟིན་ལ་སྨྲས་པ་དེ་ཉིད་ལེགས་ལྡན་གྱི་རྒོལ་བའི་གཞི་ཡིན་ནོ། ད་ཨ་ནི་ཚིག་ཟིན་ལ་སྨྲས་ཡ་ད་གོ་བ་གོ་བ། རང་ལུགས་ཀྱི་དམ་བཅའ་འདི་དག་སྒྲུབ་པ་ན་སྒྲུབ་བྱེད་ཚུལ་གསུམ་པའི་གཏན་ཚིགས་དངོས་སུ་མ་བཀོད་པར། རང་ལུགས་ཀྱི་དམ་བཅའ་དེ་ཡི་ལྡོག་ཕྱོགས་ཁས་ལེན་པ་ལ་གནོད་པ་སྟོན་པའི་ཐལ་འགྱུར་ཙམ་ཞིག་ཚིག་ཟིན་ལ་སྨྲས་པ་ཡིན་པར་ཐལ། ཐལ་འགྱུར་ཙམ་ཞིག་ཚིག་ཟིན་ལ་སྨྲས་ན། དེ་འགྲེལ་ངག་མདོར་བསྟན་སྐད་ཆ་བཤད་དགོས་རེད། མདོར་བསྟན་རྒྱས་བཤད་སྦྱར་བཞག་དེ་སྐད་བཤད་དགོས་རེད། ལ། འོ་འགྲེལ་ངག་མདོར་བསྟན་རྐྱང་པ་ལ་ཟེར་རྒྱུ་ཡིན་པར་ཐལ། འགྲེལ་ངག་མདོར་བསྟན་རྐྱང་པའི་སྐབས་སུ། རང་ལུགས་ལ་དམ་བཅའ་དེའི་ལྡོག་ཕྱོགས་ཁས་ལེན་པ་ལ་གནོད་པ་སྟོན་པའི་ཐལ་འགྱུར་ཙམ་ཞིག་ཚིག་ཟིན་ལ་སྨྲས་པ་ཡིན་པར་ཐལ། སྨྲས། སྨྲས་ན་དེ་གི་ཐལ་འགྱུར་ཡང་དག་ཅིག་དངོས་སུ་བསྟན་ཡོད་པར་ཐལ། ཐལ་འགྱུར་ཡང་དག་ཅིག་མདོར་བསྟན་རྐྱང་པའི། ཡང་མིན་ན་དེ་ཡི་གེ་ལས། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་ཤིན་ཏུ་འབྱུང་ཕྱིར། དེ་དག་སྐྱེ་བ་དོན་མེད་པ་ཤིན་ཏུ་འབྱུང་ཟེར་དེ་ལ་ད་ཁོ་རང་། ད་ཐལ་འགྱུར་བསྟན་ན་ག་རེ་བསྟན། མདོར་བསྟན་རྒྱས་བཤད་སྦྱར་བཞག་གི་འགལ་སྦྱོར་གྱི་ཐལ་འགྱུར་གཉིས་དེ་བསྟན་ཡ་ད་ཚིག་ཟིན་ལས། འདི་མ་གཏོགས་གཞན་པ་བསྟན་ཡ་ཅིག་ཡོད་རེད་པས། འདི་ཧ་གོ་མི་འདུག་ད་དགག་ཅིང་བརྟག་པ་རྣམ་པ་དུ་མ་བྱས་ཀྱི་གཞི་དེ་ཁོ་རང་སློབ་དཔོན་ལེགས་ལྡན་གྱིས་མདོར་བསྟན་རྒྱས་བཤད་མ་དགོངས་པ་བྱས་ནས་མདོར་བསྟན་རྐྱང་པ་ལ་སྐྱོན་སོང་རོ་རོ། རོ། ད་སྐྱོན་སྤོང་བྱེད་དུས་མདོར་བསྟན་རྒྱས་བཤད་སྦྱར་ནས་སྐྱོན་སྤོང་བྱས་བཤད་ན་འགྲིག་འགྲིག་གོ་རོ། ཡིན་ན་ཡང་ང་ཚོས་གོ་བ་ག་རེ་རག་གི་ཡོད་མ་རེད་ཟེར་ན། འདི། རང་ལུགས་ཀྱི་དམ་བཅའ་འདི་དག་སྒྲུབ་པ་ན་སྒྲུབ་བྱེད་ཚུལ་གསུམ་པའི་གཏན་ཚིགས་དངོས་སུ་མ་བརྗོད་པ་ཟེར་དུས་ཙམ་པ་ནི། འདི་འགྲེལ་ངག་མདོར་བསྟན་རྐྱང་པ་ཡིན་ངེས་འདྲ་བོ་ཅིག་གང་ཡིན་ཟེར་ན་མདོར་བསྟན་རྒྱས་བཤད་སྦྱར་བཤད་ན། གཞན་གྲགས་གཏན་ཚིགས་ཐོན་ཡོང་དོ། རོ། གཞན་གྲགས་གཏན་ཚིགས་དང་ཐལ་འགྱུར་གཉིས་ཀ་དངོས་སུ་ཐོན་བསྡད་ངེས་འདྲ་ཅིག་འདུག་བ། ཧ་མ་གོ་ཐལ། དམ་བཅའ་དེ་ཡི་ལྡོག་ཕྱོགས་ཁས་ལེན་པ་ལ་གནོད་པ་སྟོན་པའི་ཐལ་འགྱུར་ཙམ་ཞིག་ཚིག་ཟིན་ལ་སྨྲས་པ་དེ་ཉིད་ལེགས་ལྡན་གྱི་རྒོལ་བའི་བཞེད། ལེགས་ལྡན་གྱི་རྒོལ་བའི་བཞེད་ཡིན་ཏེ་ཟེར་ད། ཡི་གེ་ཁོ་རང་ཚིག་དེ་ཡག་པོ་ཞིག་བལྟ་དགོས་འདུག་ང་ཚོ། བསྒྲུབ་བྱའི་ཚུལ་གསུམ་པའི་གཏན་ཚིགས་དངོས་སུ་མ་བཀོད་པ་ཟེར་དོ། དངོས་སུ་མ་བཀོད་པ། ཡང་མིན་ན་ཡི་གེ་གཞན་གྲགས་ཀྱི་གཏན་ཚིགས་དེ་དངོས་སུ་མ་བཀོད་ཟེར་ལབ་ཀྱི་ཡིན་པས། གོ་བ་ལེན་དགོས་ཟེར་དེ་ཚོ། རེད་བ། གོ་བ་ལེན་རྒྱུ་རེད་མ་གཏོགས་ཅིག་གིས་དངོས་སུ་བཀོད་ཡོད་མ་རེད། རེད་བ། ད་ག་རེ་དངོས་སུ་བརྗོད་ཡོད་རེད། རང་གི་དམ་བཅའ་དེ་ཡི་ལྡོག་ཕྱོགས་ཁས་ལེན་པ་ལ། རང་གི་དམ་བཅའ་དེ་ཡི་ལྡོག་ཕྱོགས། རང་གི་དམ་བཅའ་ག་རེ་རེད། དངོས་པོ་རྣམས་བདག་ལས་སྐྱེ་བ་མེད་པ་དེ། དེ་གི་ལྡོག་ཕྱོགས་དེ་ག་རེ། དངོས་པོ་རྣམས་བདག་ལས་སྐྱེ་བ་དེ། སུ་ཁས་ལེན་གྱི་རེད། གྲངས་ཅན་པས་ཁས་ལེན་གྱི་རེད། རེད་བ། དེ་ལྟར་གྲངས་ཅན་པས་ཁས་ལེན་པ་ལ། གནོད་པ་སྟོན་པའི་ཐལ་འགྱུར་ཙམ་ཞིག་ཚིག་ཟིན་ལ་སྨྲས་བཞག་ཡོད་རེད་བ། ད་དེ་གི་འཁྲུལ་གཞི་བྱས་ནས་སློབ་དཔོན་ལེགས་ལྡན་གྱིས་སྐྱོན་དེ་ག་དེ་བརྗོད་བཞག་པ་ཅིག་རེད། ཨ་ལས་ངས་ང་ཚོ་ཁོ་འདི་སྐྱོན་བརྗོད་འགའ་ཞིག་བརྟག་པའི་རྣམ་པ་དུ་མ་དཔྱད་པའི་གཞི་དེ་མགོ་ཚོས་དགོས་འདུག་གཞི་དེ་མགོ་ཚོས་དགོས་འདུག་དེས་ན་བདག་ཅག་གི་རྗེ་ཉིད་ཀྱིས་ཀྱང་ལྷག་མཐོང་ཆེན་མོ་ལས་ཕྱི་ནང་གི་དངོས་པོ་གང་དག་ད་ཐལ་འགྱུར་ཙམ་ལ་བརྟེན་ནས་ཨ་ནི་ཕ་གིའི་བདག་སྐྱེ་འགོག་ཐུབ་ཡ་གི་ད་ལྟ་དེ་དང་མཚུངས་པ་དེ་འདྲ་ཡོད་པ་དེ་གསུང་གི་འདུག་ད་ཕྱི་ནང་གི་དངོས་པོ་གང་དག་བདག་ལ་སོགས་པ་གང་ན་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པ་དང་། དེ་བཞིན་དུ་དམ་བཅའ་གཞན་གསུམ་ལ་ཡང་སྦྱར་བར་བྱའོ། དེ་ལྟར་བདག་ལས་སྐྱེ་བ་ཐལ་འགྱུར་གྱིས་འགོག་པ་ནི། དེ་ལྟར་དམ་བཅས་ཀྱང་དེ་ལ་སྒྲུབ་བྱེད་ཀྱི་དཔེ་རྟགས་མི་བརྗོད་པར། དམ་བཅའ་དེ་དག་ལས་ལྡོག་པ་ལ་གནོད་པ་སྟོན་པའོ་ཞེས་གསུངས་པ་ལྟར་ཤེས་དགོས་སོ། ད་བདག་ལས་སྐྱེ་བ་ཐལ་འགྱུར་གྱིས་འགོག་ཐུབ་པར་ཐལ། འགོག་ཐུབ་ཀྱི་རེད། བདག་ལས་སྐྱེ་བ་འགོག་པ་ལ་གཏན་ཚིགས་དང་དཔེ་བརྗོད་མི་དགོས་པར་ཐལ། བརྗོད་མི་དགོས། རེད་བ། འགའ་ཞིག་ལ་བརྗོད་དགོས་ན་ནི་ཁོ་བརྗོད་ཡ་ཅིག་ཡོད། རེད་བ། ཨ་ནི་བདག་ལས་སྐྱེ་བ་མེད་པར་སྒྲུབ་དགོས་ཀྱི་ཕྱི་རྒོལ་ཐམས་ཅད་ལ་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ངེས་པར་དུ་བརྗོད་དགོས་རེད་པས་ཟེར་ན། བརྗོད་དགོས་མ་རེད། ད་སློབ་དཔོན་ལེགས་ལྡན་བྱས་ན་ག་རེ་རེད། སློབ་དཔོན་ལེགས་ལྡན་གྱིས་བྱས་ན་ཁོ་རང་ལུགས་གཞིར་བཞག་བྱས་ན་དེ་ནི་གྲངས་ཅན་ལ་བདག་སྐྱེ་བཀག་ཡ་ལ་ངེས་པར་དུ་གཏན་ཚིགས་དང་དཔེ་བརྗོད་དགོས་པར་ཐལ། ཐལ་འགྱུར་ཙམ་གྱིས་འགོག་མི་ནུས་པར་ཐལ། ག་ཡིན་ན། ཐལ་འགྱུར་ལུགས་ལ་ཐལ་འགྱུར་ཙམ་ལ་དེ་འདྲ་རྗེས་དཔག་སྐྱེ་རྒྱུ་ཡོད། ཕར་ཕྱོགས་ད་ལྟ་སློབ་དཔོན་ལེགས་ལྡན་གྱི་ལུགས་ལ་ཐལ་འགྱུར་ཙམ་ལ་དེ་འདྲ་རྗེས་དཔག་སྐྱེ་རྒྱུ་མེད་པ་བྱས་ནས་གཏན་ཚིགས་དང་དཔེ་ངེས་པར་བརྗོད་དགོས་པ་དེ་རང་ངོས་ནས་གྲུབ་པ་ཁས་ལེན་མི་ལེན་ལ་ཐུག་གི་ཡོད་རེད་པས། ལ། ག་རེ་ཟ། ག་ཡིན་ན། ཐུག་སྟངས་ག་རེ། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཁོ་རང་གྲུབ་མཐའ་གི་ཁས་བླངས་མི་མཐུན་པ་གང་དང་གང་ཡོད་ན་ད། གང་དང་གང་ཡོད་ན་དེ་ཐམས་ཅད་ནི་རང་ངོས་ནས་གྲུབ་པ་ཁས་ལེན་མི་ལེན་ལ་ཐུག་བསྡད་ཡོད་རེད་པས་ཟེར་ན། བསམ་ཚུལ་མི་མཐུན་པ་ག་རེ་ཡོད་ན་ཚང་མ་འདིར་ཐུག་འགྲོ་གི་ཡོད་རེད་པས། འདིར་མ་ཐུག་ནས་ཅིག་བསམ་ཚུལ་མི་མཐུན་པ་ཡོང་མ་ཤོག་རེད་པས། དཔྱད་པ་བྱས་རེད་ཤག་རོ། དཔྱད་པ་བྱས་རེད་ཤག་ག་པར་འགྲོ་སོང་ང་ད་ལྟ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་དུས་ཁོ་བདག་སྐྱེ་འགོག་པ་ལ་ཁྱོད་རང་ཨ་ནི་གཏན་ཚིགས་དང་དཔེ་བརྗོད་དགོས། མ་བརྗོད་ན་ཨ་ནི་བདག་ལས་སྐྱེ་བ་མེད་པར་སྒྲུབ་པ་དེ་འགྲིག་གི་མི་འདུག་འགོག་པ་དེ་བདག་ལས་སྐྱེ་བ་འགོག་པ་དེ་འཐད་ཀྱི་མི་འདུག་ཟེར་ཏེ། ང་ཚོ་དེ་ལ་ཡ་ཨ་ནི། ཕྱི་རྒོལ་ལ་བདག་ལས་སྐྱེ་བ་མེད་པར་སྒྲུབ་པ་ལ་ངེས་པར་དུ་གཏན་ཚིགས་དང་དཔེ་བརྗོད་དགོས་ཀྱི་མ་རེད་རེད་བ། འགའ་ཞིག་ལ་བརྗོད་དགོས་ན་ཡང་མདོ་དོན་རྒྱས་བཤད་སྦྱར་ནས་ཅིག་ཐོན་ཡ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཐལ་འགྱུར་ཙམ་ལ་བརྟེན་ནས་ བདག་རྐྱེན་འགག་འགྲོ། འགག་ཐུབ་ཀྱི་རེད་ཟེར་བ། ད་རྗེས་དཔག་ལས་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་སོང་མི་དགོས་ན་དེ་ནི། རང་གི་རྟེན་དུ་གྱུར་པའི་ཐལ་འགྱུར་ཡང་དག་སོང་ནས་རྗེས་དཔག་ཚད་མ་སྐྱེ་རྒྱུ་ཡང་ཆགས་རེད་བ། ད་ཡིག་ཆ་དང་ཏག་ཏག་བསྡད་ཀྱི་ཡོད་མ་རེད་འདི། རེད་བ། མི་གི་མཚན་གོ་ནང་ལ་ང་ཚོ། རྗེས་དཔག་ཚད་མའི་མཚན་ཉིད་ཡོད་རེད་བ། རང་གི་རྟེན་དུ་གྱུར་པའི་རྟགས་འདི་ལ་བརྟེན་ནས་རང་གི་བརྗོད་བྱ་བཀོད་རྒྱུ་ལ་མི་སླུ་ཞེན་རིག་བཞག་མི་འདུག་བ། བཞག་ཡོད་རེད། མཚན་གོ་ནང་ལ། ཁྱོད་ཚོ་ཅིག་ཕར་འགྲོ་ནས་ཅིག་གཟིགས་དང་ཡིན་ན། ད་འདི་ང་ཚོ་མར་ཧྲབ་ཅིག་ཀློག་བཞག་རེད་བ། དེས་ན་བདག་ཅག་རྗེ་ཉིད་ཀྱིས་ག་པར་འགྲོ་སོང་། ད་དེ་མི་དགོས་བྱས། དེ་བཞིན་དུ་བདག་ཅག་ཞེས་གསུངས་པ་ལྟར་ཤེས་དགོས་སོ་བྱས། ཞེས་གསུངས་པ་ལྟར་ཤེས་དགོས་སོ། དེ་ལ་ལེགས་ལྡན་འབྱེད་ཀྱིས། གོ་བ། བདག་ཅག་གི་རྗེ་ཉིད་ཀྱིས་ཀྱང་ལྷག་མཐོང་ཆེན་པོ་ལས་ཕྱི་ནང་གི་དངོས་པོ་རྣམས་དངོས་པོ་གང་དག་བདག་ལ་སོགས་པ་གང་དང་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པ་དང་། དེ་བཞིན་དུ། དམ་བཅའ་གཞན་གསུམ་ལ་ཡང་སྦྱར་བར་བྱའོ། དེ་ལྟར་བདག་ལས་སྐྱེ་བ་ཐལ་འགྱུར་གྱིས་འགོག་པ་ནི་ཟེར་དུས་ཙམ་པ་འདི་ཚོ་ཚང་མ་ལོ། ཨ་ནི་ཐལ་འགྱུར་ལུགས་ལ། རྗེས་དཔག་སྐྱེ་བ་ལ་རྟགས་ཡང་དག་བཀོད་མི་དགོས་པ། ཐལ་འགྱུར་ཙམ་ལ་བརྟེན་ནས་སྐྱེ་བ་ཁུངས་འདི་ཚོ་དྲངས་བསྡད་ཀྱི་ཡོད་རེད་ད། ལུང་འདི་ཚོ་དྲངས་ཡ་རེད་ད། དེ་ལྟར་དམ་བཅའ་གཞན་གསུམ་ལ། ཞེས་གསུངས་པ་ལྟར་ཤེས་པར་བྱའོ། དེ་ལྟར་ལེགས་ལྡན་འབྱེད་ཀྱིས་རང་ལུགས་ཀྱི་དམ་བཅའ་འགོག་པ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་སྨྲས་ནས། དེའི་སྒྲུབ་བྱེད་འགོད་པ་ན་དེ་དག་གིས་སྐྱེ་བ་དོན་མེད་པར་འགྱུར་བའི་ཕྱིར་དང་། ཐུག་པ་མེད་པར་འགྱུར་བའི་ཕྱིར་ཞེས་སྨྲས་པ་འདི་མི་རིགས་ཏེ། དོན་མེད་ཐུག་མེད་རྟགས་སུ་འགོད་ན་མི་རིགས་པ་སོགས་སྔར་བཤད་པ་ལྟར་ཡིན་ལ། རང་ལུགས་ཀྱི་དམ་བཅའ་སྒྲུབ་པ་དང་དེ་ལ་ངེས་པ་བསྐྱེད་པ་ནི། རང་ལུགས་ཀྱི་དམ་བཅའ་སྒྲུབ་པ་དང་དེ་ལ་ངེས་པ་བསྐྱེད་པ་ནི་གཞན་ལ་གནོད་པ་སྟོན་པའི་ཐལ་འགྱུར་ཙམ་གྱིས་མི་ནུས་རེད་ད། སློབ་དཔོན་ལེགས་ལྡན་གྱི་གཏན་ཚིགས་དེ་དཔེ་ངེས་པར་དུ་འཇོག་དགོས་ཚུལ་དུ་གསུང་དགོས་རེད་ད་དེ་ནི་ཚོ། རང་ལུགས་ཀྱི་དམ་བཅའ་བདག་ལས་སྐྱེ་བ་མེད་པ་དེ་ཕ་རོལ་པོ་ཕྱི་རྒོལ་ལ་སྒྲུབ་ཡ་དེ་ལ་ཡ། དེ་ལ་ངེས་པ་བསྐྱེད་པ་ངེས་པ་བསྐྱེད་པ་ནི། གཞན་ལ་གནོད་པ་སྟོན་པའི་ཁོ་ཁས་བླངས་ནང་འགལ་སྟོན་ཡ་གི་ཐལ་འགྱུར་ཙམ་གྱིས་ངེས་པ་ངེས་ཤེས་སྐྱེ་ཐུབ་ཀྱི་མ་རེད། ཚད་མའི་ངེས་པ་སྐྱེ་ཐུབ་ཀྱི་མ་རེད། ཐལ་འགྱུར་ཙམ་གྱིས་མི་ནུས་པས། དམ་བཅའ་དེ་སྒྲུབ་བྱེད་ཚུལ་གསུམ་པའི་གཏན་ཚིགས་བརྗོད་དགོས་སོ། རེད་བ། ད་དེ་ལས་ཁོ་རང་ངོས་ནས་གྲུབ་པ་ཁས་ལེན་མི་ལེན་ཐུག་སྟངས་ཀྱི་ཅིག་ཐུག་མི་དགོས་བཟོ་འདྲ་ཅིག་འདུག་རེད་བ། འོ་དེ་དཔྱད་པ་བྱས། དེ་ཡང་དེ་དག་གིས་སྐྱེ་བ་དོན་མེད་པར་འགྱུར་ཞེས་པའི་ཚིག་གིས་དངོས་སུ་སྐྱེ་བ་དོན་མེད་ཐལ་བ་འཕེན་པ་དང་། ཐུག་པ་མེད་པར་འགྱུར་ཞེས་པས་ཀྱང་ཐུག་པ་མེད་པར་ཐལ་བ་འཕངས་པ་འདུག་ཅིང་། གཞན་ལ་འཕངས་པའི་ཐལ་འགྱུར་ཙམ་གྱིས་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པའི་རང་གི་དམ་བཅའ་དེ་མི་འགྲུབ་པས། དོན་མེད་པར་ཐལ་བར་འགྱུར་བ་ལས་ལྡོག་པའི་དོན་སྐྱེ་བ་དོན་ཡོད་པ་སོགས་འགོག་དགོས་པའི་ཕྱིར། སྔར་བརྗོད་པའི་རང་གི་གྲུབ་མཐའ་དང་འགལ་བའི་སྐྱོན་འབྱུང་སྙམ་དུ་བསམས་ནས་སྔར་བཤད་པ་ལྟར་རྒོལ་བ་ཡིན་གྱི། ཐལ་འགྱུར་ཡང་དག་གི་སྒྲུབ་བྱེད་འཕེན་པའི་ཁྱད་པར་བསམས་ནས་རྒོལ་བ་ག་ལ་ཡིན། དེས་ན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་འདོད་པ་བླངས་པ་ནི། དངོས་པོ་རྣམས་ཆོས་ཅན་སྐྱེ་བ་དོན་མེད་པར་ཐལ། བདག་ལས་སྐྱེ་བའི་ཕྱིར། དེ་ནི། དེ་འདྲ་སུ་བླང་ཡ་མ་རེད། དངོས་པོ་རྣམས་ཆོས་ཅན་སྐྱེ་བ་དོན་མེད་པར་ཐལ། བདག་ལས་སྐྱེ་བའི་ཕྱིར། སྐྱེ་བ་དེ་ཆོས་ཅན་ཐུག་མེད་དུ་སྐྱེ་བར་ཐལ། བདག་ལས་སྐྱེ་བའི་ཕྱིར་ཞེས་པའི་ཐལ་འགྱུར་འདི་ཉིད་དེ་དག་གིས་སྐྱེ་བ་དོན་མེད་པར་འགྱུར་ཞེས་པ་དང་ཧ་ཅང་ཐལ་བར་འགྱུར་ཞེས་པའི་དངོས་བསྟན་ལ་དམིགས་ནས། ཐལ་བ་ལས་ག་རེ་ཟེར། ཐལ་བར་འགྱུར་བ་ལས་ལྡོག་པའི་དོན། ལྡོག་པའི་དོན་གཉིས་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པ་དེའི་སྒྲུབ་བྱེད་འདོད་པ་མངོན་ཞེས་བསམས་པའོ། མངོན་ཞེས་བསམས་པའོ། ད་དེ་ལོགས་ཀ་རེ་ཞིག་སླེབས་སོང་། ག་རེ་བྱས་སོང་། དེས་ན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་འདོད་པ་བླངས་པ་ནི་འདོད་པ་ག་རེ་བླངས་རེད། སྒྲུབ་བྱེད་འཕེན་པའི་ཐལ་འགྱུར་གཉིས་བསྟན་པ་དེ་ཁས་ལེན་དགོས་ཡོད་རེད་པས། དངོས་པོ་རྣམས་ཆོས་ཅན། ཨ་ནི། སྐྱེ་བ་དོན་མེད་པར་ཐལ། བདག་ལས་སྐྱེ་བའི་ཕྱིར། དེ་ཆོས་ཅན། ཐུག་མེད་དུ་སྐྱེ་བར་ཐལ་རེད་བ། དངོས་པོ་རྣམས་ཆོས་ཅན་ཐུག་མེད་དུ་སྐྱེ་བར་ཐལ། བདག་ལས་སྐྱེ་བའི་ཕྱིར་ཞེས་པའི་འབྲེལ་ངག་འདོད་བསྟན་གྱི་ཐལ་འགྱུར་དེ་འདྲ་གཉིས་བསྟན་པ་དེ་ཁས་བླང་གི་རེད་པས། ཤེས་རབ་སྒྲོན་མ་ཁོ་རང་སྣང་བ་བྱས་ན་དེ་འདྲ་མ་ཡིན་མཁན་འདྲ་བོ་ཞིག་རེད་བ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་ཕྱིར་ཤིན་ཏུ་ཐལ་བར་འགྱུར་ཕྱིར་ཟེར་གི་འགྱུར་ཕྱིར་ཟེར་དེ་གི་ཨ་ནི་ཚུར་རྟགས་ལྡོག་ནས་ཨ་ནི་སྐྱེ་བ་དོན་གྱིས་ཐོབ་རྒྱུ་རྟགས་ཡང་དག་འགྲོ་སྟངས་ཅིག་མ་གཏོགས་རེད་བ། ཨ་ནི་སྐྱེ་བ་དོན་མེད་པར་ཐལ། བདག་ལས་སྐྱེ་ཕྱིར། སྐྱེ་བ་ཐུག་མེད་དུ་ཐལ། བདག་ལས་སྐྱེ་ཕྱིར་ཟེར་དེ་འདྲ་བྱས་ནས། ཐལ་འགྱུར་གཉིས་ཐོན་པ་དེ་དེ་འདྲ་ཁས་ལེན་གྱི་རེད་པས། འདི་ལན་བཤད་ན་ད། དེ་ཐལ་འགྱུར་དེ་ག་རེ་ཆགས་ཀྱི་འདུག་བགྲོད་བྱེད་འཕེན་པའི་ཐལ་འགྱུར་ཆགས་ཀྱི་འདུག་བ། ད། སློབ་དཔོན་ཚངས་ཆེན་བསྐྱངས་ཀྱིས་བགྲོད་བྱེད་འཕེན་པའི་ཐལ་འགྱུར་གཉིས་བཀོད་བཞག་ཟེར་དེ་ལ་སྐྱོན་སོང་ན་དེ་ནི་རྟགས་སྐྱོན་འབའ་ཞིག་ཆགས་ཀྱི་རེད། རང་གི་བགྲོད་བྱེད་འཕེན་པའི་ཐལ་འགྱུར་གང་བཀོད་པ་ཐམས་ཅད་ལ་ཨ་ནི་ཉེས་པ་སླེབས་ཡོང་གི་རེད་དེ་ལ། བགྲོད་བྱེད་འཕེན་པའི་ཐལ་འགྱུར་ལ་སྐྱོན་བཟུང་ཡ་ཁོ་རང་མེད་རེད་ད་དེ། སྤྱིར་བཏང་ནས་ཟེར་དགོས་ད་རེད་བ། ཞེས་པའི་ཐལ་འགྱུར་འདི་ཉིད་དེ་དག་གི་སྐྱེ་བ་དོན་མེད་པར་འགྱུར་ཞེས་པ་དང་། ཧ་ཅང་ཐལ་བར་འགྱུར་ཞེས་པ། དངོས་བསྟན་ལ་དམིགས་ནས། དངོས་བསྟན་ལ་དམིགས་ནས། དངོས་བསྟན་འདི་ཚིག་དེ་ཐ་མ་དེ་དངོས་བསྟན་ལ་དམིགས་ནས། ཐལ་བར་འགྱུར་བ་ལས་ལྡོག་པའི་དོན་གཉིས་པོ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དོ་ཞེས་པ་དེའི་སྒྲུབ་བྱེད་དུ་འདོད་པ་མངོན་ཞེས་བསམ་པའོ། ད་དེ་ལྟ་ནི། ཁོ། བགྲོད་བྱེད་འཕེན་པའི་ཐལ་འགྱུར་ཅིག་ཁོ་ཐོན་ཚུལ་ཅིག་ཡོད་ན། འགྲེལ་ངག་འདོད་བསྟན་སྐབས་སུ་རེད་བ། ཐོན་ཚུལ་ཅིག་ཡོད་ནས་ཁོ་ཐོན་ཡོད་ན་དེ་ནི། འདི་ཚང་ངེས་འདྲ་པོ་ཅིག་རེད་ཡ། རེད་བ། ད་འདི་ཚང་ངེས་འདྲ་པོ་ཅིག་རེད་དེ་དེ་གིས་ནི་སྐོར་ར་ཅིག་བརྒྱབ་ནས་ཨ་ནི། བགྲོད་བྱ་མ་ཡིན་འགལ་ཐལ་བའི་ཐལ་བ་ཅིག་འཕེན་ཆོག་གི་རེད་བ། རེད་བ། དེ་ལྟར་ན་ལེགས་ལྡན་འབྱེད་ཀྱིས་ཚངས་ཆེན་བསྐྱངས་ཀྱི་འགྲེལ་པའི་དོན་དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་དགོས་པ་མེད་དོ་ཞེས་སོགས་དེ་དག་གི་སྐྱེ་བ་དོན་མེད་པར་འགྱུར་བའི་ཕྱིར་དང་ཞེས་སོགས་ཀྱི་རྒྱས་བཤད་དུ་བྱས་ནས་ཚིག་གོང་འོག་ཐམས་ཅད་ཀྱི་ནུས་པ་དྲིལ་བ་ན་ཟླ་བས་བཀྲལ་བ་ལྟར་གྱི་ཐལ་འགྱུར་ཕན་ཚུན་འབྱུང་བ་མ་དགོངས་པར། སློབ་དཔོན་ཟླ་བ་གྲགས་པས་དགོངས་པ་ཇི་ལྟར་ལེན་པ་ནང་བཞིན་གྱི་ཐལ་འགྱུར་དེ་འདྲའི་ཕན་ཚུན་ཡོད་པ་རྩ་ཉིད་ནས་དགོངས་མི་འདུག་མ་དགོངས་པ་དེ་ལྟར་དགར་བ་ལ། དེ་ལྟར་དགར་བ་ལ་ཟླ་བས་ནི་འགྲེལ་པའི་ཚིག་གི་གོང་འོག་མདོར་བསྟན་རྒྱས་བཤད་དུ་སྦྱར་ནས་དེ་ཡི་དོན་རྒྱུ་དུས་ན་ཡང་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་པར་འདོད་པའི་དངོས་པོ་རྣམས་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་པར་ཐལ། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་པའི་ཕྱིར་ཞེས་ཐལ་འགྱུར་དང་པོ་བྱས། རང་གི་བདག་ཉིད་དུ་གྲུབ་ཟིན་ནས་ཡོད་ཀྱང་སླར་ཡང་སྐྱེ་དགོས་ན། ས་བོན། ག་རེ་རེད། སྐྱ་བོ་འབའ་ཞིག་ཕྱི་མཐའ་ཐོགས་མེད་དུ་བརྒྱུད་ནས་སྐྱེ་བར་ཐལ། ཕྱི་མཐའ་ཐོགས་མེད་དུ་བརྒྱུད་ནས་སྐྱེ་བར་ཐལ། རང་གི་བདག་ཉིད་དུ་གྲུབ་ཟིན་ནས་སླར་ཡང་ལྡབ་ནས་སྐྱེ་དགོས་པའི་ཕྱིར་ཞེས་བཤད་པ་ཐལ་འགྱུར་གཉིས་པོ་དེ། ཐལ་འགྱུར་ག་རེ་རེད། ཐལ་འགྱུར་དེ་གཉིས་འཕངས་པའི་དོན་དུ་བཀྲལ་ཏེ། སློབ་དཔོན་ཟླ་གྲགས་ཀྱིས་ད་མདོར་བསྟན་རྒྱས་བཤད་ཁོ་སྦྱར་ནས་ཨ་ནི་ཁོ་ཚུར་ཐོན་ཡག་གི་ཐལ་འགྱུར་གཉིས་པོ་དེ་འདི་རེད་བ། དེ་དག་གི་སྐྱེ་བ་དོན་མེད་པར་ཐལ་བ་ལས་ལྡོག་པའི་དོན་སྐྱེ་བ་དོན་ཡོད་པ་དང་། ཐུག་པ་མེད་པར་ཐལ་བ་ལས་ལྡོག་པའི་དོན་ཐུག་བཅས་བདག་བཅས་མེད་པར་སྒྲུབ་པའི་རྟགས་སུ་མི་འདོད་ཅེས་གསུངས་བཞག་རེད་པས། འོ་དེ་ད་ག་རེད། དེ་དག་གི་སྐྱེ་བ་དོན་མེད་པར་ཐལ་བ་ལས་ལྡོག་པའི་དོན་སྐྱེ་བ་དོན་ཡོད་དང་ཐུག་པ་མེད་པར་ཐལ་བ་ལས་ལྡོག་པའི་དོན་སྐྱེ་བ་ཐུག་བཅས་དེ་བདག་བཅས་མེད་པར་སྒྲུབ་པའི་རྟགས་སུ་མི་འགོད་ཅེས་གསུངས་བཞག་ཡ། ད་མི་འགོད་ཅེས་ཟེར་ཡ་དེ་དང་མི་འདོད་ཟེར་ཡ་དེ་གཉིས་ལོགས་ཀ་རེད། མི་འདོད་ནས་མི་འགོད་རེད་པས། འགོད་མི་དགོས་ནས་མི་འགོད་རེད། ག་རེད། ད་མི་འགོད་ཟེར་ཡ་དེ། ལ། སྐྱེ་བ་དོན་བཅས་ཐུག་བཅས་བདག་བཅས་མེད་པར་སྒྲུབ་པའི་རྟགས་ཡང་དག་མི་འགོད་རེད་བ། མི་འགོད་པ་དེ་རྟགས་ཡང་དག་མ་ཡིན་ནས་མི་འགོད་རེད་པས། ཡིན་ན་ཡང་ཀ་དེ་མི་འགོད་པ་རེད། ག་རེ། སློབ་དཔོན་ཟླ་གྲགས་པའི་ལུགས་ལ་རེད་བ། མྱུ་གུ་ཆོས་ཅན་བདག་ལས་མི་སྐྱེ་སྟེ། ཕྱི་མཐའ་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ། སྐྱེ་བ་དོན་བཅས་ཡིན་པའི་ཕྱིར། སྐྱེ་བ་ཐུག་བཅས་ཡིན་པའི་ཕྱིར་ཟེར་ཡ་དེ། བདག་བཅས་མེད་པར་སྒྲུབ་པའི་རྟགས་ཡང་དག་ཨེ་ཡིན་ཟེར་སོང་ན། ལ། ཡིན། ཡིན་ན་ཡང་ཨ་ནི་མི་འགོད་ཟེར་ལ་ཡོད་རེད་བས། མི་འགོད་ཅེས་ཟེར་རོ། མི་འགོད་ཅེས། དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པ་ལ་གཞན་གྲགས་ཀྱི་གཏན་ཚིགས་འགོད་པའི་ཚེ། རང་གི་བདག་ཉིད་གྲུབ་ཟིན་ནས་ཡོད་པ་འགོད་པས་ད། སྐྱེ་བ་དོན་བཅས་ཐུག་བཅས་རྟགས་སུ་བཀོད་ན་མ་ཡིན་འགལ་ཐལ་འགྲོ་གི་ཡོད་ན་ཡིན་ན། ལ། དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པ་ལ་གཞན་གྲགས་ཀྱི་གཏན་ཚིགས་འགོད་པའི་ཚེ་ག་རེ་འགོད་དགོས་རེད། རང་གི་བདག་ཉིད་གྲུབ་ཟིན་ནས་ཡོད་པ་དེ་འགོད་ན་ཡག་ཡོད་རེད། དེ་འགོད། རང་གི་བདག་ཉིད་གྲུབ་ཟིན་ནས་ཡོད་པ་འགོད་དགོས་རེད་བ། ཡོད་པ་འགོད་དགོས་རེད་མ་གཏོགས། སྐྱེ་བ་དོན་གཅིག་ཐུག་ཅིང་འགོག་ན་མི་འགྲིག་པར་ཐལ། མི་འགྲིག་སྟེ། འགྲིག་པར་ཐལ། དེ་བདག་རྐྱེན་མེད་པར་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། ལ། ག་རེ་ཟེར། འོ་བདག་རྐྱེན་མེད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། དེ་རྟགས་ཡང་དག་མ་ཡིན་པར་ཐལ། ལ། ཚུལ་གསུམ་ག་རེ་མ་གྲུབ་ཟེར་དགོས་ར། རྟགས་ཡང་དག་ཡིན་པར་ཐལ། ཚུལ་གསུམ་གྲུབ་པའི་ཕྱིར་ཟེར་ན། ལ། ག་རེ་ཟེར། རྟགས་མཚན་གཞི་མ་གྲུབ་ཟེར། སྐྱེ་བ་དོན་གཅིག་ཐུག་ཅིང་ཟེར་ད་འདི། སྐྱེ་བ་དོན་གཅིག་ཐུག་ཅིང་། རྟགས་མཚན་གཞི་མེད་ག་རེ་བྱེད། དོན་མེད་ཐུག་མེད་དེ་མ་རེད་ད། སྐྱེ་བ་དོན་གཅིག་དང་ཐུག་ཅིང་དེ། གཞན་གྲགས་ཀྱི་གཏན་ཚིགས་འགོད་པའི་ཚེ་ག་རེ་འགོད་དགོས་རེད། རང་གི་བདག་ཉིད་གྲུབ་ཟིན་ནས་ཡོད་པ་དེ་འགོད་དགོས་རེད། མ་གཏོགས་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་ཚེ་སྐྱེ་བ་དོན་གཅིག་ཐུག་ཅིང་འགོག་ན་མི་འགྲིག་པར་ཐལ་ཟེར། ལ། ད་སྟོང་ཐུན་བྱས་ན་མི་འགྲིག་རེད་ད། རེད་བ། མི་འགྲིག་རེད་ད་འདི་རེད། རྟགས་སུ་བཀོད་པ་ག་རེ་ཟེར། འགོད་པས། སྐྱེ་བ་དོན་ཡོད་པ་སོགས་རྟགས་སུ་བཀོད་པ་རང་གིས་ཁས་བླང་དགོས་པའི་སྐྱོན་མེད་ལ་ཟེར། ད་དུ་བྱས་རོ། བདག་རྐྱེན་མེད་པར་སྒྲུབ་པའི་གཞན་གྲགས་ཀྱི་གཏན་ཚིགས་བཀོད་པ་ལ། སྐྱེ་བ་དོན་ཡོད་པ་དང་ཐུག་པ་དང་བཅས་པ་དེ་ཚོ་བདག་རྐྱེན་མེད་པར་སྒྲུབ་པའི་རྟགས་སུ་བཀོད་ཡོད་པ། རྟགས་སུ་བཀོད་པ་རང་གིས་ཁས་བླང་དགོས་ཡ་གི་སྐྱོན་མེད་རོ། རང་གིས་ཁས་བླང་གི་ཡ་མེད་ཟེར་རོ། བཀོད་གི་ཡ་མེད་ཟེར་དེ་འདྲ་ཞིག་ད། འོ་དེ་རེད། བཤད་མ་ཐག་པའི་ཐལ་འགྱུར་གཉིས་པོ་འདི། ཐལ་ཆོས་ལས་ལྡོག་པ་དངོས་པོ་བདག་ལས་སྐྱེ་བ་མེད་པའི་རྟགས་སུ་བཀོད་ནས། ཐལ་བ་འདོར་བ་སྒྲུབ་པའི་ཕྱིར་འཕངས་པ་མ་ཡིན་གྱི། འདི་བསྒྲུབ་བྱ་འཕེན་པའི་ཐལ་འགྱུར་མ་རེད། ག་རེ་རེད། བསྒྲུབ་བྱ་མི་འཕེན་པའི་ཐལ་འགྱུར་རེད། ཐལ་འགྱུར་གཉིས་པོ་དེ། འགལ་ཆོས་ཀྱི་ཐལ་འགྱུར་གཉིས་པོ་དེ་ག་རེ་རེད། བསྒྲུབ་བྱ་མི་འཕེན་པའི་ཐལ་འགྱུར་ཡིན་ཟེར་ལབ་ད་ཡ་རེད་བ། གྲངས་ཅན་དངོས་པོ་རྣམས་རྒྱུ་ཡི་དུས་ནའང་གྲུབ་ཟིན་ནས་ཡོད་པ་ཡང་འདོད་ལ། ཡང་རང་གི་བདག་ཉིད་ལས་སླར་སྐྱེ་དགོས་པ་ཡང་འདོད་པ་ལ། ཁས་བླངས་ནང་འགལ་བསྟན་པའི་ཆེད་དུ་མི་འདོད་པའི་ཆོས་ཐལ་བ་འཕེན་པའི་ཐལ་འགྱུར་ཙམ་ཞིག་ཡིན་པས་ཐལ་བ་འདོར་བའི་དོན། ཐལ་བ་འདོར་བ་འདི། དོན་སླར་ཡང་སྐྱེ་བ་ག་རེ་རེད། སླར་ཡང་སྐྱེ་བ་དོན་ཡོད་པ་དང་། ས་བོན་སྐྱེ་བོ་འབའ་ཞིག་ཕྱི་མཐར་ཐུག་མེད་དུ་བརྒྱུད་ནས་སྐྱེ་དགོས་པ་ནི་ཕ་རོལ་གྲངས་ཅན་གྱི་ཁས་བླངས་དང་འབྲེལ་གྱི། ཁོ་བོ་ཅག་སངས་རྒྱས་བསྐྱངས་ཀྱི་ཕྱོགས་ལ་ནི་མདོ་དོན་དེ་ཉིད་དམ་བཅས་པའི་ཁས་ལེན་མེད་པས། མཐའ་ཡི་མདོ་དོན་ཁས་བླངས་པའི་སྒོ་ནས་རང་གི་གྲུབ་མཐའ་དང་འགལ་བར་འགྱུར་བའི་སྐྱོན་དེ་མེད་ཅེས་བྱ་བ་ནི། ཚིག་གསལ་ལས། ཐལ་བ་ལས་ལྡོག་པའི་དོན་དང་ཡང་ཕ་རོལ་པོ་ཉིད་འབྲེལ་གྱི། ཁོ་བོ་ཅག་ནི་མ་ཡིན་ཏེ་རང་ལ་དམ་བཅའ་བ་མེད་པའི་ཕྱིར་རོ་ཞེས་གསུངས་པའི་དོན་ཁ་ན་མ་ཐོ་བ་མེད་པའོ། ད་གསལ་པོ་ཆགས་སོང་བས། དེ་འདྲ་ཅིག་ལབ་དགོས་ཀྱི་ཟེར་བ། དེས་ན་ལེགས་ལྡན་འབྱེད་ཀྱིས་ཀྱང་སངས་རྒྱས་བསྐྱངས་ཀྱི་འགྲེལ་ཚིག་སྔ་ཕྱིའི་མདོ་དོན་རྒྱས་བཤད་དུ་སྦྱར་ནས་སླར་ཡང་སྐྱེ་བ་དོན་མེད་པར་མི་འདོད་པའི་ཆོས་ཐལ་བ་འཕེན་ཚུལ་དེ་ལྟར་བྱེད་པ་མ་དགོངས་པར། རང་ལུགས་ཀྱི་དམ་བཅའ་དེ་ཉིད་ཀྱི་སྒྲུབ་བྱེད་འགོད་རིགས་པ་ལ་དངོས་སུ་བཀོད་པ་མི་འདུག་པས། དེ་དག་གི་སྐྱེ་བ་དོན་མེད་པར་འགྱུར་བའི་ཕྱིར་དང་། ཧ་ཅང་ཐལ་བར་འགྱུར་ཕྱིར་ཞེས་པའི་དངོས་སུ། དངོས་པོ་རྣམས་སྐྱེ་བ་དོན་མེད་ཐུག་མེད་ཐལ་བ་དང་། ཐུག་པ་མེད་པར་ཐལ་བ་འཕངས་པ་དེ་ཡི་མདོ་དོན་རྟགས་སུ་བཀོད་པ་བཟུང་ནས་སྐྱོན་བརྗོད་པ་ལ། དཔལ་ལྡན་ཟླ་བས་ལན་བཏབ་ཚུལ་བཤད་མ་ཐག་པ་དང་མཛད་པ་ཡིན་པས། དེའི་ཕྱིར་རྣམ་བཤད་ཆེན་མོ་ལས། རྩ་ཤེ་ཊིཀ་ཆེན་ལས་ག་རེ་གསུངས་རེད། ལེགས་ལྡན་འབྱེད་ཀྱིས་ཀྱང་སླར་ཡང་སྐྱེ་བ་དོན་དང་ཐུག་མེད་དུ་ཐལ་བ་འཕངས་པ་མ་དགོངས་པར། སྤྱིར་སྐྱེ་བ་དོན་དང་ཐུག་མེད་དུ་ཐལ་བ་འཕངས་པར་བཟུང་ནས་མདོ་དོན་ཁས་ལེན་དགོས་ཞེས་སྨྲས་པར་བསྟན་ནོ་ཞེས་གསུངས་པ་ཡིན་གྱི། སླར་ཡང་ཞེས་པའི་ཚིག་གཉིས་པོ་དེ་ཀ་རང་མ་དགོངས་པར་ནན་གྱིས་ཚངས་པའི་གནོད་པ་བརྗོད་པ་ཟུར་ཙམ་ཡང་མ་གསུངས་སོ། འོ་དེ་འདྲ་རེད་ཤག་དེ་ལྟར་མ་ཡིན་པར་ལེགས་ལྡན་འབྱེད་ཀྱིས་སྐྱོན་སྟོན་པ་ན་སྒྲུབ་བྱེད་ག་རེ་རེད། སྐྱོན་སྟོན་པ་ན་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཙམ་གྱིས་འགོག་མི་ནུས་པས་ཐལ་འགྱུར་གྱི་སྒྲུབ་བྱེད་འཕེན་དགོས་ཤིང་། དེ་ལ་ཐལ་འགྱུར་ནི་མྱུ་གུ་སླར་ཡང་སྐྱེ་བ་དོན་བཅས་དང་། ཐུག་བཅས་མིན་པར་ཐལ། བདག་ལས་སྐྱེ་བའི་ཕྱིར་དང་ཞེས་པ་དང་། དེའི་ལྡོག་པ་སྒྲུབ་བྱེད་འཕངས་པ་ནི་མྱུ་གུ་ཆོས་ཅན། བདག་ལས་སྐྱེ་བ་མེད་དེ། སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་ཡིན་པའི་ཕྱིར་ཞེས་པ་སོང་བས། ད་དཔེ་གསར་བ་དེ་ནི་ན། ཞེས་པ་སོང་བས་སློབ་དཔོན་གྱིས། སླར་ཡང་སྐྱེ་བ་དོན་བཅས་ཐུག་བཅས་མི་བཞེད་པ་དང་འགལ་ཞེས་བརྗོད་པ་ཡིན་ན་ནི། ཐལ་འགྱུར་དེ་ཡི་ཁྱབ་པ་གྲངས་ཅན་ལ་ཁས་ལེན་ལ་འགྲོ་དོན་མེད་པའི་ཕྱིར། ཐལ་འགྱུར་འཕེན་པ་པོས་ ཚད་གྲུབ་བྱེད་དགོས་པ་ལ་འགལ་ཁྱབ་ཏུ་སོང་བའི་ཐལ་འགྱུར་ལྟར་སྣང་བླ་ན་མེད་པ་དང་། དེ་ཐལ་འགྱུར་ཡང་དག་ཁོ་རང་ཆགས་ཀྱི་མི་འདུག་བ་ཟེར་བ། དེས་ལྡོག་པ་འཕངས་པའི་སྒྲུབ་བྱེད་ཀྱི་རྟགས་ནི་གཏན་ཚིགས་གཞི་མ་གྲུབ་ཅིང་ཕྱོགས་ཆོས་ཚད་མས་བསལ་བ་དང་ཁྱབ་པ་འགལ་ཁྱབ་ཏུ་སོང་བའི་རྟགས་སུ་འདུག་ཅིང་། ཐལ་འགྱུར་དང་གཏན་ཚིགས་ཀྱི་སྐྱོན་ལ་དེ་འདྲ་ལས་ཆེས་ཆེ་བ་ཞིག་བྱ་རྒྱུ་ཡོད་ག་རེ། ཅི་ཞིག་བྱ་རྒྱུ་ཡོད། དེ་ལྟ་ན་ཡང་སྐྱོན་དེ་དག་བརྗོད་རྒྱུ་གཅིག་ཀྱང་མི་རྙེད་པར་སློབ་དཔོན་སླར་ཡང་སྐྱེ་བ་དོན་བྱེད་ཐུགས་རྗེས་མི་བཞེད་པའི་གྲུབ་མཐའ་དང་འགལ་ཞེས་པ་ཙམ་ཞིག་ཟེར་དགོས་པ་བྱུང་བས་ལེགས་ལྡན་འབྱེད་ལྟ་བུ་པཎྜི་ཏ་ཆེན་པོ་དེ་བས་ཤིན་ཏུ་ཡ་མཚན་ཆེའོ། སློབ་དཔོན་ལེགས་ལྡན་འབྱེད་ལ་ཡ་སློབ་དཔོན་སངས་རྒྱས་བསྐྱངས་ལ་ཡ། མྱུ་གུ་སླར་ཡང་སྐྱེ་བ་དོན་བྱེད་དང་ཐུགས་རྗེ་ཁས་ལེན་གྱི་ཡོད་པ་ཅིག་རེད་བ། དོགས་པའི་གནས་ཙམ་ཡང་མེད་རེད་བ་ད། དོགས་པའི་གནས་ཙམ་རེད་བ། ཡོང་ས་ཁོ་རང་མེད་རེད་བ། གལ་ཏེ་གཞན་མི་འདོད་པའི་ཐལ་བ་འཕངས་ན་ཐལ་ཆོས་འདོད་པའི་དོན་འཕེན་མཁན་གྱི་ངེས་པ་ཁས་བླང་དགོས་པས་ཟླ་གྲགས་རང་གིས་སངས་རྒྱས་བསྐྱངས་ཀྱི་འགྲེལ་པའི་དོན་དུ་སྨྲས་པའི་ཐལ་འགྱུར་གཉིས་པོ་དེ་ཡིས་ཐལ་ཆོས་འདོད་པའི་དོན་ཁས་མི་ལེན་པ་མི་འཐད་དོ་ཞེ་ན་ཚིག་གསལ་ལས། རང་བཞིན་མེད་པར་སྨྲ་བས་རང་བཞིན་དང་བཅས་པར་སྨྲ་བ་ལ་ཐལ་བ་སྒྲུབ་པ་ན་ཐལ་བ་ལས་ལྡོག་པའི་དོན་ཅན་དུ་ཐལ་བ་ག་ལ་འགྱུར་ཏེ་ཞེས་པ་ཡང་ཐལ་བ་སྤྱི་མ་ཡིན་གྱི་བདག་གཅིག་འགོག་པའི་ཐལ་བ་ཉིད་བྱ་རྒྱུ་ཡིན། ཐལ་འགྱུར་ཕ་རོལ་པོ་ལ་གང་འཕེན་ཐམས་ཅད་ལས་ཐལ་འགྱུར་གྱི་མདོ་དོན་སྔ་རྒོལ་ཁས་ལེན་མི་རིགས་ཞེས་པའི་དོན་མ་རེད་རེད་བ། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ད་མཚན་གཞི་ང་ལྟར་ལ་མང་པོ་ཞིག་འགྲོ་སོང་བ། དེ་ཉིད་ཀྱིས་མི་འདོད་པ་འཕངས་པ་ན་འཕེན་མཁན་ལ་མདོ་དོན་ངེས་པ་ཁས་བླང་མི་དགོས་ཏེ། ད་སྒྲ་རྣམས་ཀྱི་ཟེར་དེ་རེད་ད། སྒྲས་དོན་སྟོན་པ་ནི་སྨྲ་བ་པོ་རང་དབང་མེད་པར་མི་བྱེད་ཀྱི་སྨྲ་བ་པོའི་བརྗོད་འདོད་ཀྱི་རྗེས་སུ་བྱེད་པ། སྨྲ་བ་པོའི་བརྗོད་འདོད་ཀྱི་རྗེས་སུ་བྱེད་ལ། བརྗོད་འདོད་ཀྱི་རྗེས་སུ་བྱེད་ལ། ཐལ་བ་འཕེན་པ་པོས་ཀྱང་སླར་ཡང་སྐྱེ་བ་དོན་བྱེད་ཐུགས་རྗེས་དགག་པ་ཙམ་ཞིག་བྱེད་འདོད་ནས་འཕངས་པའི་ཕྱིར་རོ། བྱས། འོ་ན་གྲངས་ཅན་གྱིས་སྔར་ཡོད་རྐྱེན་གྱིས་ད་དེ་ལ་རྩོད་པ་ཅིག་བརྒྱབ། འོ་ན་གྲངས་ཅན་གྱིས་སྔར་ཡོད་རྐྱེན་གྱིས་གསལ་བར་བྱེད་པ་ཙམ་ཞིག་སྐྱེ་བའི་དོན་དུ་བསྟན་པར་འདོད་ནས་མྱུ་གུ་སྐྱེའོ་ཞེས་བརྗོད་པའི་ཕྱིར། ཁོས་སྨྲས་པའི་མྱུ་གུ་སྐྱེའོ་ཞེས་པའི་དོན་ཡང་དེ་ཙམ་དུ་འགྱུར་རོ་ཞེ་ན། མ་རེད། ནུས་པ་ཡོད་ན། ཁོ་རང་ཚིག་གསལ་ཁོ་རང་ནང་ལ་ནུས་པ་ཡོད་ན་ཞེས་གསུངས་ཏེ། ཚིག་དེ་ལ་དོན་དེ་སྟོན་པའི་ནུས་པ་ཡོད་པ་དང་བརྗོད་འདོད་གཉིས་ཚོགས་པ་དགོས་པས། ད་རྗོད་བྱེད་ཀྱི་སྒྲ་དེ་གི་དོན་དག་དེ་སྟོན་པ་ལ་གཉིས་ཚོགས་རེད་དོ། དོན་སྟོན་པའི་ནུས་པ་ཡོད་པ་དང་ཨ་ནི། བརྗོད་འདོད་ཡོད་པ་གཉིས་ཚོགས། དེ་ནས། བརྗོད་འདོད་གཉིས་ཚོགས་པ་དགོས་པས་སྐྱོན་མེད་དོ་ཞེས་བྱ་བའི་དོན་ཡིན་ལ། རང་རྒྱུད་པ་དགག་པའི་ཚིག་གསལ་ག་རེ། རང་རྒྱུད་པ་དགག་པའི་ཚིག་གསལ་གྱི་དོན་ནི། དེ་ཉིད་ཀྱི་སྐབས་སུ་བཤད་ཟིན་ཅིང་འདིའི་ལྷག་མ་ཅུང་ཟད་གོ་སླ་བའི་ཕྱིར་འདིར་མ་བཤད་དོ། ད་གཉིས་པ་གཉིས་ཀ་ལ་སྐྱེ་བ་འགྲོ་གི་འདུག་བ། ད་ང་ཚོ་ཆོས་ཅན་མཐུན་སྣང་བ་དེ། སང་ཉིན་གཟའ་ཟླ་བ་བྱས་རེད་བ། གནངས་ཉིན་གཞེས་ཉིན་གཉིས་ཀློག་ན་ཏག་ཏག་བྱེད་ཀྱི་རེད་ད།